ད་ནི་ཤོག་གྲངས་གསུམ་པའི་གསུམ་པ་མ་རེད། རྟེན་འབྲེལ་སྙིང་པོ་འདི་ཤོག་གྲངས་ལྔ་པའི་སྒང་ཕེབས་རོགས། རྟེན་འབྲེལ་སྙིང་པོ་གཟུངས་སྔགས་འདོན་གནང་བྱས། ཨ་ཅག་སྐལ་བཟང་ལགས། འདི་བའི་ཁ་སང་དྲི་བ་དེ་ཚོ་ཡོད་པས། ཁ་སང་དྲི་བ་དེ་ཚོ་ཡོད་པས། ཁ་པར་ནི་ཡོད་པས། ཁ་པར་འདི་ཡོད་པས། ཁ་པར་ཡོད། ཨོ་ཁེ། ཨོ་ད་བྱས་ནས་ང་ཚོ་འདི་ད་དེ་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་བྱས་ནས་ད་ཞོགས་ཀས་ཅིག་བྱང་སེམས་དཔའི་སྡོམ་པ་ལེན་དང་བྱས་ནས་གནས་ཁྱད་པར་ཅན་དེ་འདྲའི་ཅིག་གི་འོག་ལ་ང་ཚོས་སྡོམ་པ་ལེན་བྱུང་དཔེ་མི་སྐལ་བཟང་པོ་རེད། ད་དེ་ནས་མཉམ་དུ་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གནས་མཆོག་རྡོ་རྗེ་གདན་ད་བཞུགས་གདན་འདིའི་སྒང་ལ་ནི་མངོན་པར་རྫོགས་པར་སངས་རྒྱས་དང་ག་འདྲ་རྒྱས་པ་རེད། ད་གཙོ་བོ་དེ་ཅིག་ག་ཚོད་རེད། དེ་ཤེས་རབ་ཀྱི་སྣང་བ་དེ་རྒྱས་ནས། ཤེས་རབ་ཀྱི་སྣང་བ་དེ་རྒྱས། ཨ་ནི་བྱང་ཆུབ་སེམས་ཀྱི་མྱུ་གུ་དེ་འཁྲུངས་བྱས། ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་ཅིག་ཡིན་པ་ཡིན་ཙང་ང་རང་ཚོ་ཡང་ཨ་ནི་ཅིག་རྗེས་འཇུག་སློབ་མའི་འདི་སློབ་མའི་ཉམས་ལེན་བྱས་ནས། དེ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོས་དེ་བཞིན་གནང་ཡ་ལ། ད་སངས་རྒྱས་བྱང་སེམས་དཔའ་ཐམས་ཅད་དགོངས་པ་བཞེས་དང་། སོ་སོའི་མཉམ་དུ་དྲིན་ཅན་ཕ་མ་གཉིས་ཀྱིས་གཙོས་པའི་གཞན་སེམས་ཅན་ཐམས་ཅད་མཉམ་དུ་ཡོད་དགོངས་པ་བཞེས། ཨ་ནི་ཁྱེད་རང་གིས་ཅིག་སྡོམ་པ་དབུ་བསྐུལ་མཛད། ཨ་ནི་གཞན་སེམས་ཅན་ཐམས་ཅད་སེམས་ཤུགས་བློ་སྟོབས་སྐྱེད་བཅུག་ནས་ཁོ་རང་ཚོ་ཡང་བྱང་སེམས་དཔའི་སྡོམ་པ་ལེན་ཡ་དང་མཚོན་པའི་ད་ལྟ་དེ་བློ་སྦྱོང་བྱེད་ཀྱི་ཐོས་བསམ་སྒོམ་གསུམ་བྱེད་ཀྱི། འོ་དེ་འདྲའི་སུ་དགོངས་པ་བཞེས་པའི་ཐོག་ནས་མཉམ་དུ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། དེ་འདྲ་ཡིན་པ་གསུངས་པ་ཡིན། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཾ་ཇ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཾ་ཇ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ད་དེ་ནས་ཡོང་སོང་བ་དེ་རྣམ་པའི་སྐབས་ལ་ངས་ཁ་སང་ཞུས་པ་ནང་བཞིན་ཚིག་འབྲུ་རེ་རེ་དོན་དག་གོ་གི་འདུག་མི་འདུག་གཅིག་གཟིགས་རོགས་གནང་། ཚོད་ལྟ་ཞིག་གནང་རོགས་གནང་། འདི་གཤིས་ཀ་ཆགས་ཡོད་རེད། གོམས་གཤིས་ཅིག་ང་རང་ཚོ་འདི་འདུག་བ། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་གོམས་གཤིས་ཀྱི་རྗེས་སུ་འབྲངས་པ་རེད་བ། དེ་ཡིན་པ་ཡིན་ཙང་གོམས་གཤིས་འདི་ཡག་པོ་ཅིག་མ་བཟོས་ན། ཨ་ནི་ཅིག་དགེ་སྦྱོར་བྱེད་པའི་སྐད་ཆ་བྱས་ནས་དུས་ཚོད་མང་པོ་ཞིག་འགྲོ་བ་ཞིག་ལ་ཨ་ནི་ཅིག་འགྱུར་ཁྱད་དཔེ་ཆུང་ཆུང་བྱས་ནས། ཕན་རླབས་དེ་ཆུང་ཆུང་ཞིག་བྱས་བྱས་དེ་ཚོས་ཨ་ནི་ཨ་དང་དཀའ་ལས་ཡོད་རེད། ཡེ་དྷརྨཱ་སུ་འབྲུ་རེ་རེ་དོན་དག་གོ་གི་འདུག་མི་འདུག་གཟིགས་དང་། འབྲུ་རེ་རེ་དོན་དག་གོ་ཚར་སོང་ན་འབྲུ་དེ་ཚོ་མཐུད་ནས་དོན་དག་གོ་གི་འདུག་མི་འདུག་གཟིགས་གནང་དང་། འོ་དེ་འདྲའི་ཞིག་གོམས་གཤིས་ཆགས་ཡོད་རེད། ད་འདི་གོམས་གཤིས་ཆགས་སོང་ན་འདི་ནང་བཞིན་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དཔེར་ན་འཛིན་གྲྭ་ཚུགས་པ་ཡིན་ན་འཛིན་གྲྭ་ཚུགས་པའི་སྐབས་ལ་དཔེ་གཅིག་དང་གཉིས་བྱས་ནས་དཔེ་གང་ག་ཤེད་འདི་ལབ་ཀྱི་རེད་བ། ཨིན་ཇི་ནང་བྱས་པ་ན་མེ་ཊི་ཀུ་ལེ་སི་ལབ་ཀྱི་རེད་བ། མེ་ཊི་ཀུ་ལེ་སི་ལབ་རེད་བ། ད་ཞིབ་ཚགས་པོ་བྱས་ཏེ། འོ་འདི་གཤིས་ཀ་སྦྱང་དགོས་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ཧ་ལས་པའི་ཐུགས་ཞིབ་ཚགས་པོ་ཡོད་རེད་ད། ད་འདི་སྐུ་སྐྱེ་མང་པོས་ཀྱིས་སྒོམ་གནང་རྒྱུ་རེད་བ། དེ་ང་རང་ཚོ་ད་ལྟ་འདི་སྒོམ་ད་ནི་ལྟས་ཆེ་རང་སང་ག་རོ་བྱས་ནས་ད་དེང་སང་attention span ཡིན་ཞིག་ལབ་འདུག་བ། Attention span གཅིག་པོ་མ་རེད། དེ་ཡིན་སོ་སོ་རང་གིས་འབད་བརྩོན་བྱས་ནས་འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ་རྩད་གཅོད་བྱས་ཏེ། འོ་འདི་གཉིས་ཡོད་རེད། Attention span གཅིག་བྱས། ད་གང་ལྟར་ཡིན་གཅིག་ག་ཚོད་ཡིད་ལ་བྱེད་པ་ཟེར་བ། ད་ཡིད་ལ་བྱེད་པ་རྒྱུན་རིང་པོ་བྱེད་ཐུབ་ཡ་གཅིག་བྱས། ཨ་ནི་དེ་ལས་མཉམ་དུ་གལ་ཆེན་པོ་གཅིག་ལ་ཨ་ནི་དཔྱད་པ་ཞིབ་ཚགས་པོ་བྱེད་ཡ་དེ་གཅིག་དང་གཉིས་བྱས་ནས་བས་ཁོ་རང་བས་ག་ཚོད་ད་ང་ཚོས་མ་ཤེས་ཆད་ལྷག་མེད་པ་བྱས་ནས། ཡེ་ཟེར་ན་ག་རེ་ཟེར་རེད། དྷརྨ་ཟེར་ན་ག་རེ་རེད། ཧེ་ཏུ་ཟེར་ན་ག་རེ་ཟེར་རེད། པྲ་བྷ་ཟེར་ན་ག་རེ་རེད། པྲ་བྷ་བ་ཟེར་ན་ག་རེ་ཟེར་རེད། དོན་དག་རེ་རེ་སྐོར་མ་བཤད་ན་ཕལ་ཆེར་སྔགས་ཐེངས་མ་གཅིག་གི་འདོན་ཐེངས་མ་གཉིས་འདོན་པའི་སྐབས་ལམ་སང་ཐང་ཆད་འགྲོ་རེད། ཐང་ཆད་དུས་ག་རེ་བསྟན་གྱི་ཡོད་རེད། ང་ཚོ་འདིའི་སྒང་ལ་དཀའ་ལས་བརྒྱབ་པའི་རྟགས་རེད། ཐེངས་མ་གཅིག་བྱས་གཉིས་བྱས་གསུམ་བྱས་ཡང་དཀའ་རོ་བྱས་ལས་སླ་པོ་ཆགས་འགྲོ་རེད། ཨ་མ་འདོན་ཡོང་དུས་བསམ་བློ་བཏང་མོར་ཁོ་རང་འདུག་གོ་འགྲོ་ཡ། ད་ག་དེ་ག་ནང་བཞིན་བྱས་ནས་ད་སྟོང་པ་ཉིད་འདྲ་པོ་ཆ་བཞག་ན་སྟོང་པ་ཉིད་རྙོག་དྲ་ཚ་པོ་ཞིག་རེད། ད་དཔེ་རྙོག་དྲ་ཚ་པོ་རེད། སྟོང་པ་ཉིད་ད་རྙོག་དྲ་ཚ་པོ་འདུག་ག་མ་རེད། ད་སྟོང་པ་ཉིད་དེ་ང་རང་ཚོ་སྟོང་པ་ཉིད་མ་རྟོགས་ན་འགྲིག་གི་ཡོད་མ་རེད། མ་རྟོགས་ན་ནི་སྡུག་གི་འདུག་འཁོར་བའི་མྱང་དགོས་ད་མྱང་དགོས་ན་མྱང་བསྡད་རྒྱུ་རེད། ད་བྱས་བྱས་ཡོད་མ་རེད། ཨ་ནི་ཨ་ཁ་འཕགས་པ་སྤྱན་རས་གཟིགས་ཀྱི་བེ་རོ་ད། སེམས་ཅན་མ་གྲངས་ལས་འདས་པ་ཞིག་དམྱལ་བ་ནས་ཡང་འདོན་གནང་གི་ཡོད་ཟེར་གྱི་ཡོད་རེད། ད་དུང་ད་དེ་ནས་ད་དུང་རྫོགས་རྒྱུ་མེད་མཁན། འདི་ག་རེ་ཟེར་ན་དཔེ་ཅིག་མ་གིའི་ནས་ལྷག་བསྡད་པ་ཁྱོ་ཞིག་མ་རེད། པ་དེ་གི་བདེ་འགྲོ་ལ་སྐྱེས་བསྡད་མཁན་ཚོ་ཡང་བསྐྱར་པ་སྡིག་པ་བསགས་སྡིག་པ་བསགས་ཡང་མར་འགྲོ། འོ་དེ་འདྲ་བྱས་ནས་ད་ཡང་པ་ཁོ་ར་དེ་འདྲ་བྱས་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་དེར་སྐུ་ལས་སྐྱོན་བྱས་གང་ལྟར་ཡིན་མ་གིར་འགྲོ་བསྡད་ཀྱི་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཡང་ཤཱཀྱ་ཁོ་རང་ཡང་ཐར་པ་ཐམས་ཅད་མཁྱེན་པའི་སར་འདྲེན་ནས་ཡོད་མ་རེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་འགྱུར་གསུངས་ཚར་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདྲེན་ཐུབ་ཀྱི་ཡོད་མ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་རེད་བ། ཨ་ནི་འཕགས་པ་སྤྱན་རས་གཟིགས་ག་པར་འདྲེན་ཐུབ་ཀྱི་རེད། དེ་ཐར་པ་ཐམས་ཅད་མཁྱེན་པའི་སར་འདྲེན་ཞིག་མེད་པ་མེད་པ་ཡིན་ཙང་ཨ་ང་སྟོང་ཉིད་རྟོགས་དགོས་ཡོད། ད་གདོད་ནས་དཀའ་ལས་ཡོད་ནའི་སྟོང་ཉིད་རྟོགས་དགོས་རེད། གང་ལྟར་ཡིན་འཁོར་བ་ནང་ལ་འཁོར་བའི་གི་མིག་ཆུ་བཏང་ཡ་དང་། རྙོག་དྲ། འོ་འདི་འདུག་ཟེར་ཡོང་དུས་སྟོང་ཉིད་མ་གཏོགས་འགྲོ་ས་མེད་རེད། ད་སྟོང་ཉིད་རྟོགས་པ་རེད་སོ་སོ་འདི་ལས་སླ་པོ་བྱས་མི་འདུག་བ། སྟོང་ཉིད་ཞིབ་ཕྲ་དྲགས་ནས། དཔེར་ན་ཅིག་རི་མོ་འདྲ་བོ་མ་བཟོས་ནས་རི་མོ་དཔེ་ཁོ་རེ་མ་ཞིབ། རི་མོ་སྔོན་མ་གི་ལྷ་བྲིས་ཁ་ཤས་ཀྱི་རི་མོ་དཔེ་ཕྲ་མོ་དེ་འགྲིག་འདུག་བ། ང་ཚོའི་མིག་ཟིན་མ་ཐུབ་དེ་འགྲིག་འདུག་བ། ད་འདི་རེད་བ་ཞིག་ང་ཚོའི་མིག་ནམ་རྒྱུན་ད་ལོ་40་50་སླེབས་དེ་ག་ཚོའི་མིག་རི་མོ་ཚོ་མཐོང་གི་རེད་མ་རེད་བ། མཐོང་གི་རེད་མ་རེད། ད་དེ་ལ་དཔེ་མིག་ཕྲ་མོ་ཞེ་པོ་ཅིག་དགོས་འདུག་ལོ་ཆུང་ཆུང་གི་མིག་འདི་ཚོ་དེ་འདྲས་མིག་གསལ་པོ་དགོས་འདུག་བ། འོ་དེ་ནང་བཞིན་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གསུངས་པ་ལ། ང་ཚོའི་སེམས་འདི་དེ་འདྲས་ཀྱི་ཕྲ་མོ་ཞིག་དགོས་ཀྱི་རེད། སེམས་དཔེ་གསལ་པོ་ཕྲ་མོ་ཞིག་དགོས་ཀྱི་ཡོད་རེད། དེ་ཡོང་པ་ལ་ཨ་ནི་དེ་ང་ཚོ་ལ་དེ་འདྲ་ག་པར་ཡོད་རེད་ཟེར། ག་པར་ཡོད་རེད་ཟེར་མ་བཟོས་ཡོད་རེད། ང་ཚོ་ཡུལ་སངས་རྒྱས་རིགས་ཡོད་རེད། ད་ག་འདྲས་བཟོ་དགོས་ཀྱི་རེད་ཟེར་ན་གོམ་པ་དང་པོ་དེ། དཔེར་ན་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར། ཡེ་དྷརྨ་ཡེ་ག་རེ། དྷརྨ་ག་རེ། ཧེ་ཏུ་ག་རེ། པྲ་བྷ་ག་རེ། འབྲུ་རེ་རེ་བྱས་ནས་ཨ་ནི་སོ་སོ་གཅིག་པོ་འདོན་པའི་སྐབས་ནས་བྲེལ་བ་མ་བྱེད་པ་བྱས། ཨ་ནི་གདངས་འཐེན་ན་དཔེ་ཡག་པོ་རེད། གདངས་འཐེན་པ་ཡིན་ན་ཨ་ནི་རེ་རེ་བསམ་བློའི་གོ་སྐབས་རག་རེད་བ། ད་དམ་ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཧེ་ཏུ་འདི་ཤིམ་ཏ་ད་གོ་དེ་ཧེ་བ་ད་དེ་ལབ་པ་ཡིན་ན་བསམ་བློ་བཏང་ཡག་དུས་ཚོད་མི་འདུག་བ། ད་རྦད་དེ་བསམ་བློ་བཏང་ནས་ཐེངས་མ་གཅིག་བཏང་གཉིས་བཏང་གསུམ་བཏང་བྱས་ནས་དགའ་རོགས་བྱས་ནས་ཨ་ནི་ཅིག་བསམ་བློ་ཞེ་དྲག་བཏང་མ་དགོས་པར་ཚིག་དེ་མར་འདོན་པ་དང་དོན་དག་བློ་ལ་ཤར་ཡ་ཅིག་ཡོད་རེད། བློ་ལ་ཤར་ཚར་སོང་ནས་དགའ་རོགས་བྱས་ནས་ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཧེ་ཏུ་འདི་ཤིམ་ཏ་ད་གོ་དེ་ཧེ་བ་ད་དེ་ཤིམ་ཅིག་ལབ་ཡོང་དུས་ཚིག་དོན་དག་ལྷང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 ་དགོས་རེད། དཔེར་ན་ཁྱོད་ལས་ཀ་ཡག་པོ་བྱས་མ་སོང་། ཁྱོད་ཏག་ཏག་འགྲིག་མ་སོང་ལབ་ལམ་སང་དོན་དག་གོ་གི་འདུག་བ། ང་ཚོ་ཡིག་སྐད་འདི་གོམས་བསྡད་ཡོད་རེད་བ། སྐད་འདི་གོམས་བསྡད་དོན་དག་བསམ་འཁོར་དུ་ཁོས་ང་ལ་ནག་པོ་ཞེ་པོ་དེ་མགྱོགས་པོ་ཞེ་པོ་ལབ་སོང་། ནག་པོ་ཞེ་པོ་ལབ་སོང་ཟེར་རེད་བ། མགྱོགས་པོ་ཞེ་པོ་ལབ་སོང་བ་སེམས་ཀྱི་དེ་ཨིན་ཇི་སྐད་ལ་བྱས་ན་པོ་རོ་སེ་སི་བྱེད་ཐུབ་ཀྱི་ཡོད་རེད། ཁ་ལ་གོམས་འདྲིས་བྱས་བསྡད་ཡོད་རེད། དེ་ནང་བཞིན་ཡ་གི་ཆོས་ལ་གོམས་འདྲིས་བྱས་ཡོད་རེད། ཡ་གི་ཆ་ཡེ་དྷརྨ་མགྱོགས་པོ་ལབ་པ་ཡིན་ནའི་ཁ་ཤས་ད་ཕལ་ཆེར་དཔེར་ན་ག་ཚོད་རེད། ང་རང་ཚོ་མང་ཆེ་གིས་སྐྱོར་ཡ་ཡོད་རེད་ད། སྐྱེ་བོ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དཔེ་ཚིག་མ་སྐྱོར་བ་འདིར་དོན་དག་ལྷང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 ་གོ་འགྲོ་གི་ཡོད་རེད། ཁ་ཤས་དཔེ་ཁོ་རང་ནི་ཚིག་མགྱོགས་པོ་སྐྱོར་འདུག་དོན་དག་གོ་གི་མི་འདུག་ཟེར། ག་རེ་གོམས་འདྲིས་བྱས་མེད་རེད་བ། ང་ཚོ་གོམས་འདྲིས་དེ་བསྟེན་དགོས་འདུག་འོ་འདི་ཡིན་ད། མཉམ་དུ་བཞིན་ག་ཚོད་ཐུབ་ཐབས་ཤེས་གནང་སྟེ་ཡེ་དྷརྨ་ཧེ་ཏུ་དོན་དག་རེ་རེ་འགྲོ་གོ་གི་འདུག་མི་སྲིད་གནང་ད། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུ་ཏེ་ཤཱམ་ཏ་ཐཱ་ག་ཏོ་ཧེ་བ་ཏད། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུ་ཏེ་ཤཱམ་ཏ་ཐཱ་ག་ཏོ་ཧེ་བ་ཏད། ཏེཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ད་འདི་ད་ལྟ་འདི་ཡེ་དྷརྨ་ཕ་གིའི་ཕྱག་དཔེ་ཁོ་རང་ནང་ལ་ཁྱེད་རང་གིས་དོན་དག་བྲིས་ཡོད་ན། ཨ་མ་འདི་ཡེ་དྷརྨ་ཀློག་གི་ཀློག་བཞིན་དོན་དག་འདི་གོ་ཡ་ལས་སླ་ཡོད་རེད། ད་འདི་ན་བྲིས་པ་དེ་མ་གཟིགས་པ་བྱས་ཨ་ནི་ཀློག་ཐོག་མ་སེམས་པ་ཤུགས་ཐང་ཆད་འགྲོ་གི་རེད། འདི་ག་སེ་བྲིས་པ་དེ་ཕ་ནས་ཀྱི་སྐྱོར་རྒྱག་གི་ཡོད་རེད་པ། ཕ་ནས་སྐྱོར་རྒྱག་ཡིན་དུས་སོ་སོའི་ལས་སླ་ཡོད་རེད། ད་སོ་སོའི་བསམ་སྟངས་ནི་སྐྱོར་རྒྱག་གི་མེད་རེད་པ། སྐྱོར་རྒྱག་གི་མེད་པ་སོ་སོ་རྒྱ་ཆེ་ཚང་མ་སོ་སོའི་བསམ་སྟངས་དགོས་ཡོད་རེད་པ། དེ་ལ་ནི་སེམས་ཀྱི་དཀའ་ལས་དེ་ཤུགས་ཆེ་ཡིན་པ་རྒྱབ་ཀྱི་ཡོད་རེད། འདུག་བཞིན་སེམས་ཀྱི་སྦྱོང་བརྡར་དེ་ཡོད་ནི་ཐེངས་མ་གཉིས་ཨ་ནི་དགའ་རོགས་བྱས་ནས་བད་ཁོ་ན་མར་སྐྱོར་ཡོང་དུས་ནས་དོན་དག་ལྷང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 ་གོ་འགྲོ་ཡ་ཅིག་ཡོད་རེད། ད་འདི་གཤིས་ཀ་འདི་ཨ་ནི་ང་ཚོའི་ལས་ཀ་གཞན་པ་གང་ལ་འཁྱེར་འགྲོ་གི་རེད། བྱང་ཆུབ་སེམས་སྒོམ་པ་ཡིན་ནའི་འདྲ། སྟོང་ཉིད་ལྟ་བ་སྒོམ་པ་ཡིན་ནའི་ག་རེ་ཡིན་པ་ནི་འོ་དེ་ཅིག་ཡོད་རེད། ད་ཐང་ཅིག་ཞུས་དེ་རེད། སྟོང་ཉིད་ལྟ་བ་ང་ཚོ་མི་ཚེ་འདིའི་ཐོག་ལ་དཀའ་ལས་ཅིག་རྒྱབ་མ་ཐུབ་ན་སྐྱེ་བ་ཕྱི་མ་ག་རེ་བྱས་ན་ཏན་ཏན་ཅི་ཡོད་མ་རེད། མི་ཚེ་འདི་སྒང་ལ་ད་རྒྱལ་བ་རིན་པོ་ཆེས་ཞབས་ཟིན་ཡོད་རེད། དེ་ཟེར་དཔེར་ན་ང་ཚོ་མི་མང་ཆེ་ག་བ་ག་ས་ད་ག་བ་ག་ས་ཕྱོགས་ག་བར་བལྟས་པ་ཡིན་ནའི་སློབ་སྦྱོང་བྱེད་མཁན་ཟེར་སྟོང་ཉིད་ལྟ་བ་སློབ་སྦྱོང་བྱེད་མཁན་ཟེར་བལྟས་དཀོན་པོ་རེད། ཨ་ནི་རྔ་རྡུང་འདི་གའི་འགྲོ་བ་དེ་འདྲས་དང་ཨ་ནི་འབུབ་དཀྲོག་འདི་གའི་འགྲོ་བ་དེ་འདྲས་དང་ཨ་ནི་མི་རུག་རུག་དེ་བྱས་ནས་དཔེ་དེ་འདྲས་དེ་འདྲས་དེ་དཔེ་མང་པོ་རེད། དེ་འདྲས་པ་དར་སོ་བྱས་ནས་སློབ་སྦྱོང་ཁོ་རང་ཅིག་དཀོན་པོ་ཡོད་རེད། ད་ང་རང་ཚོ་ཡང་ང་ཚོ་ཞི་བ་ཡིན་ཕར་ཕྱོགས་དེ་ཁྱད་མ་རེད་དེ་སྲིད་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་དེ་ང་རང་ཚོ་དེ་འདྲས་ཀྱི་གོ་སྐབས་རག་བསྡད་པ་འདི་ཨ་ཙི་སྐལ་བ་བཟང་པོ་ཡིན་ཟེར་བ། ད་དེ་ཡང་ང་རང་ཚོ་ག་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སེམས་ཤུགས་སྤར་ནས་ག་དུས་ཡིན་ནའི་སེམས་ཤུགས་སྤར་བཀའ་སློབ་གནང་བཀའ་སློབ་སྤེལ་སློབ་སྦྱོང་བྱ་དགོས་རེད། སློབ་སྦྱོང་བྱེད་བཀའ་གནང་ཡོད། ད་ནི་རྣམ་པ་སུ་ཡིན་པ་ནས་སློབ་སྦྱོང་བྱེད་འདོད་པ་རེ་ཞིག་སླེབས། ཨ་ནི་དེ་འདྲའི་ཁྱབ་བསྒྲགས་རེ་བྱས་འདུག་བསམ་ཚུར་ཕེབས་འོང་དུས་གནང་རོགས། འོ་ད་འདི་ང་ཚོ་སྐལ་བ་བཟང་པོ་ཡིན་པ་ཞིག་དྲན་པ་ཞིག་དང་དྲན་པའི་ཐོག་ནས་ཨ་ནི་ད་འདི་ག་མི་ཚེ་འདིའི་ནང་ལ་འབད་བརྩོན་བྱས་ནས་ག་སྟོང་པ་ཉིད་ད་ག་རེ་ཡིན་ནའི་མིན་ནའི་ད་དེ་སྒོམ་ཡས་ཡོད་པ་ཞིག་བཟོ་དགོས་ཡོད་རེད། ད་དེ་ནས་ཅིག་ག་ཚོད་རེད། ད་སྤྱིར་བཏང་ལོ་ཆེ་ཆུང་ཁྱད་པར་ཡོད་མ་རེད། སོ་སོའི་བག་ཆགས་དང་དེ་འདྲའི་བག་ཆགས་དང་ཨ་ནི་ལས་ཀྱི་སྨོན་ལམ་ད་རྒྱུ་རྐྱེན་མང་པོ་ཚོགས་དགོས་ཡོད་རེད་པ། འོ་དེ་འདྲ་ཅིག་ཐོག་འགའ་ཤས་ཡང་ད་ཁོ་རང་དགུང་ལོ་ཡར་སེང་མེད་ནས་སྟོང་པ་ཉིད་རྟོགས་འགྲོ་ཡོང་གི་ཡོད་རེད། འགའ་ཤས་ཡང་ལོ་ཆུང་ཆུང་གིས་རྟོགས་ཡ་དེ་འདྲ་ཡོང་གི་ཡོད་རེད་པ། སྤྱིར་བཏང་བྱས་ན་ལོ་རྒན་པ་དང་གཞོན་པ་བྱས་ན་ཨ་ནི་གཞོན་པའི་སྐབས་ནས་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་གསལ་པོ་རྟོགས་ཐུབ་ཡ་དེ་འདྲའི་ཁྱད་པར་ཡོད་རེད། འོ་ད་འདི་ཅི་ཡིན། ད་དེ་ནི་ཨ་ཅག་སྐལ་བཟང་དྲི་བ་འདི་ཡོད། ཁ་སང་ཁ་ཉིན་དེ་དྲི་བ་ཡག་པོ་ཞིག་དེ་འདྲའི་ཁ་ཤས་ཤིག་འདུག་ངས་དྲི་བ་ནི་གཅིག་གཉིས་ཤིག་བྱས་ན་དྲན་སོང་། དེ་ངོ་མ་དེ་གང་ཡིན་པ། འོ་ན་སོ། དྲི་བ་དེའི་ནང་ལོགས་ལ་དྲི་བ་ཁ་ཤས་ད་ལྟ་སྐབས་སུ་བ་ངས་ལན་ཕུལ་ནས་འགྲིག་འདུག་ཁ་ཤས་ཡང་ད་ལྟ་སྐབས་སུ་བ་ལན་ཅིག་ག་ཚོད་ཏོག་ཙམ་སློབ་སྦྱོང་ཡག་པོ་བྱས་ཏེ་བསྡད་པའི་བཟོ་འདྲ་ཅིག་འདུག་པ། འདི་བྱས་ནས་ཨ་ནི་ཡང་ཅིག་ད་ལྟ་བྱས་ནས་གསར་པ་ཕེབས་མཁན་ཚོ་སེམས་ཤུགས་ཆག་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་བོད་ཁོང་ཚོས་དང་པོ་རྙོག་དྲ་ཚ་པོ་དེ་འདྲ་བཤད་བསྡད་པ་ཡིན་ན་འདི་མ་གོ་བ་བྱས། དེའི་ནང་ལོགས་ལ་དྲི་བ་གཅིག་གཉིས་ཅིག་གི་དྲི་བ་ཡག་པོ་དེ་འདྲ་འདུག་དཔེ་འདྲ་པོ་ཆ་བཞག་ན། ད་ལྟ་ང་རང་ཚོ་འདི་ཁ་སང་ངས་ད་འདི་ཞུས་པ་རྡོ་རྗེ་གདན་གནས་མཆོག་རྡོ་རྗེ་གདན་ཟེར་ནས་རྡོ་རྗེ་ཟེར་སོང་མཁྲེགས་པོ་དང་བརྟན་པོ་གི་དོན། ཨ་ནི་སངས་རྒྱས་དེ་ག་ཚོད་གང་དུ་མངོན་པར་རྫོགས་པ་སངས་རྒྱས་ཟེར་གྱི་ཨ་ནི་བཞུགས་གདན་འདི་བཞུགས་བྱས་བརྟན་པོ་ཞིག་མ་བཞུགས་ན། འདི་ལ་མངོན་པར་རྫོགས་པ་སངས་རྒྱས་པའི་སྐབས་ལ་འདི་ས་དེ་འཁྱོག་གི་ཡོད་མ་རེད་ཟེར་ཅིག་ང་ཚོས་འདི་ཞུས་རེད་བ། ད་འདི་ལ་དྲི་བ་དེ་བཏང་ན་ཤག་ཨ་ནི་དེ་འདྲ་ཡིན་པ་ན་རྡོ་རྗེ་གདན་འདི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ད་དེ་རྡོ་རྗེ་གདན་གཅིག་ཡོད་རེད། ཨ་ནི་བོད་ལ་ཡིན་པ་ན་ད་ཨ་རི་ག་རེ་ཡིན་མིན་ཡོངས་སུ་གྲགས་པའི་བྱས་དུས་ཙམ་པ་ལ་ནི་རྗེ་བཙུན་མི་ལ་རས་པ་མངོན་པར་རྫོགས་པར་སངས་རྒྱས་པ་རེད། རྗེ་བཙུན་མི་ལ་རས་པ་སངས་རྒྱས་ས་དེ་ཡང་རྡོ་རྗེ་གདན་ཅིག་དགོས་རེད་བ། གདན་ཅིག་དགོས་རེད་བ། ཡང་དེ་ཆོག་གི་མ་རེད་བ། དེ་མ་གཏོགས། དེའི་རྡོ་རྗེ་གདན་ཡང་རྡོ་རྗེ་གདན་མང་པོ་ཡོད་རེད་པས་དྲི་བ་སླེབས་ཀྱི་ཡོད་རེད། དེ་དྲི་བ་དཔེ་ཡག་པོ་འདུག་ད་འདི་ལ་འདི་ད་ལྟ་གསར་པ་ཚོ་ག་ནས་ཨ་ནི་ཅིག་གསན་ན་འགྲིག་རེད་བ། གསན་བྱས་ཨ་ནི་བློ་ལ་ཅིག་འཐད་དང་མ་འཐད་དང་དེ་འདྲ་ཞིག་ཡོང་གི་རེད། ད་འདི་ད་ལྟ་དྲི་བ་བཏང་མཁན་དེ་བྱས་པ་ཡིན་ན་དྲི་བ་དཔེ་སློབ་སྦྱོང་ཏོག་ཙམ་བྱས་ཡོད་པའི་རྟགས་རེད། དེ་འདྲ་བཤད་ཡོང་དུས་ཙམ་པ་ལ་སངས་རྒྱས་ག་ཚོད་ཡོད་རེད། ད་ལྟའི་དུས་སངས་རྒྱས་ག་ཚོད་ཡོད་རེད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་མཐའ་ཡས་པ་ཡོད་རེད། ད་གཅིག་གཉིས་མ་རེད། མཐའ་ཡས་པ་ཡོད་རེད། ད་ལྟ་སངས་རྒྱས་ག་ཚོད་ག་ཚོད་ཡོད་རེད། དཔེ་མང་པོ་ཡོད་རེད། ད་ཨ་ནི་ཅིག་ག་ཚོད་རེད། རྡོ་རྗེ་གདན་གཅིག་མ་གཏོགས་མི་འདུག་བ། ཨ་ནི་སངས་རྒྱས་ང་རང་ཚོ་སངས་རྒྱས་ཅིག་ག་ཚོད་རེད། དེ་ད་བསྐལ་པ་འདིའི་དབང་དུ་བྱས་ནས་སངས་རྒྱས་སྟོང་རྩ་གཅིག་འབྱུང་གི་ཡོད་རེད། སངས་རྒྱས་སྟོང་གཅིག་འབྱུང་གི་ཡོད་རེད། བསྐལ་པ་འདིའི་དབང་དུ་བྱས་ནས། ད་ལྟ་ངས་དུས་ཚོད་ད་ག་རང་སངས་རྒྱས་པ་གྲངས་ལས་འདས་པ་ཡོད་རེད་ཟེར་ན། སངས་རྒྱས་སྟོང་དེ་བསྐལ་པ་གཅིག་ནང་སྐྱེ་ཤི་ཡོད་རེད་བ། བསྐལ་པ་གཅིག་ནང་སངས་རྒྱས་སྟོང་མ་གཏོགས་མེད་ན་ད་ད་ལྟ་སངས་རྒྱས་ཡོང་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲའི་དྲི་བ་སླེབས་ཡོད་རེད། ད་འདི་ཚོ་ག་རེ་ལབ་ཀྱི་ཡིན་ན་འདི་རེད་བ། ཅིག་ག་ཚོད་རེད། དེ་ཐུན་མོང་བའི་སྣང་བ་ཟེར་ཅིག་དང་། ཐུན་མོང་མ་ཡིན་པའི་སྣང་བ་ཟེར་ཅིག་གཉིས་ཡོང་གི་ཡོད་རེད། ཐུན་མོང་བའི་སྣང་བ་ཟེར་ཅིག་དང་། ཐུན་མོང་མ་ཡིན་པའི། ཐུན་མོང་བའི་སྣང་བ་ཟེར་ན་ང་རང་ཚོ་མི་དཀྱུས་མའི་གི་ཧ་གོ་བསྡད་ཡ་ཅིག་ད་དེ་ཐུན་མོང་མ་ཡིན་པའི་སྣང་བ་ཟེར་བ་ཡིན་ན་ཨ་ནི་ལས་དག་དང་ལས་དག་པ་རྟོགས་པ་མཐོན་པོ་ཡར་སླེབས་ཡོང་དུས་ཁོ་རང་ཚོ་དངོས་གནས་ཚུལ་ད་ཁོ་རང་རྟོགས་པ་མཐོན་པོ་ཚོས་ཧ་གོ་བསྡད་ཡ་ཅིག་གཉིས་རེད་བ། འོ་དེ་འདྲ་བྱས་ནས་གནས་ཚུལ་གཉིས་ཡོང་གི་ཡོད་རེད། ད་ད་ལྟ་ག་རེ་ལབ་ན་ཅིག་ཡོངས་སུ་རེད་བ། སངས་རྒྱས་བཅོམ་ལྡན་འདས་རང་གིས་བཀའ་གནང་ནས་རེད་བ། བསྐལ་པ་གཅིག་དབང་དུ་བྱས་ནས་དཔེར་ན་ད་ལྟའི་དུས་ཚོད་འདི་སངས་རྒྱས་གྲངས་འདས་པ་བྱོན་བསྡད་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་སློབ་དཔོན་རིན་པོ་ཆེ་སངས་རྒྱས་རང་རེད། གུ་རུ་རིན་པོ་ཆེ་སངས་རྒྱས་རང་རེད། ད་དེ་ནས་མར་བྱས་པ་ཡིན་ན་ནི་རྗེ་བཙུན་མི་ལ་རས་པ་སངས་རྒྱས་རེད། རྗེ་བཙུན་མི་ལ་རས་པའི་བླ་མ་རྗེ་བཙུན་མར་པ་དེ་ཡིན་ད་ཡིན། རྗེ་བཙུན་ཏི་ལོ་ནཱ་རོ་ཚང་མ་རེད། ད་ནི་ས་སྐྱའི་ནང་བྱས་པ་ཡིན་ན་ས་སྐྱའི་ནང་སྐྱེས་ཆེན་པ་ག་ཚོད་ག་ཚོད་ཕེབས་རེད། དེ་ཚོ་བ་སངས་རྒྱས་མ་རེད་སུས་ཞུ་ཐུབ་རེད། དགེ་ལྡན་ནང་བྱས་པ་ན་རྗེ་རིན་པོ་ཆེ། དེ་ནས་མར་བྱས་ན་ནི་ད་དུང་དེ་ནས་མར་བྱས་ན་སུ་རེད། གྲུབ་ཆེན་འདི་འགའ་ཤས་ཤིག་ད་བས་ཁོ་རང་ནས་དངོས་སུ་རང་བས་སངས་རྒྱས་པར་བཞུགས་ཡོད་རེད། དེ་གསུང་གི་ཡོད་རེད། དེ་ཡིན་པ་ཙང་སངས་རྒྱས་གྲངས་འདས་པ་ཡོད་རེད། ཡིན་ན་ཡང་ག་ད་ཉིད་ད་ལྟ་སངས་རྒྱས་ཚང་མ་ལོ་ད་ལྟ་ཆོས་འདི་ག་རེ་རེད་ཟེར་དགོས་ན་ནི་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ཡིན་ཟེར་བ་རེད། ད་ལྟ་བསྟན་པའི་བར་སངས་རྒྱས་ཀྱི་བསྟན་པ་དང་དར་དེ་ཚང་མ་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ཡིན་ཟེར་བ་རེད། ད་འདི་གོང་ལ་བྱས་པ་ཡིན་ན། འདི་གོང་ལ་བྱས་པ་ན་ཨ་ནི་ཅིག་ག་ཚོད་ད་ལྟ་འདི་སངས་རྒྱས་འོད་སྲུང་། སངས་རྒྱས་འོད་སྲུང་གི་བསྟན་པ་ཡིན་ཟེར་བ་རེད། སངས་རྒྱས་འོད་སྲུང་ད་འདི་སྐབས་ལ་ཨ་ནི་བསྐལ་པ་གཅིག་གི་དབང་དུ་བྱས་ནས་ཟེར་བ། སངས་རྒྱས་སྟོང་རྩ་བྱུང་གི་ཡོད་རེད་ཟེར། ད་ལྟ་རྣམ་འདྲེན་བཞི་པ། ད་འདི་གོང་ལ་སངས་རྒྱས་འོད་སྲུང་། སངས་རྒྱས་འོད་སྲུང་གི་བསྟན་པ་རེད། འདི་སྐབས་ལ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ཡིན་ཟེར་གྱི་ཡོད་མ་རེད། སངས་རྒྱས་འོད་སྲུང་གི་བསྟན་པ་རེད། ད་ལས་དང་སྨོན་ལམ་གྱི་དབང་ནི། ལས་དང་སྨོན་ལམ་གྱི་དབང་གིས་དུས་གཅིག་ལ་སངས་རྒྱས་གྲངས་ལས་འདས་པ་ཞིག་བྱུང་གི་ཡོད་རེད་དེ། དེའི་ནང་ལོགས་ནས་ཡང་སངས་རྒྱས་གཅིག་དམིགས་སུ་བཀར་ནས་འདི་ཡི་བསྟན་པ་དེ་དཔེ་ཕྱོགས་མཐའ་ཀུན་ཏུ་དར་ནས། དེའི་མཐུ་ལ་བརྟེན་ནས་སངས་རྒྱས་མང་པོ་ཡོང་གི་ཡོད་རེད། དཔེ་འདྲ་བོ་ཞིག་རྗེ་བཙུན་མི་ལ་རས་པ་སངས་རྒྱས་ཡོད་རེད། སངས་རྒྱས་ཀྱི་བསྟན་པ་འདི་སངས་རྒྱས་བཅོམ་ལྡན་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་རེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་བརྟེན་ནས་རྗེ་བཙུན་མི་ལ་རས་པ་སངས་རྒྱས་པ་རེད། འོ་དེ་འདྲ་བྱས་བྱས་ད་སངས་རྒྱས་གྲངས་ལས་འདས་པ་ཞིག་ཡོད་རེད་དོ། ཡོད་རེད་དེ། ཡིན་ན་ཡང་ཡོངས་སུ་གྲགས་པའི་དབང་དུ་བྱས་ནས་ད་ལྟའི་གི་བསྐལ་པའི་ད་ལྟའི་གི་དུས་ཚོད་ཀྱི་བསྟན་པ་དེ་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ཡིན་ཟེར་བ་རེད། ད་དེ་ནས་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་དེ་ག་ང་རང་ཚོ་མར་བྱས་ནས་ཨ་ནི་ཚེ་ལོ་10པའི་བར་དུ་མར་འགྲོ་ནས། ཨ་ནི་ག་རེ་བྱས་ནས་བསྟན་པ་དེ་ཉམས་འགྲོ་གི་ཡོད་རེད། དེ་ནས་བསྟན་པ་ཉམས་འགྲོ་གི་ཡོད་ཡང་བསྟན་པ་གཏན་ནས་ཉམས་པ་མ་ཡིན་གསུངས་རེད། དེ་ཕྱོགས་ཡོངས་ལ་བསམ་བཏང་པ་ཡིན་ན་ཨ་ནི་སངས་རྒྱས་བསྟན་པ་དུས་ནམ་གྱི་ཚེ་ཉམས་ཀྱི་མེད་གསུངས་པ་རེད། ཕྱོགས་ཡོངས་ནས་བསམ་བཏང་པ་ཡིན་ན། ཡང་ས་ཆ་བྱེ་བྲག་པ་ཅིག་ལ་བཏང་པ་ཡིན་ན་ཉམས་ཡོད་རེད་པ། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་ད་རྒྱ་གར་ནང་ལོགས་ལ་དངོས་གནས་རང་ད་ཅིག་དངོས་གནས་བྱས་ན་སངས་རྒྱས་ས་པའི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དེ་རྒྱས་གནང་བ་རེད། ཨ་ནི་སངས་རྒྱས་རྒྱ་གར་ནང་ལོགས་རྒྱས་གནང་བ་རེད། རྒྱ་གར་ནང་ལོགས་ཆོས་འཁོར་བསྐོར་གནང་བ་རེད། ད་ཡིན་ན་ཡང་རྒྱ་གར་ཁོ་རང་ནང་ལོགས་ལ་དངོས་གནས་རེད་ད་སངས་རྒྱས་དང་རྐང་འཛིན་དེ་གའི་སྤུས་དག་པོ་ཞིག་འདི་འདུག་ཟེར་ཞིག་མེད་པ། ད་ང་རང་ཚོ་བོད་ནས་རྒྱལ་བ་རིན་པོ་ཆེ་ཚོ་ཆོས་ཡོད་ན་འོ་དེ་འདྲ་བྱས་ནས་སངས་རྒྱས་དེ་མ་ཤུགས་པོ་ཅིག་འབད་དགོས་འདི་ཅིག་ངོ་མ་རྒྱ་གར་ནང་ཡོད་བསྡད་པ་དེ་མེད་རུ་སུ་སྤུས་དག་པོ་ཞེ་པོ་ཅིག་བཟོ་ཐུབ་ཡ་བྱུང་བ་རེད་པ། ད་བྱས་ནས་ས་ཆ་ས་ཆ་པའི་ས་ཁུལ་རེ་རེ་ནང་ལ་ཉམས་པ་དང་རྒུད་པ་དང་དར་བ་དེ་ཡོང་གི་ཡོད་རེད། དེ་ཕྱོགས་ཡོངས་ཆ་ནས་བྱེད་ཀྱི་ཡིན་ན་སངས་རྒྱས་བསྟན་པ་དུས་ནམ་གྱི་ཚེ་ཉམས་ཀྱི་མེད་གསུངས་པ་དེ་ང་ཚོ་ཅིག་ཤེས་དགོས་ཡོད་རེད། རེད་བ། ཡང་མི་འགའ་ཤས་པའི་ཐོག་ནས་ཅིག་ལམ་སང་ཁོ་རང་ནས་དཔལ་ནཱ་ལེནྡྲ་ག་འདྲ་སེ་ཉམས་པ་རེད། དཔལ་ནཱ་ལེནྡྲ་ག་འདྲ་སེ་ཉམས་པ་རེད། འདུག་འདུག་ཁ་རུ་ད་འདུག་བ་དེ་ཤ་ཚང་བཤད་དེ་གིན་ཅིག་འདུག་བ། དེ་ཁོ་རང་དེ་བསོད་ནམས་འཁྱོག་མེད་རྟགས་རེད། ག་དུས་ཡིན་ནའི་དཔལ་ནཱ་ལེནྡྲའི་ནང་ཆོས་སྐོར་བཤད་སོང་ཡང་ནང་ཆོས་ག་འདྲ་སེ་ཉམས་པ་རེད་ཟེར་ཅིག་ནང་ཆོས་ནང་ནི་ནང་ཆོས་བྱེད་དེ་གིན་རྒྱལ་ཁབ་དེ་ཚང་མ་སྐྱོ་བོ་རེད་འདུག་ཟེར་སྐད་ཆ་སྡུག་ག་ཚང་མ་བཤད་བསྡད་ཤོད་རེད། ག་ན་ག་རེ་ཡིན་ནའི་མེད་ནའི་སེམས་ཅན་གྱི་བདེ་སྡུག་གི་རྩ་བ་དེ་ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་ཆགས་ཀྱི་ཡོད་རེད། སངས་རྒྱས་བསྟན་པ་མེད་སོང་ན་སེམས་ཅན་གྱི་བདེ་སྡུག་གི་རྩ་བ་དོར་ཚར་རེད། དེ་ཡིན་པ་ཡིན་ཙང་སངས་རྒྱས་བསྟན་པ་དེ་གང་ལྟར་ཡིན་ཅིག་སུ་རེད་ཕྱོགས་དུས་ཀུན་ཏུ་དར་བསྡད་ཀྱི་ཡོད་རེད། ད་དེ་ཚོ་ད་ངས་འདུག་སེ་འཕྲོས་པ་རེད། བྱས་ནས་ཨ་ནི་ཅིག་ག་འདྲ་ཡིན། སངས་རྒྱས་ལ་ཐུགས་ལ་ག་རེ་ཡོད་ག་ཟེར་གྱི་ན། ད་ངས་ད་ཞུས་ཡོད་རེད་བ། སངས་རྒྱས་བསྟན་པའི་དབང་དུ་བྱས་ན་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རེད་ཅེས། ཨ་ནི་འདིའི་ནང་ལོགས་ལ་སངས་རྒྱས་གྲངས་ལས་འདས་པ་བྱོན་བཞུགས་ཡོད་རེད། སྐྱོན་ཅི་ཡོད་མ་རེད། ད་ཡིན་ན་སངས་རྒྱས་བསྟན་པ་དེ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་རང་རེད། ད་དེ་ནས་དུས་རབས་དེ་ཡི་ཁ་སོར་ད་ལྟ་ཚེ་ལོ་10པ་ཟེར། ཨ་ནི་དེ་ནས་མར་ཕྱིན་སངས་རྒྱས་བསྟན་པ་དེ་མར་འཇིག་འགྲོ་གི་ཡོད་རེད། སངས་རྒྱས་བསྟན་པ་འདི་འཇིག་འགྲོ་གི་ཡོད་རེད། འཇིག་ནས་ཨ་ནི་འདིའི་རྗེས་ལ་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་དར་འགྲོ་གི་རེད། སངས་རྒྱས་བྱམས་པ། རྒྱལ་བ་བྱམས་པ་མགོན་པོ་བཞུགས་འདུག་བ། ད་ད་ལྟ་སྟོན་པ་ཤཱཀྱ་ཐུབ་པ་རེད་བ། རྗེས་མ་ཨ་ནི་རྒྱལ་བ་བྱམས་པ་མགོན་པོ་ད་དེ་སུ་ཡོད་རེད། སྟོན་པ་ཤཱཀྱ་ཐུབ་དེ་ངས་ད་རུང་མ་རྒན་ལམ་རིམ་རིན་པོ་ཆེ་གིས་བཀའ་གནང་པ་དེ་ངས་གསལ་པོ་དྲན་གྱི་འདུག་ང་དུས་ལོ་21ཟིན། རྒན་ལམ་རིམ་རིན་པོ་ཆེ་གིས་བཀའ་གནང་སོང་། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པའི་ནང་ལོགས་ལ་སོ་སོས་ཀྱིས་ཨ་ནི་ཅིག་ཆོས་ཉམས་ལེན་ཅིག་བྱས་ནས་རབ་ཏུ་བྱུང་བ་དང་། ཨ་ནི་རབ་ཏུ་མ་བྱུང་བ་ཡིན་ནའི་སངས་རྒྱས་བསྟན་པར་སློབ་སྦྱོང་བྱས། ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས་ནས་ཉམས་ལེན་བྱས་ནས་དེ་འདྲའི་མི་གཅིག་གིས་ད་སངས་རྒྱས་ཀྱི་བསྟན་པ་འདི་མ་ཅིག་ཁ་སོ་ཉམས་ཁ་ལྷ་མོ་དེ་ལ་མི་དེ་རིགས་དེ་ཨ་ནི་ཡང་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་འདི་ཡར་དར་རུ་ཡོང་བའི་སྐབས་ལ་ཨ་ནི་ཁྱེད་རང་འདི་ཁ་སོ་ཅིག་སངས་རྒྱས་དང་ད་གམ་རྟོགས་པ་སྐྱེས་དང་དེ་ཚང་མ་མ་གིའི་རྟོགས་པ་སྐྱེ་འགྲོ་རེད། གལ་སྲིད་འདི་ལ་ཅིག་ཁ་སོ་འཐུས་ཚང་མེད་ན། དཔེ་འདྲ་བོ་ཆ་བཞག་གི་ན་ང་ཚོ་འདི་རེད་བ། ལས་ཀ་བྱེད་པའི་སྐབས་ལ་ཨ་ནི་དཔེར་ན་འདི་ད་PhD བྱེད་མཁན་འདུག་བ། དེ་དཔེར་ན་དེ་ལྷ་མོ་ལགས་ཆ་བཞག་ན། འོ་དེ་ལྷ་མོ་ལགས་PhD གནང་གི་ཡོད་རེད་བ། ལྷ་མོ་ལགས་དང་པོ་PhD གནང་ཡས་དེ་Professor དེ་སིདྡྷརཐ། Professor སིདྡྷརཐ་གི་འོག་ལ་PhD གནང་གི་ཡོད་རེད། ད་གནང་གི་གནང་གི་ལ་PhD ཚར་ཡོད་མ་རེད། མ་ཚར་གོང་ནས་Professor སིདྡྷརཐ་མཐོ་སློབ་གཞན་པ་ཅིག་གིས་ཨ་ནི་ཅིག་ག་ཚོད་རེད། འདི་Vice Chancellor བསྐོས་རེད། ད་བསྐོས་དུས་ད་ཁོ་རང་གི་Professor མི་གཞན་པ་ཅིག་རྩིས་སྤྲད་རེད་ཡང་། རེད་བ། ཁོ་རང་ད་PhD ཚར་ཡོད་མ་རེད་བ། ད་Professor མི་གཞན་པ་ཅིག་རྩིས། ད་Professor མི་གཞན་པ་ཅིག་རྩིས་བྱས། ད་ཁྱེད་རང་གིས་མོ་ལ་རོགས་པ་བྱེད་རོགས་བྱས་ལབ་དགོས། ད་དེ་ནང་བཞིན་བྱས་ནས་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པའི་ནང་ལ་ཞུགས་ནས་ཐོས་བསམ་སྒོམ་གསུམ་ཡག་པོ་བྱས་ནས་སོ་སོའི་ཉམས་ལེན་གང་ཐུབ་ཐུབ་བྱས། སློབ་སྦྱོང་ཡག་པོ་བྱས། ཡག་པོ་བྱས་དེ་གི་མི་དེ་གིས་ཨ་ནི་ཡང་རྟོགས་པའི་གདེང་ཚད་ཞེ་པོ་ཅིག་མ་སྐྱེས་པ་ཡིན་ན། ཨ་ནི་རྒྱལ་བ་བྱམས་པ་མགོན་པོའི་གི་བསྟན་པ་ལ་མར་རྩིས་སྤྲད་པའི་བཟོ་བྱས་ནས། རྒྱལ་བ་བྱམས་པ་མགོན་པོའི་བསྟན་པའི་སྐབས་ལ་ཨ་ནི་ཁྱེད་རང་བས་ཁོ་རང་ནས་ཅིག་ལམ་མཇུག་སྒྲིལ་ཡ་དེ་དེ་དུས་སྒྲིལ་ཐུབ་རེད་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་འདི་རྒན་རིན་པོ་ཆེ་གིས་བཀའ་ཅིག་གནང་སོང་ང་། འོ་དེ་འདྲ་ཅིག་ཡིན། ད་འདི་ཡིན་པ་ཡིན་ཙང་རྡོ་རྗེ་གདན་ཟེར་གནས་མཆོག་རྡོ་རྗེ་གདན་གཅིག་མ་གཏོགས་མེད་ཟེར་ལབ་དགོས་རེད་པ། གཅིག་མ་གཏོགས་མེད་ཟེར་ད་ག་རང་རེད། ད་འདི་བས་ཡང་ང་རང་ཚོ་རྒྱུ་མཚན་རུ་མང་པོ་དེ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འདི་སངས་རྒྱས་གྲངས་ལས་འདས་པ་ཡོད་རེད། ད་ལྟ་སངས་རྒྱས་གྲངས་ལས་འདས་པ་ཡོད་རེད། སངས་རྒྱས་རེ་རེས་ཆོས་གསུང་གི་ཡོད་རེད། ཡིན་ན་ཡང་ཆོས་གང་གསུངས་པ་ཐམས་ཅད་ལོ་ག་རེ་རེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཡིན་ཟེར་ལབ་དགོས་རེད། སངས་རྒྱས་ཚང་མ་ལོ་ཨ་ནི་ཅིག་ད་ལྟ་སངས་རྒྱས་ཕེབས་བསྡད་པ་འདི་གིས་སངས་རྒྱས་གཞན་པ་ཅིག་ཕེབས་བསྡད་ཡོད་ན། འདི་གིས་གསུང་ཆོས་གནང་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུང་ཆོས་གནང་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་ཡག་ག་དང་སྤུས་དག་ཡོད་རེད་ཟེར་ན་ཡོད་མ་རེད། གཅིག་པ་རེད། གཅིག་པ་རེད། དེ་ཡིན་ན་ཡང་ད་ལས་ཀྱི་འགྲོ་སྟངས་དང་དེ་འདྲ་བྱས་ཡོང་དུས། སངས་རྒྱས་གང་དང་གང་གིས་ད་ལྟའི་དུས་ཚོད་ལ་ཆོས་གནང་པ་ཡིན་ན་ཡང་། གླིང་འདིའི་དབང་དུ་བྱས་ནས། འཛམ་བུ་གླིང་འདིའི་དབང་དུ་བྱས་ནས་ཆོས་གནང་པ་ཡིན་ན། ཆོས་འདི་སངས་རྒྱས་བསྟན་ཤཱཀྱ་ཐུབ་པའི་བསྟན་པ་ཡིན་ལབ་དགོས་རེད། གསུང་མཁན་སངས་རྒྱས་གཞན་པ་ཡིན་ན་ཡིན། འོ་དེ་འདི་འདི་བསྟན་པ་ཡིན་ལབ་དགོས་ཡོད་རེད། ད་དེ་རྗེས་མ་འདི་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་ཡིན་ཟེར་དགོས་ཡོད་རེད། དེ་སོང་ང་དེ་ནང་བཞིན་བྱས་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་གཅིག་ཡིན། ད་བྱས་ན་ཨ་ནི་རྗེ་བཙུན་མི་ལ་རས་པ་སངས་རྒྱས་སའི་གནས་དེ་ག་རེ་རེད་ཟེར། འོ་དེ་གནས་དེ་དཔེ་རྩ་ཆེན་པོ་རེད། ད་འདི་ལྷག་པར་དུ་ང་རང་ཚོའི་བོད་ངོས་འཛིན་གནང་ནས་འདི་ག་ཚོད་རེད། ད་རྗེ་བཙུན་མི་ལ་རས་པ་གནས་འདི་ས་ཆ་བཞུགས་ཁྲི་འདི་སྒང་ལ་བཞུགས་ནས། བཞུགས་ས་འདི་སྒང་ལ་བཞུགས་ནས་ཨ་ནི་མངོན་པར་རྫོགས་པ་སངས་རྒྱས་པ་རེད་ཟེར་ཞིང་། ང་ཚོའི་གནས་དེ་ཏག་ཏག་ངོ་ཆ་འཕྲོད་པ་ན་གནས་དེ་ཧ་ལས་པའི་རྩ་ཆེན་པོ་རེད། དཔེ་རྩ་ཆེན་པོ་རེད། ད་དེ་ལ་མིང་འདི་རྡོ་རྗེ་གདན་ཟེར་བཏགས་ཀྱི་ནི་རེད་མ་གཏོགས་ནི་ཁྱད་ཡོད་མ་རེད། གནས་དེ་དཔེ་རྩ་ཆེན་པོ་རེད། དཔེར་ན། གཙུག་ལག་སློབ་གཉེར་ཁང་དང་པོ་དང་པོ་འདི་ད་འཛམ་བུ་གླིང་ཁོ་རང་བྱས་པས་ན་གཙུག་ལག་སློབ་གཉེར་ཁང་དང་པོ་དང་པོ་འདི་ནཱ་ལེནྡྲ་རེད། ད་ནཱ་ལེནྡྲ་འདི་རྗེས་ལ་ད་གཙུག་ལག་སློབ་གཉེར་རེད་པ། དེ་རིམ་པ་ཞིག་ཏོག་ཙམ་བྱུང་བསྡད་ཡོད་ར། ད་བོ་ལོག་ནི་ཡ་ནི་ཅིག་ལབ་ཀྱི་འདུག་ག་པར་རེད། ཨི་ཊ་ལི་རེད། ག་པར་རེད། ཨི་ཊ་ལི་རེད་པ། དེ་ལ་འདི་ད་ལྟ་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་རྙིང་ཤོས་ད་ལྟ་འཚོ་ཞིང་གནས་བཞིན་པའི་གཙུག་ལག་སློབ་གཉེར་ཁང་དང་ཡུ་ནི་ཝར་སི་ཊི་འཚོ་ཞིང་གཞེས་པའི་འཚོ་ཞིང་དང་གནས་བཞིན་པ་འདི། འདི་ནང་ལོགས་ལ་ནི་ད་རྙིང་ཤོས་འདི་བོ་ལོག་ནི་ཡུ་ནི་ཝར་སི་ཊི་ཅིག་ལབ་ཀྱི་འདུག་བ། འདི་ལབ་ཀྱི་ཡོད་རེད། འདི་ལས་རྙིང་བ་འདི་ནཱ་ལེནྡྲ་དེ་རེད། རེད། ཡིན་ནའི་ད་ནཱ་ལེནྡྲ་དེ་ཁོ་ཉམས་རྒུད་སོང་ཚར་བ། ས་ཆ་ཁོ་རང་ཉམས་རྒུད་སོང་ཚར་བ་ཡིན་ཙང་འདི་གི་ད་ངོས་འཛིན་བྱས་ཏེ་བོ་ལོག་ནི་དེ་ཅིག་ཡོད་རེད། ད་ནཱ་ལེནྡྲ་འདི་བྱ་དེ་རེད། སློབ་སྦྱོང་གི་ཆ་ནས་བྱེད་ཀྱི་ཡིན་ད་དེ་རིང་ད་ནཱ་ལེནྡྲ་གི་སློབ་སྦྱོང་དང་འདིའི་སློབ་སྦྱོང་དེ་ཏོག་ཙམ་འདྲ་གི་མ་རེད་བ། ད་དེ་ནི་གཙུག་ལག་སློབ་གཉེར་རབ་དང་རིམ་པ་བྱུང་འདུག་ཨོག་སི་ཕོར་ཌི། ཁེམ་བྷྲིཇ། ད་དང་པོ་བྱས་པ་ནི་ཕལ་ཆེར་འདི་མི་འདྲ། ཨོག་སི་ཕོར་ཌི་མི་འདྲ། ཨོག་སི་ཕོར་ཌི་དེ་ནས་ཁེམ་བྷྲིཇ། འོ་འདུག་སེ་བྱུང་རེད་བ། ད་མིང་ལོགས་ཀ་ལོགས་ཀ་ལོགས་ཀ་འདུག་བ། སློབ་ཚན་གཅིག་པ་རེད་བ། སློབ་ཚན་གཅིག་པ་རེད། མིང་ལོགས་ལོགས་ལོགས་འདུག་པ། དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་མངོན་པར་རྫོགས་པར་སངས་རྒྱས་པ་རེད། རྗེ་བཙུན་མི་ལ་རས་པ་ཕ་གི་བོད་ལ་སངས་རྒྱས་པ་རེད། གཉིས་ཀ་ལ་སངས་རྒྱས་གཅིག་པ་རེད་དེ། ཡིན་ན་ཡང་མཚན་གྱི་ཐོག་ནས་མཚན་ལོགས་ལོགས་ཡོང་གི་ཡོད་རེད། ཀེམ་བྷྲིཇ་ཨོག་སི་ཕོར་ལབ་པ་ནང་བཞིན་བྱས་ནས་དེ་ང་ཚོ་གནས་མཆོག་རྡོ་རྗེ་གདན། ཨ་ནི་ཕ་གིའི་གནས་དེ་རྗེ་བཙུན་མི་ལ་རས་པ་བྲག་དཀར་རྟ་སོ་དང་ག་རེ་ཟེར་གི་ནས། ག་ནས་གནས་དེའི་མཚན་འདི་ཁོ་རང་བྱུང་གི་རེད་པ། འོ་འདི་རེད། ད་དེ་ན་མ་གི་གི་གནས་འདི་རྡོ་རྗེ་གདན་མཁྲེགས་པོ་ཡོད་རེད་པས་ཟེར་ཡང་རྗེ་བཙུན་མི་ལ་རས་པ་སངས་རྒྱས་དྲི་བ་འདི་འདྲའི་ཡོང་གི་རེད་པ། དེ་100%ཡོང་གི་རེད། 100%། ག་རེ་ཟེར་དུས་མངོན་པར་རྫོགས་པ་གང་དུ་མངོན་པར་རྫོགས་པར་སངས་རྒྱས་སའི་གནས་འདི་ཞེ་པོ་ཅིག་བརྟན་པོ་ཅིག་མ་བྱུང་ན། དེ་ག་ཚོད་རེད། དེ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཤེས་པ་འདི་ད་ཤེས་པ་ཟེར་བ་ད་ཐུགས་འདི་ཧ་ལས་པའི་ནུས་པ་ཆེན་པོ་ནུས་པ་ཆེ་ནས་མ་འཁྱོག་གི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ད་བྱས་ན་ནི་གནས་འདི་འདྲ་ལ་སངས་རྒྱས་ཡོད་མ་རེད་པས་ཟེར་བ། གནས་འདི་འདྲ་རེ་ལ་ནི་སངས་རྒྱས་བཞུགས་ནས་སྒོམ་ཐུགས་བསམ་སྐྱོན་པ་ཡིན་ན་ནི་བས་ཐོབ་འགྲོ་གི་རེད་པས་ཟེར་བ་དེ་སླེབས་ཀྱི་ཡོད་རེད་པ། ད་འདི་ག་རེ་ཟེར་བསམ་ང་རང་ཚོ་འདི་རེད་པ། ང་རང་ཚོ་གི་སངས་རྒྱས་ཀྱི་ཡོན་ཏན་འོ་འདི་ཤེས་པའི་ཐོག་ནས་ཨ་ཕོ་སངས་རྒྱས་ཡོན་ཏན་དེ་འདྲ་ཞིག་འདུག་པ། གནས་མཆོག་རྡོ་རྗེ་གདན་སུ་དེ་རུ་ང་ཡི་སངས་རྒྱས་པ་དེ་ངའི་སེམས་འདིར་ནུས་པ་དེ་འདྲ་ཞིག་ཡོད་རེད་པ། འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་སངས་རྒྱས་ཀྱི་ནུས་པ་ས་ཐེབས་ཆག་དེ་ཡང་ནུས་པ་ཆེན་པོ་བཟོ་ཐུབ་ཀྱི་ཡོད་རེད་སངས་རྒྱས་ཀྱིས། ས་ཐེབས་ཆག་ཡོད་བསྡད་པ་དེ་ཡང་རེད་པ། ས་དཔེར་ན་ད་ག་རེ་བ་ཞིག་ལ་བཞུགས་བྱས་ཐུགས་དམ་ཉམས་བཞེས་གནང་བྱས་མངོན་པར་རྫོགས་པར་སངས་རྒྱས་ཡོང་གི་རེད་པ། ག་ཚོད་དུས་སངས་རྒྱས་བཅོམ་ལྡན་འདས་འདི་ནུས་པ་ཡོད་རེད་པ། ད་ག་ནི་ས་ཐེབས་ཆག་དེ་བས་ཁོ་ན་རྡོ་རྗེ་ལྟ་བུ་མཁྲེགས་པོ་བཟོ་ཡག་གི་ནུས་པ་ཡོད་རེད། སངས་རྒྱས་ཀྱི་ནུས་པ་བསམ་མི་ཁྱབ། ད་ང་རང་ཚོ་ཐ་མལ་པ་ཚོ་ལ་ཨ་ནི་བློ་ལ་ཤོང་ཚོད་ཅིག་བློ་ལ་ཤོང་ཚོད་ཅིག་ཨ་ནི་གནས་མཆོག་རྡོ་རྗེ་གདན་སངས་རྒྱས་ནུས་པ་དེ་འདྲ་ཞིག་ཡོད་རེད་ད། བསམ་པས་ཁྱེད་རང་སངས་རྒྱས་པའི་སྐབས་ལ་ཁྱེད་རང་གི་ཤེས་པ་དེ་ལ་ཁྱེད་རང་གི་ཤེས་པ་དེ་ཨ་ནི་ནུས་པ་ཆེ་དྲགས་ལ་ཆོས་ཅིག་ང་རང་ཚོ་ས་ཕལ་པ་དེ་ཚོས་ཀྱིས་འཁྱོག་གི་མ་རེད། རེད་པ། ས་དེ་བས་ཞེ་པོ་ཅིག་བརྟན་པོ་དེ་ཅིག་དགོས་ཀྱི་ཡོད་རེད་ཟེར། ཨ་དེ་ཨ་ནི་དངོས་གནས་སངས་རྒྱས་སུ་ནུས་པ་ཆེན་པོ་རེད་འདུག་པ་བསམ་གྱི་འདུག་ག་ད་ང་རང་ཚོའི་རྒྱུད་ལ་སངས་རྒྱས་ལ་དམིགས་པའི་དད་པ་སྐྱེ་ཡ་དང་དངོས་གནས་ཚུལ་རེད། དངོས་གནས་ཚུལ་རེད། དད་པ་སྐྱེ་ཡ་དང་དེ་དགོས་ཀྱི་རེད་པ། ད་སོང་རྗེ་བཙུན་མི་ལ་རས་པའི་གི་དཔེ་འདྲ་པོ་ཆ་བཞག་ན་བས་ཁོ་རང་ནི་རྩིག་པ་ལ་ཀ་བ་ལ་བས་ཁོ་རང་ནི་འདུག་སེ་ཕྱག་མཛུབ་བཙུགས་གནང་བྱས་ཀ་བ་གཏོར་གནང་འདུག་ནུས་པ་ཆུང་ཆུང་ཅིག་བཏང་ཡིན་གསུང་གི་ཡོད་རེད། དེ་རྣམ་པ་ཚོ་འགའ་ཤས་ལོ་རྒྱུས་མཁྱེན་གྱི་རེད། འགའ་ཤས་མཁྱེན་གྱི་མ་རེད། ཀ་བ་ལ་ཕྱག་མཛུབ་གཏོར་གནང་གི་ཡོད་རེད། འཐོར་གྱི་ཡོད་རེད། ཨ་ནི་མི་ལ་བས་ཁོ་ཕྱག་མཛུབ་བཙུགས་མི་དེ་བས་ནི་ཟུག་གཟེར་གྱིས་བས་ཁོ་རང་འཁྱོག་གི་ཡོད་མ་རེད། བྱས་ཙང་དེ་འདྲ་གི་ནུས་པ་ད་ནུས་པ་ཆུང་ཆུང་ཞིག་རེད། ད་དེ་ནུས་པ་ཆུང་ཆུང་ཞིག་རེད། ད་སངས་རྒྱས་ཀྱི་ནུས་པ་ཡོངས་སུ་རྫོགས་པ་སྟོན་ན་ད་འཛམ་བུ་གླིང་ཡོངས་རྫོགས་བས་ཁོ་འཛམ་བུ་གླིང་འཇིག་རྟེན་གྱི་ཁམས་རེད་པ། མི་མཇེད་འཇིག་རྟེན་གྱི་ཁམས་ཟེར་བ་ད་དེའི་ནང་ལོགས་ལ་འཇིག་རྟེན་གྱི་ཁམས་ག་ཚོད་ག་ཚོད་ཡོད་རེད། ཚང་མ་འཐོར་ཡག་གི་གཡོ་འགུལ་བྱེད་ཡག་གི་ནུས་པ་དེ་འདྲ་ཡོད་གསུངས། ད་དེ་ང་ཚོ་ཤེས་པའི་དོན་དག་ལ་ཨ་ནི་འདི་ཞིག་གསུངས། རྡོ་རྗེ་གདན་ཞེས་གོ་བ་དེ་སྦྱར་བ། འདིར་མ་གཞན་རྗེ་བཙུན་མི་ལ་རས་པ་གང་རྗེ་བཙུན་མི་ལ་གང་མངོན་པར་རྫོགས་པར་སངས་རྒྱས་སའི་གནས་དེ་ཡང་རང་ཤུགས་ཕར་བཞུགས་པ་ཙམ་གྱིས་གཡས་གཡོན་ཚང་མར་བྱིན་རླབས་སུ་འགྲོ་གི་ཡོད་རེད། འོ་ན་འདི་གཅིག་ཡིན། དེ་ནས་དྲི་བ་ཡག་པོ་ཐོན་འདུག་དྲི་བ་དེ་ཚོ་ཡིན་གཅིག་མིན་ལན་ཐེབས་དགོས་རེད་ད། ལན་མ་ཐེབས་པ་ཡིན་ནའི་ཨ་ནི་ཡང་ཅིག་མ་གཞི་དྲི་བ་སུས་བཏང་ཡིན་ན། རྡོ་རྗེ་གདན་དྲི་བ་དེ་ལ། ཨ་ནི་ལགས་སོ་ལགས་སོ། ཨོ་ཡོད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 ། ཁོ་རང་ཐེབས་སོང་། ཨོ་ཨ་ལ། ཨོ། ད་བྱས་ན་བེད་ཁང་ནས་ཡག་པོ་བྱུང་ཤག་དཔེ་ཡག་པོ་འདུག་ད་དེ་ནས་དྲི་བ་ཁ་ཤས་ཤིག་འདུག་དེ་སི་ཡ། ད་སངས་རྒྱས་མང་པོ་བཞུགས་འདུག་སངས་རྒྱས་མང་པོ་ནི་ཡག་པོ་རེད་བ། སངས་རྒྱས་མང་པོ་བཞུགས་འདུག་དཔེར་ན་སྟོན་པ་བཅོམ་ལྡན་འདས། རྗེ་བཙུན་སྒྲོལ་མ། རྗེ་བཙུན་འཇམ་པའི་དབྱངས། གུ་རུ་རིན་པོ་ཆེ། དེ་ག་ནང་བཞིན་ད་ཁོ་རང་ཚང་མ་ལོ་དེ་ག་ཚོད་རེད། སངས་རྒྱས་ད་མི་འདྲ་མི་འདྲ་བྱས་ནས་སངས་རྒྱས་པ་རེད་པས། གཅིག་པ་བྱས་ནས་སངས་རྒྱས་པ་ག་འདྲས་རེད། རེད་བ། ད་སངས་རྒྱས་ག་ན་ཉིད་འདི་རེད་དེ་ཟེར་བ། ཨོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ག་ཚོད་ད་ལྟ་ཤེས་རབ་སྙིང་པོ་ཚིག་བརྗོད་དྲན་འདུག་པས། དུས་གསུམ་དུ་རྣམ་པར་བཞུགས་པའི། ཅེས་དེ་གཅིག་གཅིག་གསུངས་གཅིག་གསུངས་ལ་ཕྱག་བརྐྱངས་དང་ཆོས་ལ་བསྟན་དུ་ལུས་པས། འོ་ད་ཁྱོད་ཨ་ཅེ་སྐལ་བཟང་ལེན་དང་། བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་གསུངས་འདུག་པ། དུས་གསུམ་དུ་བཞུགས་པའི་གུ་རུ་རིན་པོ་ཆེ། རྗེ་བཙུན་སྒྲོལ་མ། འཕགས་པ་སྤྱན་རས་གཟིགས་ཚང་མ་ལོ་དམིགས་བསལ་ཡོད་མ་རེད། ཚང་མ་ལོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་ཤ་སྟག་རེད། རེད་སོང་ཨ། ཤ་སྟག་རེད། ད་རྣམ་འགྱུར་མི་འདྲ་མི་འདྲ་མི་འདྲ་ག་རེ་ཡོང་གི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་དྲི་བ་སུས་བཏང་མེད། ལ། ཆོས་མཚོ་ཡིན་པས། དཔེར་ན་ཆོས་མཚོ་སངས་རྒྱས་སོང་ན། ཆོས་མཚོ་སངས་རྒྱས་པ་ནི་ཆོས་མཚོ་སངས་རྒྱས་པའི་སྐབས་ལ་ཆོས་མཚོ་གང་ཟག་གཅིག་ རྗེ་བཙུན་དུས་གཅིག་ཏུ་རྗེ་བཙུན་སྒྲོལ་མའི་རྣམ་འགྱུར་བསྟན་ཡ། འཕགས་པ་སྤྱན་རས་གཟིགས་རྣམ་འགྱུར་བསྟན་ཡ། གུ་རུ་རིན་པོ་ཆེའི་རྣམ་འགྱུར་བསྟན་ཡ། རྒྱལ་བ་རིན་པོ་ཆེའི་རྣམ་འགྱུར་བསྟན་ཡ། མི་གཅིག་རེད། ད་གང་ཟག་གཅིག་གི་རྣམ་འགྱུར་གྲངས་ལས་འདས་པ་ཞིག་བསྟན་ཆོག་གི་ཡོད་རེད། སོ་ང་རང་ཚོ་གི་ད་ཆོས་ཚོགས་ཡིན་པ་ལ་ཨ་ནི་ཕ་གི་དེ་ཁ་སོ་རེད། ཚོགས་པ་གཅིག་གིས་ཨ་ནི་རྗེ་བཙུན་སྒྲོལ་མའི་རྣམ་པར་ཕེབས་ནས་རེད་བ། རྗེ་བཙུན་སྒྲོལ་མའི་རྣམ་པར་ཕེབས་ནས་ཨ་ནི་སྨོན་ལམ་རྒྱབ་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་གི་ཨོ་ད་རྗེ་བཙུན་སྒྲོལ་མ་བེད་ཁོ་རང་ནས་ངོ་མ་དུས་སུ་སངས་རྒྱས་པ་རེད་ཟེར་གི་རེད། ད་ཡང་ཕར་ཕྱོགས་དེ་ལ་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ལ་ཤར་ཡོང་གི་ཡོད་རེད། དེ་ཤར་དུས་ཨོ་ད་འཕགས་པ་སྤྱན་རས་གཟིགས་དུས་སུ་སངས་རྒྱས་པ་རེད་ལབ་གི་རེད། དེ་རྒྱུ་གཅིག་རེད། གང་ཟག་གཅིག་རེད། དེ་ད་ག་ན་སོ་སོའི་གི་ལས་དང་སྨོན་ལམ་གྱི་དབང་བྱས་ནས་རྣམ་འགྱུར་མི་འདྲ་ཐོན་གྱི་ཡོད་རེད་པ། འོ་འདི་རེད། ད་དེ་ནས་འོ་རེད། ད་དེ་དྲི་བ་གཅིག་འདུག་ད་དེ་དྲི་བ་གཅིག་འདུག་འོ་འདི་ངས་ཅི་འདིར་ང་ཚོ་ཅི་འདྲ་གསུངས་ད། དྲི་བ་གཅིག་འདི་འདུག་དེ་ཚད་མའི་སྐོར་ལ་མང་པོ་གསུངས་སོང་ཅེས། ངས་ཚད་མའི་སྐོར་མང་པོ་བཤད་སོང་། སངས་རྒྱས་ཀྱི་བཀའ་དང་སངས་རྒྱས་བཀའ་དང་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཞེས་པའི་གསུང་ཚད་མ་དང་འབྲེལ་ནས་འགྲེལ་བཤད་ཅིག་གནང་རོགས་ཟེར་གསུངས། ད་ག་འདྲ་ཡིན་གསུང་ཚད་མ་ཟེར་དེ་རེད་བ། ཨ་ནི་ཅིག་དཔྱད་པ་བྱེད་དགོས་རེད། དཔྱད་པ་ད་ཡིན་རྒྱུ་གོ་བ་དེ་ཚད་མ་ཚད་མ་ཟེར་དེ་ཚ་དང་ཚད་མ་གཉིས་ཀ་ལོག་ལ་ཚད་མའི་སྐྱེ་བོ། ཚད་མའི་བློ། རེད་བ། ད་ཚད་མ་ཟེར་དེ་ལ་ཨ་ནི་ཚད་མ་དེ་རིགས་གསུམ་ཡོང་གི་རེད་བ། སྒྲ་ཚད་མ། བློ་ཚད་མ། གང་ཟག་ཚད་མ་ཟེར་གསུམ་ཡོང་གི་ཡོད་རེད། ད་འདི་གང་ཟག་ཚད་མ་ཟེར་ན་ང་རང་ཚོ་གི་ཆ་འཇོག་བྱེད་འོས་པའི་གི་མི་དེ་ལ་གང་ཟག་ཚད་མ་ཟེར་གྱི་ཡོད་རེད། འོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་དཔེ་འདྲ་བོ་བཤད་ན་དངོས་ཁམས་ཚན་རིག་ཐོག་ནས་བྱས་པ་ཡིན་ན་ཨལ་བར་ཨན་སི་ཊན་དེ་གང་ཟག་ཚད་མ་ཆགས་ཀྱི་རེད། དངོས་ཁམས་ཚན་རིག་ཕི་ཟིག་སི་སོགས་ལ་བྱས་པ་ཡིན་ན་ཨལ་བར་ཨན་སི་ཊན་གང་ཟག་ཚད་མ་ཆགས་ཀྱི་ཡོད་རེད། དཔེར་ན་རོལ་མོ་མ་གཏོགས་བྱེད་ཀྱི་ཡིན་ན་ད་རོལ་མོ་ལ་བྱས་པ་ན་གནའ་སྔ་མོའི་ཕྱི་རྒྱལ་གྱི་ད་འདི་ཅིག་འདུག་མོ་ཛར་ཟེར་མཁན་ཅིག་འདུག་ཨ་ཕོ་ད་དེ་ད་ལོ་4་དེ་བ་ནས་རོལ་མོ་བས་བཏང་གི་འདུག་ལོ་4་སྐབས་ནས་སྐྱེ་བ་སྔོན་མའི་བག་ཆགས་ག་འདྲ་རེད་ཟེར་ན། ད་ཁོའི་རོལ་མོ་འདི་ད་སྐད་གྲགས་ཡོད་རེད་བ། སོང་ཙང་ད་འདི་བས་རོལ་མོ་མ་གཏོགས་བྱས་པ་ད་མི་འདི་བས་སྤུ་གུ་ཆུང་ཆུང་སྐབས་ནས་བས་ཚད་མ་རེད་རེད་བ། རོལ་མོའི་ཐོག་ལ་ཚད་མ་ཆགས་ཀྱི་ཡོད་རེད། ད་དེ་འདི་ང་རང་ཚོ་གི་སངས་རྒྱས་བསྟན་པའི་དབང་དུ་བྱས་ན་ད་ད་ལྟ་ཅིག་ཡིན་ན་ནི་ཅིག་ད་སངས་རྒྱས་ཆོས་དངོས་གནས་ག་རེ་རེད། འགའ་ཤས་ཞབས་བརྟན་བྱས་བསྡད་འདུག་འགའ་ཤས་སློབ་སྦྱོང་བྱས་འདུག་འགའ་ཤས་སྒོམ་བརྒྱབ་འདུག་འགའ་ཤས་མཎྜལ་བསགས་འདུག་ད་དངོས་གནས་དེ་ག་རེ་རེད། སུ་ལ་ཡིད་ཆེས་བྱེད་དགོས་རེད་ལབ་པ་ཡིན་ན། འོ་ཡིད་ཆེས་བྱེད་ས་ད་ཚད་མ་དེ་སུ་རེད། ཡིད་ཆེས་བྱེད་སའི་གི་ཆ་འཇོག་བྱེད་སའི་གི་ཚད་མའི་སྐྱེས་བུ་སུ་རེད། རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་འདུག་རྒྱལ་བ་རིན་པོ་ཆེ་གིས་འདི་བྱེད་རྒྱུ་ཡོད་མ་རེད། འདི་བྱེད་རྒྱུ་ཡོད་མ་རེད་གསུངས་མི་འདུག་བ། ཚང་མ་བྱེད་དགོས་རེད། སློབ་སྦྱོང་འདི་གཙོ་བོ་བྱས། སློབ་སྦྱོང་འདི་གི་ད་གཞུང་ཤིང་འདྲ་བོ་བྱས། ཐོས་བསམ། ཐོས་པ་དང་བསམ་པ་དེ་གཞུང་ཤིང་བྱས་ནས་ཨ་ནི་གཞན་པ་ཚང་མ་ཕྱག་འཚལ་དང་དེ་ཚང་མ་གལ་ཆེན་པོ་རེད། ཚང་མ་ལ་ཡ་དགོས་ཀྱི་ཡོད་རེད། རེད་བ། འོ་སྐྱབས་མགོན་ཆེ་འདི་བཀའ་གནང་གི་འདུག་བ། ད་ང་རང་ཚོ་ཆ་བཞག་ས་པའི་མཚན་ལྡན་འདི་ཚད་མའི་སྐྱེས་བུ་དེ་རྒྱལ་བ་རིན་པོ་ཆེ་རེད། འོ་འདུག་བྱས་ནས་ད་འདི་རེད་སོང་ཨ། ད་དེ་ནས་འདི་འདུག་བཞིན་ད་ཚད་མ་ཚད་མ་ཚུལ་ད་འདི་ག་ཚོད་རེད། ཚད་མའི་རྗེས་སུ་འབྲང་དགོས་རེད་གསུང་ཡ་འདི་ཚད་མ་འདི་ད་ག་ཚོད་རེད། གང་ཟག་ཚད་མ། བློ་ཚད་མ། ཨ་ནི་སྒྲ་ཚད་མ་བྱས་ནས། ད་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ། ཁ་སང་ངས་འགྲེལ་བཤད་ཞུས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་གྱི་ནང་ལ་ཚད་མ་ཟེར་ཚད་མའི་སྐྱེས་བུ་ཟེར་དེ་གང་ཟག་ཚད་མ་དེ་རེད། གང་ཟག་ཚད་མ་དེ། ད་དེ་ནས་འདི་ག་ཚོད་རེད། ད་ལྟ་ཅིག་ད་འདི་ག་ཚོད་རེད། ད་ཚད་མའི་རྗེས་སུ་འབྲང་དགོས་རེད་ཟེར་བ་ད་ག་འདྲ་ཡིན། རང་གི་འདོད་པའི་གི་བདེ་བ་ཐམས་ཅད་འབྱུང་ས་དེ་ནི་ཚད་མ་ལ་བརྟེན་ནས་བྱུང་དགོས་རེད་ཟེར། ཚད་མ་དེ་བློ་ཚད་མ། བློ་ཚད་མ། བློ་ཚད་མ་ཟེར་ཤེས་པ་ཚད་མ་ཟེར་བ་ད་བསམ་བློ་བཏང་སྟངས་མ་ནོར་བ། འོ་བློ་ཚད་མ། ད་དེ་ནས་ཨ་ནི་མིའི་སྐད་ཆ་བཤད་ཡོང་དུས་ཨ་ནི་སྐད་བཤད་ཡོང་དུས་སྐད་ཆ་ག་རེ་ཆ་བཞག་དགོས་རེད་ཟེར། ཨ་ནི་སྐད་ཆ་ག་དུས་འདི་ག་ཚོད་རེད་ད། འདི་ཆ་འཇོག་བྱེད་འོས་པའི་གི་སྐད་ཆ། ད་མི་ནམ་རྒྱུན་ནས་སྐད་ཆ་དྲང་པོ་བཤད་དེ་མི་འདི་གི་སྐད་ཆ་ལ་ཆ་བཞག་པ་འདི་སྒྲ་ཚད་མ། ད་སྒྲ་ཚད་མ་ལ་སྐད་མི་གཅིག་ཡོད་རེད། ད་མུ་སྟེགས་པའི་སྒྲ་ཚད་མ་ཟེར་ཞོར་ད་འདི་ལོགས་ཀ་རེད། མུ་སྟེགས་པའི་སྒྲ་ཚད་མ་ད་འདི་འདུག་རེད། འོ་འདི་འགྲིག་པ་བྱས། ད་དེ་རིང་འདི་བཤད་ཡིན། ད་འདི་འགྲིག་པ་བྱས། ད་ང་ཚོ་འཛིན་གྲྭ་འདི་བྱས་ནས་ཁ་སང་འདི་ཞུས་པ་ཡིན། ད་མ་རིག་པ། ང་ད་ད་ལྟ་བར་དུ་ང་རང་ཚོ་ཨ་ལས་དང་པོ་འདི་གལ་ཆེན་པོ་རེད་བ། ད་ག་འདྲ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ལས་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ང་རང་ཚོ་དེ་ལུང་འདྲེན་མ་བྱས་གོང་ལ། ད་ང་རང་ཚོ་མི་འདོད་པའི་སྡུག་བསྔལ་དེ་སེལ་བ་ལ་ཨ་ནི། མ་རིག་པ་རྒྱུ་རྩ་བ་མ་རིག་པ་དེ་ངོ་ཆ་འཕྲོད་དགོས་རེད། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར། མ་རིག་པ་དེ་ངོ་ཆ་འཕྲོད་དགོས་རེད། མ་རིག་པ་དེ་ངོ་ཆ་འཕྲོད་ནས་ཨ་ནི་མ་རིག་པ་དེ་མེད་པ་བཟོ་དགོས་རེད། ད་འདི་རེད། མ་རིག་པ་དེ་མེད་པ་བཟོ་དགོས་རེད། ད་མ་རིག་པ་དེ་མེད་པ་བཟོ། ད་མ་རིག་པ་ག་རེ་རེད། མ་རིག་པ་ག་རེ་མེད་པ་བཟོ་དགོས་རེད་ཟེར་དྲི་བ་འདི་ཡོད་རེད། འདི་སླེབས་ཡོད་པ་ཡིན་ཙང་ཨ་ནི་མ་རིག་པ་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་པ་མེད་པ་བཟོ་ལས་ལབ་ཡོད་མ་རེད། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་བྱས་ནས་རེད་བ། འོ་འདུག་བཞིན་ད་འདི་འདུག་བཞིན་གསུངས་པ་ཡིན་ཙང་ཨ་ནི། ཆོས་མ་གསུང་ཞུ་ཡ་འདི་དེ་དཔེ་མི་སྲིད་གོ་ཁག་པོ་ཡོད་རེད། ཟབ་པོ་ཡོད་རེད། མི་མང་པོས་གོ་ཐུབ་མ་རེད་གསུངས་ནས། ད་འདུག་བྱས་ན་རྗེས་ལ་གང་ན་ཡང་ཐ་མ་དེ་ལ་བརྒྱ་བྱིན་དང་ལྷ་ཡོངས་པོ་བརྒྱ་བྱིན་དང་ཚངས་པས་གསོལ་བ་བཏབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཝཱ་ར་ཎ་སིའི་ཕྱོགས་ལ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་ནས་ཨ་ནི་ཆོས་འཁོར་རིམ་པ་བསྐོར་ཡ་འགོ་ཚུགས་རེད་བ། ད་དབུ་འཛུགས་གནང་རེད་བ། ད་ཆོས་འཁོར་རིམ་པ་བསྐོར་གནང་དུས་ཙམ་པ་ལ་ད་ག་རེ་ཟེར་གྱི་ཡིན་ན་ཨ་ནི་མ་རིག་པ་དང་པོ། ཅིག་མ་རིག་པ་དེ་དཔེ་དེ་ག་སོ་རེད། མ་རིག་པ་དེ་མེད་པ་བཟོ་བར་བྱེད་པའི་ཤེས་རབ་དེ་སྣང་བ་དེ་ཅིག་སྐྱེ་ཡ་དེ་ཟབ་པོ་ཡོད་རེད་ཟེར་བཀའ་གནང་གི་འདུག་ཨ། ཨ་ནི་རྗེས་ལ་ག་རེ་བྱས་ནས་བཀའ་གནང་བ་རེད་ཟེར་ན་ཨ་ནི་ཐབས་མཁས་པོ་བྱས། ཐབས་མཁས་ཐུགས་རྗེ་བྱས་ནས་ཨ་ནི་མ་རིག་པ་དེ་རིམ་པ་ད་སྐས་ཀྱི་རིམ་པ་ལྟ་བུ་གསུངས་བྱས་ནས་མ་རིག་པ་དེ་དང་པོ་རགས་པ། དེ་ནས་དེ་ལས་པའི་ཕྲ་རུ་ཕྲ་རུ་ཕྲ་རུ་བྱས་ནས་ཨ་ནི་སྐས་འཛེག་ནང་བཞིན་བྱས་ནས་ཡ་འདུག་བྱས་མ་རིག་པ་སེལ་བའི་ཐབས་ཤེས་དེ་ལ། ཤེས་རབ་ཀྱིས་དེ་ནི་ཤེས་རབ་དེ་ཤེས་རབ་རགས་པ་ཞིག་དང་དེ་ནི་ཕྲ་རུ་ཕྲ་རུ་ཕྲ་རུ་གསུངས་པ་རེད། ད་ཤེས་རབ་དེ་ནི་མ་རིག་པ་དེ་རིམ་པ་བྱས་ནས་མེད་པ་བཟོ་བའི་ཐབས་དེ་ལ་ཨ་ནི་ཤེས་རབ་དེ་ཨ་ནི་ཅིག་ག་སོ་རེད། ཅིག་རིམ་པ་བཞིན་མར་བཀའ་གནང་བ་རེད། ད་ག་རེ་བཀའ་གནང་བ་རེད། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བཀའ་གནང་བ་རེད། ད་ཁ་སང་ང་ཚོ་སྐད་ཆ་དེ་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ད་དེ་ལ་ཡང་ལྟ་བ་བཀའ་རྟགས་ཟེར་ནས་ཀ་ཀ་རྐྱང་བྲིས་མཁན་ཡོང་གི་ཡོད་རེད། བའོ་ཀ་ཀ་བྲིས་མཁན་ཡོང་གི་ཡོད་རེད། ཡང་དེ་ག་ནི་བའོ་ཏ་ག་ས་ཏགས་བྲིས་མཁན་ཡོང་གི་ཡོད་རེད། དེ་ག་ནི་བའོ་ར་ཏ་བཏགས་རྟ་ག་ས་རྟགས་བྲིས་མཁན་ཡོང་གི་ཡོད་རེད། ད་དག་ཆ་འདྲ་མ་འདྲ་ཡོང་གི་ཡོད་རེད། ད་དོན་དག་བྱས་པ་ཡིན་ན་ལྟ་བ་བཀའ་རྟགས་ཀྱི་རེད་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ད་སྡོམ་རེ་བརྒྱབ་པ་ཡིན་ན་འདི་ཡོང་གི་ཡོད་རེད། ལྟ་བ་བྱས་ནས་ཞིག་ཡིན་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ལ་ཟེར་བ་ད། གོ་བ་རུ་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་བཀའ་དེ་ལ་ཕྱག་རྒྱ་ཟེར་ལབ་ཡོད་ཙམ་པ་ལ་དམ་ཕྲུག་ཟེར་གྱི་ཡོད་རེད། ཕྱག་རྒྱ་ཟེར་གོ་བ་མང་པོ་ཡོད་རེད། སྔགས་ཀྱི་ཕྱག་རྒྱ་སྐད་ཆ་ཡོད་རེད། ད་ཁ་སང་ཁ་ཉིན་དྲི་བ་ཁ་ཤས་ལ་སྔགས་ཀྱི་དྲི་བ་དེ་སླེབས་ཡོང་གི་འདུག་སྔགས་དྲི་བ་དེ་འདྲ་དེ་ཅིག་གསར་བུ་མང་པོ་ཡོད་རེད་བ། སྔགས་སྐོར་དེ་འདྲ་དེ་མ་གཞི་ད་ང་བས་ཁོ་རང་ང་བཤད་དེ་ལས་སླ་པོ་ཞིག་བཤད་ཆོག་ཆོག་ཡོད་མ་རེད། ང་ལ་བཤད་ཡས་ཡོད་མ་རེད། བཤད་ཆོག་ཆོག་ཡོད་མ་རེད། ཨ་ནི་ཅིག་ག་ཚོད་རེད། ཨོ་དེ་འདྲ་ཞིག་ལས་སླ་པོ་ཁེལ་ཡོད་མ་རེད། ད་ང་རང་འདི་རེད། ཨ་ནི་དེ་ང་རང་ཚོ་ད་ལྟ་སྡེ་ཚན་ནས་ཚོགས་མཁན་ཚོ་མེད་ནས་ད་ང་རང་ཚོ་ཆོས་གྲོགས་རེད་མ་གཏོགས་ཡང་དགེ་རྒན་དང་དགེ་ཕྲུག་སོགས་ཅིག་མ་རེད། ད་འདི་དགོངས་པ་བཞེས་རོགས་གནང་། དེ་ཡིན་གཅིག་མིན་དགོངས་པ་བཞེས་རོགས་གནང་། ད་ལྟ་དེ་དང་པོ་ནས་ཨ་ཅག་སྐལ་བཟང་ཆོས་ལགས་དོན་དག་ཆོས་ལགས་བསྟན་དོན་ལགས་དང་ཨ་ཅག་པད་མ་ལགས་དང་ཆོས་ལགས་གསུང་ལགས་ཨ་ཅག་སྐྱིད་པ་ལགས་ཁོ་རང་ཚོ་ཁ་ཤས་ཅིག་གིས་བས་ད་ཅིག་འདུག་བྱས་ནས། ག་ཚོད་རེད། རེ་འདུན་འདྲ་ཞུ་ཞིག་གནང་པ་ཡིན་ཙང་ངས་འདུག་སེ་ཁས་ལེན་བྱས་པ་རེད། དེ་རེད་མ་གཏོགས་དགེ་རྒན་དགེ་ཕྲུག་སྐད་ཆ་ཡོད་མ་རེད། ད་དགེ་རྒན་དགེ་ཕྲུག་སྐད་ཆ་མ་བ་བྱས་ཆོས་གྲོགས་རང་བྱས་ང་ཚོ་གཅིག་གིས་གཅིག་ལ་ངོ་ཤེས་འགྲོ་ཡོད་པ་རེད། སུ་ཡོང་འདུག་སེ་རེད། བྱས་ནས་ད་ང་ཚོ་གྲོལ་སོང་། ཨོ་ད་དེ་ག་མི་འདུག་སོང་ཙང་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བྱས་བྱས་ད་དེ་ཕྱག་རྒྱ་ཟེར་དུས་དམ་ཕྲུག་གི་ཟེར་གྱི་ཡོད་རེད། ཨོ་དམ་ཕྲུག་ད་དམ་ཕྲུག་ཟེར་ནས་ཟེར་བ་ལ་ཨ་ནི་ཅིག་སྔགས་ནང་བྱས་པ་ན་ཕྱག་རྒྱ་ཟེར་གོ་བ་ལོགས་ཀ་རེད། དེ་ང་ཚོ་སྐད་ཆ་བཤད་མ་དགོས་ཤེས། ད་ཁ་སང་དྲི་བ་ཁ་ཤས་ནང་སྔགས་སྐད་ཆ་དྲི་བ་གཅིག་གཉིས་ཤིག་སླེབས་འདུག་དེ་མ་དགོས་ཤེས། ད་སྔགས་སྐད་ཆ་བཤད་ཡོང་དུས་ད་བླ་མ་དང་སློབ་མ་འབྲེལ་བ་དགོས་ཀྱི་ཡོད་རེད་མ་གཏོགས་བླ་མ་དང་སློབ་མ་འབྲེལ་བ་མེད་ན་དེ་གང་ཟག་འཛིན་གྲྭ་ཚུགས་པ་ཞིག་ཅིག་འགྲིག་གི་ཡོད་མ་རེད། ད་ད་ལྟ་འཛིན་གྲྭ་ཚུགས་པ་རང་རེད། རེད་བ། བླ་མ་སློབ་མའི་འབྲེལ་བ་དེ་སྐད་ཆ་ཡོད་མ་རེད། འོ་འདུག་བྱས། ད་དེ་ནས་འདི་ཕྱག་རྒྱ་ཟེར་དགོས། ད་མདོ་ལུགས་ལ་བྱས་པ་ད་གོ་བ་འདི་ད་ལྟ་འདི་ལྟ་བ་ཕྱག་རྒྱ་བཞི་ཟེར་དེ་ག་རེ་ཟེར་ན། ད་ང་རང་ཚོ་མི་འདོད་པ་དེ་སྡུག་བསྔལ་རེད། སྡུག་བསྔལ་དེ་སེལ་བ་ལ་ཟེར་བ་དང་སྡུག་བསྔལ་དེ་སེལ་བ་ལ་ཟེར་ན་སྡུག་བསྔལ་མེད་པར་བཟོ་བ་ལ། སྡུག་བསྔལ་མེད་པར་བཟོ་བ་ལ། སྡུག་བསྔལ་མེད་པར་བཟོ་འདོད་པ་མེད་ན་ནི་གནས་ཚུལ་ལོགས་ཀ་རེད། སྡུག་བསྔལ་མེད་པར་བཟོ་གི་འདོད་པ་ཡོད་ན། ད་ལྟ་བ་དེ་ག་ཚོད་དེ་ཆོས་ཉམས་ལེན་འདི་བཞི་དེ་བྱེད་དགོས་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། སྟོང་ཞིང་བདག་མེད་པ་ཟེར་དེའི་ནང་གཉིས་ཚུད་དེ་ཡོད་རེད། སྟོང་ཞིང་བདག་མེད་པ་གཉིས་ཚུད་དེ་ཡོད་རེད། འོ་འདི་བཞི་དེ། ད་འདི་བཞི་དེ་ཉམས་ལེན་བྱས་པ་ན་ནི་ཐ་མ་དེ་ལ་མྱ་ངན་ལས་འདས་པ་ཞི་བའོ་དེ་འབྲས་བུ་དེ་འགྲུབ་ཀྱི་ཡོད་རེད། དེ་འབྲས་བུ་རེད། སོང་ཙང་། དེ་དཔེ་འདྲ་བོ་བྱས་ན་ང་ཚོ་ཁང་པ་རེད་བ། ཁང་པ་ཅིག་གཞུང་གིས་དམ་ཕྲུག་བརྒྱབ་པ་ཡིན་ན། གཞུང་གིས་ཁང་པ་ཅིག་ལ་དམ་ཕྲུག་བརྒྱབ་ན་ག་རེ་ཟེར་གྱི་ཡོད་རེད། དོན་དག་ག་རེ། ཡང་ག་དེ་ཕྱག་བརྐྱངས་ན་ཕྱག་བརྐྱངས་ན། འདི་དགེ་ཕན་ཚུན་ལ་ཡིན་ད། ལ། སིལ་བྱས་ར། སིལ་བྱས་པ་རེད། སིལ་བྱས་པ་གཉིས་ཀ་བྱས་ར་ད། ད་འདི་མིང་ཆུ་ག་རེ་ཟེར་གྱི་ཡོད་རེད་ད། ལག་པ་འཆང་གི། ཨོ། ད་མི་སུ་ཞིག་ལག་པ་འཆང་ཆོག་མ་རེད། རེད་བ། ད་དེ་བས་ཁོ་རང་ནས་ད་དེ་ཐག་རྙོག་དྲ་ཐག་མ་ཆོད་པ་ལག་པ་འཆང་ཆོག་མ་རེད། རེད་བ། ང་ཡིན་ད་ཁོ་ཡིན་ད་ཟེར་ས་ཡོད་མ་རེད་དེ། ཨོ་དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་བས་ཁོ་སྡུག་བསྔལ་འདོད་ཀྱི་མི་འདུག་དེ་ག་ཚོད་རེད། འཁོར་བའི་ནང་ལ་འཁོར་བ་ལས་གྲོལ་འདོད་པ་མེད་ན་ནི་གནས་ཚུལ་ལོགས་ཀ་རེད། འཁོར་བ་ནང་ལ་གྲོལ་གྱི་འདོད་པ་ཡོད་ན་ནི་དེ་བཞིན་ཉམས་ལེན་མ་བྱས་པ་ལ་འགྲོ་ས་ཡོད་མ་རེད་ད། དམ་ཕྲུག་སྐྱོན་དང་ད། རེད་བ། ཐག་ཆོད་ན་ནི་དམ་ཕྲུག་གྱོན་ན་ད་འདི་དམ་ཕྲུག་དངོས་གནས་མ་རེད་པ། ད་འདི་པ་མཚོན་དོན་རེད་མ་གཏོགས། ག་མཚོན་དོན་ག་འདྲ་སྤྱིར་བཏང་དམ་ཕྲུག་བརྒྱབ་པ་ནི་ཐག་ཆོད་དོན་རེད་པ། རྒྱལ་ཁབ་གཞུང་གི་བེད་སྐོར་དམ་ཕྲུག་བརྒྱབ་པ་ཡིན་ན་ནི་གཞུང་གི་བེད་སྐོར་དམ་ཕྲུག་བརྒྱབ་ཤག་ད་བར་དུ་ལག་པ་འཆང་ཆོག་མ་རེད། དེ་ད་འདི་གཏན་འཁེལ་བ་རེད་ཟེར་བ། དེ་ནང་བཞིན་བྱས་ནས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེ་ང་རང་ཚོ་ཐར་པ་ཐོབ་པའི་འདོད་པ་མེད་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། ཐར་པ་ཐོབ་པའི་འདོད་པ་ཅིག་ཡོད་ན་སྡུག་བསྔལ་ལས་ཐར་ཡག་གི་འདོད་པ་ཅིག་ཡོད་པ་ཡིན་ན། དེ་བཞི་ཉམས་ལེན་མ་བྱས་པ་ལ་འགྲོ་ས་ཡོད་མ་རེད། ནང་པ་ཡིན་ན་ཡིན། ཕྱི་པ་ཡིན་ན་ཡིན། བུ་ཡིན་ན་ཡིན། བུ་མོ་ཡིན་ན་ཡིན། རྒན་པ་དང་གཞོན་པ་དང་སུ་ཡིན་ན་ཁྱད་པར་ཡོད་མ་རེད། དེ་བཞི་ཉམས་ལེན་མ་བྱས་པ་ལ་འགྲོ་ས་ཡོད་མ་རེད། དེ་བཞི་ཉམས་པ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དོན་དག་ཐུག་དམ་ཕྲུག་འདི་རེད། ཕྱག་རྒྱ་ཟེར་ཙམ་པ་ལ། འདི་རེད། ད་འདི་ཡིན་པ་ཡིན་ཙང་དོན་དག་ག་རེ་ཟེར་གྱི་ཡིན་ན། ང་ཚོ་ང་ནང་པ་ཡིན་ན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁྱེར་རེ་འོང་དེ་འདྲའི་སྐད་ཆ་མ་རེད། ཐར་པ་ཐོབ་པའི་འདོད་པ་ཡོད་ན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཉམས་ལེན་བྱེད་དགོས་ཡོད་རེད། ད་སྡུག་བསྔལ་ལས་ཐར་ཡའི་འདོད་པ་ཡོད་ན། སྡུག་བསྔལ་ཐར་ཡའི་འདོད་པ་སུ་ཡོད་རེད། ནང་པ་རེད། ནང་པ་མ་ཡིན་པ་དེ་རེད། ན་ལོ་ཆུང་བ་དང་ལོ་རྒན་པ། ཚང་མ་རེད་བ། ཁྱད་པར་མི་འདུག་བ། འོ་ད་དེའི་རྣམ་དཔྱོད་ལྡན་པའི་ལས་ཀ་རེད་བ། སྡུག་བསྔལ་ལས་ཐར་ཡའི་འདོད་པ་ཡོད་ན་གྲོད་ཁོག་ལྟོགས་དུས་ཁ་ལག་ཟ་དགོས་ཀྱི་ཡོད་རེད། རེད་བ། གྲོད་ཁོག་ལྟོགས་དུས་ཁ་ལག་ཟ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཐར་པ་ཐོབ་པའི་སྡུག་བསྔལ་འདོད་ཀྱི་མི་འདུག་ན་མིག་ཆུ། འཁོར་བའི་ནང་ལོགས་ལ་བད་ཁོ་རང་བསྡད་ནས་བད་ཚོ་མིག་ཆུ་བད་མཚམས་མ་ཆད་པ་ཞིག་བཏང་བསྡད་དེ། མིག་ཆུ་དེ་མཚམས་བཅད་འདོད་ཀྱི་འདུག་ན། མཚམས་བཅད་ཀྱི་འདོད་ཀྱི་འདུག་ན། ད་འདི་བཞི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ལྟ་བ་བཞི་ཉམས་ལེན། ལྟ་བ་དང་ཕྱག་རྒྱ་བཞི་རེད། ད་ཉམས་ལེན་བྱེད་དགོས་སུ་མིག་སངས་རྒྱས་བཅོམ་ལྡན་འདས་ཁྲིད་དགོས་པ་མ་རེད། རེད་བ། ཨ་རེ་དང་སློབ་སྦྱོང་བྱེད་དགོས་རེད། ངས་ནམ་རྒྱུན་ལབ་ཀྱི་ཡོད། སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་སྐབས་ལ་ཁས་ལེན་དགོས་མ་རེད། ལམ་སང་ཁོ་ཅིག་ག་སུ་གཡུག་བཞག་རྒྱུ་ཡོད་མ་རེད། གཡུག་བཞག་རྒྱུ་ཡོད་མ་རེད། ཁས་ལེན་རྒྱུ་ཡོད་མ་རེད། སློབ་སྦྱོང་དེ་བྱས། ག་རེ་གསུང་གི་འདུག་འགྲོ། སློབ་སྦྱོང་ཅིག་བྱས། སློབ་སྦྱོང་ཅིག་བྱས། སློབ་སྦྱོང་བྱས་ན་ཨ་ནི་འདི་བསམ་བློ་ཞིག་བཏང་། འདི་དངོས་གནས་རེད་འདུག་མི་འདུག་དངོས་གནས་རེད་འདུག་དྲན་ན་བྲོ་བ་ཁ་ཡ་ཤོད་རེད། དངོས་གནས་རེད་འདུག་དྲན། ཨ་དེ་ཨ་ནི་རྩ་ཆེ་ལ་བསམ་པར་བྱ། ཨ་ནི་སོ་སོའི་ལག་ལེན་བསྟར་གི་རེད། ཨ་ནི་དངོས་གནས་རྣམ་དཔྱོད་ཚད་དཔེ་རྣམ་དཔྱོད་ཚད་མཐོ་པོ་ཞེ་པོ་བྱས་ནས་འདི་གསུངས་པ་དེ་དོན་དག་ཏག་ཏག་རེད་མི་འདུག་ཨ། འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་བྱུང་ནས་ཨ་ནི་དངོས་གནས་རང་ཐག་ཆོད་ནས། རེད་བ། ཅི་སོ་སོའི་རྒྱུ་མཚན་དང་བཅས་པ་བྱས་ནས་ཐག་ཆོད་ནས་ཨ་ནི་བསྡད་ཀྱི་མི་འདུག་ཟེར་ནས་ཁོ་གཡུག་བཞག་ནས་འགྲིག་གི་རེད་བ། སངས་རྒྱས་དགེ་སློང་ཡིན་གཅིག་མིན་གཅིག་ངས་ག་རེ་ལབ་པ་དེ་ཉན་ཤོག་གསུངས་མི་འདུག་ཨ། རེད་བ། ངས་ག་རེ་ལབ་པ་དེ་ཉན་ཤོག་གསུངས་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་ད་ཁྱེད་རང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་ན་ཨ་ནི་ངེད་ཀྱིས་བསྟན་པ་དེ་མར་བཤད་ཡོད་ཟེར་བ། ལམ་ཁྱོད་ལ་ངེད་ཀྱིས་ལམ་ནི་བསྟན་ཡོད་ཟེར་བ། ཨ་ནི་ལམ་འདི་ལམ་དུ་འཇུག་མ་འཇུག་ཨ་ནི་རང་ལ་རག་ལས་པ་ཡིན་གསུང་གི་འདུག་བ། རེད་བ། ལམ་འདི་སོ་སོ་ལམ་འདི་འགྲོ་མ་འགྲོ་སོ་སོའི་རག་ལས་པ་རེད། ཐག་ཆོད་ཞུ་བཀའ་གནང་འདུག་ཨ། ཨ་ནི་ངས་བཤད་པ་ཡིན་ཁྱེད་རང་ཚོ་ཉན་དགོས་རེད། འདི་མ་ཉན་ན་ཁྱེད་དམྱལ་བ་ལ་འགྲོ་གི་རེད་ཟེར་ནས་བཀའ་གནང་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས། རེད་བ། དེ་ཡིན་པ་ཡིན་ཙང་། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེ་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས། སློབ་སྦྱོང་ཅིག་བྱས། སློབ་སྦྱོང་ཨ་ནི་དངོས་གནས་རེད་འདུག་མི་འདུག་གཟིགས། འོ་ད་དེ། ཅིག་ཨ་ལས་དང་པོ་ག་རེ་མིན་གཏིང་ཟབ་པོ་ཡོད་རེད། གཏིང་ཟབ་པོ་ཡོད་པ་ཡིན་ཙང་སློབ་སྦྱོང་བྱེད་དགོས། དང་པོ་སློབ་སྦྱོང་བྱེད་ག་རེ་ཡིན་མིན་ངས་ནམ་རྒྱུན་ལབ་ཀྱི་ཡོད། མི་གཅིག་གཅིག་ལབ་སོང་ན། འདི་ཅིག་དཔེར་ན་ཧམ་པ་ཚ་མ་དྲགས་ན་རེད་བ། ཧམ་པ་ཚ་མ་དྲགས་ན་ངའི་རང་བསམ་ཚུལ་འདི་རེད། དཔེར་ན་quantum physics རེད་བ། ཚན་རིག་ཐོག་ནས་བྱས་ན་quantum physics། ད་འོད་རྡུལ་ཕྲ་མོའི་གྲུབ་དོན་ཟེར་གྱི་རེད་བ། Quantum physics འོད་རྡུལ་ཕྲ་མོའི་གྲུབ་དོན་ཟེར་ནས། Quantum physics འདྲ་བོ་ཆ་བཞག་ཡིན་ན། དེ་ཁོ་རང་དེ་ཁ་སོར་ད་ཉམས་ཞིབ་འདྲ་བོ་བྱས་བྱས་བརྟག་དཔྱད་འདྲ་བོ་བྱས་བྱས་གྲུབ་དོན་མང་པོ་སྟོན་གྱི་འདུག་བ། སྟོན་བཞག་པ་དེ་ཚོ་ད་ང་ཚོས་གོ་ཐུབ་ཡས་ཚོ་མར་བལྟས་ཡོང་དུས་བརྒྱ་ཆ་ཐམ་པ་མོས་མཐུན་ཡོད་པས་མོས་མཐུན་མེད་པས་ཟེར་ན། ང་མོས་མཐུན་ཡོད་དང་མོས་མཐུན་མེད་དང་ག་ཁུ་ཅིག་ངས་ལབ་གི་མ་རེད། སློབ་སྦྱོང་བྱས་དང་དུ་བྱུང་སོང་བྱུང་ན་ད་བརྟག་དཔྱད་བྱེད་ས་ད་ག་རང་ལ། དཔེར་ན་double slit experiment ཟེར་བ། Double slit experiment འཛམ་བུ་གླིང་ཁོ་རང་ལ་མི་འདུག་བ། འདི་བརྟག་དཔྱད་བྱེད་ས་གི་འཕྲུལ་ཆས་དེ་འཕྲུལ་ཆས་བདུན་རེ་མ་གཏོགས་ཡོད་མ་རེད་ཟེར་གྱི་འདུག་འཛམ་བུ་གླིང་ཁོ་རང་ནང་ལ་འཕྲུལ་ཆས་བདུན་མ་གཏོགས་མེད་ས། འཕྲུལ་ཆས་དེ་གཅིག་དེ་ད་ལྟ་དེ་Austrian དེ་ནོ་བེལ་གཟེངས་རྟགས་ཐོབ་སོང་2022ལོ་ལ། དཔེར་ན་ཁ་སང་Anton Zeilinger། Professor Anton Zeilinger ཁོ་རང་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་འདྲིས་ཆེན་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་Mind Life ཚོགས་ཆེན་ཚུགས་གནང་བའི་སྐོར་ཁོ་རང་ཐེངས་མ་གཉིས་གསུམ་ཅིག་ཆིབས་བསྒྱུར་གནང་ཡོད་རེད། གདན་འདྲེན་ཞུས་ཡོད་རེད། ཆིབས་བསྒྱུར་གནང་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ཁོ་རང་གིས་ད་ལྟ་དེ་ད་ལྟ་འཕྲུལ་ཆས་འཛམ་བུ་གླིང་བདུན་མ་གཏོགས་མི་འདུག་བ། གཅིག་ཁོ་རང་གིས་དེ་ག་ཚོད་རེད། བརྟག་དཔྱད་ཁང་ནང་འདུག་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བྱས་དེ་གཟིགས་ཞིབ་གནང་ཡས་དང་ཁོ་རང་གིས་དེ་ག་ཚོད་རེད་ད། འགྲེམས་སྟོན་གནང་ཡས་དང་དེ་འགྲེམས་སྟོན་ཞུས་ཚང་མ་ཞུས་འདུག་བ། འོ་དེ་འཕྲུལ་ཆས་ད་འཕྲུལ་ཆས་དེ་ང་འཕྲུལ་ཆས་ང་རང་ལ་ཕར་འགྲོ་ནས་འདི་བྱས་ན་མ་གཏོགས་ཅིག་བརྒྱ་ཆ་100ཁོ་ཚོས་དེ་རེད་ད་དེ་མ་རེད་ང་ཚོ་བརྟག་དཔྱད་འདི་བྱས་ང་ཞེ་དྲག་ཞིག་བློ་བདེ་མི་འདུག་ཟེར་ད་ག་རང་ཟེར་གྱི་ཡོད་ངས། སོང་ཙང་དེ་Anton Zeilinger དེ་ག་ཚོད་ད་འགྲིག་པོ་ཡོད་ན་ཧམ་པ་ཚ་དྲགས་རེད་བ། ང་ཚོ་ཐུག་ཁོ་རང་ངའི་ཁང་པ་དང་ཚུར་གདན་འདྲེན་ཞུས་ང་གཉིས་གྲོས་བསྡུར་བྱས་མང་པོ་བྱས་རེད། འོ་དེ་རེད་དེ། 2022ལོ་ནོ་བེལ་གཟེངས་རྟགས་ཐོབ་སོང་། དངོས་ཁམས་ཚན་རིག་ཐོག་ནུས་པ་གཟེངས་རྟགས་ཐོབ་རེད། འོ་ད་འདི་སྐད་ཆ་འཕྲོས་ཤོར་རེད། ད་ངས་ག་ལབ་ཀྱི་ཡོད་རེད། སློབ་སྦྱོང་བྱས། སློབ་སྦྱོང་བྱས་ད་ཡིན་གཅིག་མིན་ཁས་ལེན་དགོས་མ་རེད། སློབ་སྦྱོང་བྱས། ཨ་ནི་འདི་བེད་ཀར་ནས་འདི་ག་ཞབས་ཨོ་འདི་སློབ་སྦྱོང་བྱས་ཏེ་ད་འདི་ང་ཚོ་གི་ཉམས་ལེན་གྱི་འདི་རེད། ང་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་བརྒྱུད་པ་རེད་ཟེར་དེ་དེ་ཚོ་ད་བསམ་ཕུ་ཐོག་དྲག་རོ། སངས་རྒྱས་བཅོམ་ལྡན་འདས་སྒྲུབ་པ་ཉམས་ལེན་གནང་མཁན་ཡག་ཤོས་དེ་རེད་པ། ཨ་ནི་རྟགས་མཚན་དེ་ལ་མངོན་པར་རྫོགས་སངས་རྒྱས་རོ། ད་འདི་བེད་ཁོ་རང་ནས་ཁོང་གསུངས་བཞག་པའི་སྒྲུབ་པ་ཉམས་ལེན་བྱས་ལ་ཕན་ཐོགས་མེད་དེ་གིན་སྒྲུབ་པ་ཉམས་ལེན་ལོགས་ཀ་ཡོད་པ་ཟེར་ནས་བསམ་བློ་ཕུ་ཐོག་དྲག་རེད། དེ་འདྲས་མ་བྱས་བསམ་གུ་ཡངས་བྱས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་ག་རེ་ནོ་འདི་གཅིག་བློ་ལ་བཞག་དང་། ང་ཚོ་མ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་སྐད་ཆ་མ་རེད། སངས་རྒྱས་བཅོམ་ལྡན་ག་རེ་བཀའ་གནང་གི་འདུག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཡོད་མ་རེད། རེད་བ། ཡིན་སངས་རྒྱས་ཀྱི་སྟོབས་ན་ཅི་ཡོད་རེད་ད། ངོས་ཅིག་མཁྱེན་ས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་མི་འདུག་སངས་རྒྱས་ཀྱི་མང་ཐག་ཆོད་འདུག་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་སླེབས་ཚར་དུས་སངས་རྒྱས་ཀྱི་ཉུང་བ་འདུག་ཨ་ནི་ཡང་ཅིག་དེ་དུ་ཡང་ཕྱོགས་རིས་བྱས་ཅིག་འདུག་བ། འདི་ད་ཕུ་སོག་ཐག་བསམ་ཕུ་སོག་ཐག་ཆོད་རེད་པས། ག་འདྲ་ཡིན་སྐྱེ་བོ་དམ་པ་ཡིན་ཞེས་བྱས་ཁྱད་ཡོད་མ་རེད། རྒྱ་ནག་ལུགས་ཀྱི་སྐྱེ་བོ་དམ་པ་ཡིན་ན་ཡིན། གནས་བརྟན་སྡེ་པའི་ལུགས་ཀྱི་སྐྱེ་བོ་དམ་པ་ཡིན་ན་ཡིན། ས་སྐྱ་བཀའ་བརྒྱུད་རྙིང་མ་ཇོ་ནང་དང་བཅས་པ་ག་རེ་ཅིག་བེད་སྐྱེ་བོ་དམ་པ་ཡིན་པ་ནས་བེད་ངོ་ཆགས་ཞིག་ཡོད་རེད། རེད་བ། དོན་དག་རྡོག་རྡོག་སངས་རྒྱས་ཀྱི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བེད་ཁོ་ནུས་པ་དེ་བེད་སད་བཅུག་མཁན་གྱི་དེ་འདྲའི་ལམ་སྟོན་མཁན་གྱི་སྐྱེ་བོ་དམ་པ་ཆགས་ཀྱི་ཡོད་རེད། འོ་ཡ་ད་འགྲིག་པ་བྱས། ད་ལྟ་བ་དང་ཕྱག་རྒྱ་བཞི་ཟེར་ད་ང་རང་ཚོ་གནས་ཚུལ་ཤེས་པ་བྱེད་དགོས་རེད། ཤེས་ནས་ཨ་ནི་རྗེས་ལ་སུ་ལག་ལེན་བསྟར་དང་མ་བསྟར་དེ་ཨ་ནི་རང་ལ་རག་ལས་པ་ཡིན་ཟེར། སོ་སོ་ལ་རག་ལས་པ་ཡིན་ཟེར་བ། ངེད་ལ་ག་ཚོད་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ངེད་ཀྱིས་ཁྱོད་ལ་ཐར་པའི་ལམ་སྟོན་གྱིས། ཐར་པ་རང་ལ་རག་ལས་ག་ཚོད་ཤེས་པར་གྱིས་གསུངས་པ་རེད་ད། རེད་བ། ངེད་ཀྱིས་ཁྱེད་རང་ཐར་པའི་ལམ་བསྟན་ཡོད། ཐར་པ་ཐོབ་མ་ཐོབ་དེ་ཁྱེད་རང་ལག་པ་ལ་རག་ལས་ཡོད་རེད། ཉམས་ལེན་བྱེད་མ་བྱེད་རེད་བ། འོ་འདི་ག་གནང་མ་རེད། འོ་ཡ། ད་འདི་བྱས་ནི་དང་པོ་དེ་ལ་འདུས་བྱས་ཐམས་ཅད་མི་རྟག་པ་ཟེར། ད་ལྟ་བ་དང་ཕྱག་རྒྱ་བཞི་ཐེ་བ་རེད་བ། ད་ལྟ་བ་དང་ཕྱག་རྒྱ་བཞི་དེ་ལ་འདུ་སི་ཡ་ཨ་རེ་དང་འདི་རེད། འདི་གང་ཚོ་ཚིག་རྐང་རེད་བ། ཚིག་རྐང་བཞི་ཡོད་རེད། ཚིག་རྐང་བཞི། ད་ཚིག་རྐང་བཞི་དེ་ཚིག་རྐང་རེ་རེ་གི་དོན་དག་མཁྱེན་དགོས་ཡོད་རེད། ཚིག་རྐང་རེ་རེ་གི་དོན་དག་མཁྱེན་དགོས་ཡོད་རེད། དེ་ནས་ཚིག་རྐང་དེ་དང་པོ་དང་གཉིས་པའི་གི་མཚམས་སྦྱར་མཁྱེན་དགོས་ཡོད་རེད། གཉིས་པ་དང་གསུམ་པའི་མཚམས་སྦྱར་མཁྱེན་དགོས་ཡོད། མཚམས་སྦྱར་ཟེར་བ་ཡིན་ན། དང་པོ་དེ་མཁྱེན་ཚར་ནས་དང་པོ་དེ་གཉིས་པ་ལ་ག་འདྲ་སླེབས་ཀྱི་ཡོད་རེད། རེད་བ། དང་པོ་དེ་གཉིས་པ་ལ་ག་འདྲ་སླེབས་ཀྱི་ཡོད་རེད། གཉིས་པ་དང་གསུམ་པ་ག་འདྲ་སླེབས་ཀྱི་ཡོད་རེད། དེ་ལ་མཚམས་སྦྱར་ཟེར་གྱི་ཡོད་རེད། འོ་དང་པོ་ཚིག་རྐང་རེ་རེའི་དོན་དག་མཁྱེན་དགོས་ཡོད་རེད། ཨ་ནི་ཚིག་རྐང་དང་པོ་དང་གཉིས་པའི་མཚམས་སྦྱར། གཉིས་པ་གསུམ་པའི་མཚམས་སྦྱར། གསུམ་པ་དང་བཞི་པའི་མཚམས་སྦྱར་དེ་མཁྱེན་དགོས་ཡོད་རེད། འོ་ཡ། ད་དང་པོ་དེ་ཡིན་ད། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་དང་པོ་དེ། ད་འདུ་བྱེད་ཟེར་གོ་བ་དེ། འདུ་བྱེད། རེད་བ། ད་ང་རང་ཚོ་ནམ་རྒྱུན་འདུ་བྱེད་དེ་ནི་བསམ་བློ་གོ་གི་ཡོད་མ་རེད་བ། འདུ་བྱེད་ཐམས་ཅད་མི་རྟག་པ་སྐྱོར་དུ་སྐྱོར་གི་ཡོད་རེད་དེ། འདུ་བྱེད་ག་རེ་ཟེར་རེད་ཧ་གོ་གི་ཡོད་མ་རེད། ད་འདུ་བྱེད་ཟེར་གོ་བ་བྱེད་པ་ན་སྤྱིའི་ཆ་ནས་བྱེད་ཀྱི་ན་རྒྱུ་དང་རྐྱེན་གྱིས་འདུ་བྱས་པ་ཟེར་གྱི་ཡོད་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བཟོས་པ། འདུ་བྱས་པ་ཟེར་དུས་བཟོས་པའི་དོན་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བཟོས་པ་ཟེར་གོ་བ་གཅིག་བྱས། འདུ་བྱེད། འདུ་བྱེད་པ། འདུ་ཟེར་ན་རུག་རུག་བཟོས་པའི་དོན་རེད། འདུ་བར་བྱེད་པ། རུག་རུག་བྱས་པའི་དོན་རེད། འདུ་བ། རེད་བ། རྒྱུ་དང་རྐྱེན་རུག་རུག་ཆགས་ནས། རེད་བ། ཨ་ནི་དངོས་པོ་དེ་དང་དེ་སྒྲུབ་པ་དེ་ལ་འདུ་བྱེད། སྒྲུབ་པར་བྱེད་པ་འདུ་བྱེད། འོ་གཅིག་བྱས། ད་གཉིས་པ་དེ་ལ་ག་རེ་ཟེར་གྱི་ཡིན་ན་འདུ་བྱེད་པ་ཟེར་གོ་བ་དེ་ལ་ཨ་ནི་གཅིག་ག་ཚོད་རེད། འདི་ཆ་ཤས། གཟུགས་ཀྱི་ཆ་ཤས། ཤེས་པའི་ཆ་ཤས། གཟུགས་ཀྱི་ཆ་ཤས། གཟུགས་ཀྱི་ཆ་ཤས་ལབ་པ་ཡིན་ན་དཔེར་ན་ཅོག་ཙེ་འདི་ཆ་བཞག་ན་ཅོག་ཙེ་འདི་ཨ་ནི་རྡུལ་ཕྲན་མང་པོ་བརྟེན་གྲུབ་པ་རེད་བ། རྡུལ་ཕྲན་འདི་ག་ཚང་མ་ལོ། རྡུལ་ཕྲན་ཚང་མ་ལོ་ཅོག་ཙེ་འདི་གི་ཆ་ཤས་རེད་བ། རྡུལ་ཕྲན་ཚོ་ད་རྡུལ་ཕྲན་ས་ཡ་མང་པོ་ཞིག་འདུས་བྱས་ཨ་ནི་ཅོག་ཙེ་གྲུབ་ཀྱི་ཡོད་རེད། རྡུལ་ཕྲན་ཚང་མ་ལོ་ཅོག་ཙེ་ཆ་ཤས་རེད། སོང་ཙང་རྡུལ་ཕྲན་འདི་ཚོ་འདུས་པ་ལ་བརྟེན་ནས་ཅོག་ཙེ་འདི་འགྲུབ་པར་བྱས་པ་རེད། འདུ་བྱེད། རྡུལ་ཕྲན་རྣམས་འདུས་པར་བྱས་པ་རེད་བ། འདུ་བ། འདུ་སུ་རུག་ཆགས་པ་བྱས། རུག་རུག་ཆགས་ནས་ཨ་ནི་ཅོག་ཙེ་འདི་འགྲུབ་པར་བྱས་པ་རེད། འདུ་བྱེད་ཟེར་གྱི་འདུག་བ། རྡུལ་ཕྲན་རུག་རུག་བྱས་ནས་འདུ་བ། འདུ་བྱེད་ཟེར་དུས་འགྲུབ་པར་བྱེད་པ། ཅོག་ཙེ་འགྲུབ་པར་བྱེད། ད་རྡུལ་ཕྲན་རུག་རུག་བྱས་ནས་ཅོག་ཙེ་འགྲུབ་འགྲོ་རེད། སོང་ཙང་འདུ་བྱེད་བྱས། ད་རུག་རུག་ཆགས་ཡ་གི་ཨ་ནི་ཆ་ཤས་ག་རེ་ཡོད་རེད་ཟེར་གྱི་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཕྱི་བེམ་པོའི་རྡུལ། བེམ་པོའི་རྡུལ་ལབ་ཀྱི་ཡིན་ན། ད་physical part དེ་ཟེར་བ། temporal part འདི་ག་ཚོད་རེད། Directional parts། དཔེར་ན་གཟུགས་ཀྱི་ཆ། གཟུགས་ཆ་བ་ཐ་མ་ད་རྡུལ་ཕྲན། གཟུགས་རྡུལ་ཕྲན། ད་ཤེས་པ་ལ་བཤད་པ་ན་ཤེས་པ་སྐད་ཅིག་གི་ཆ། ཤེས་པ་ང་རང་སེམས་འདི་རེད་ད། ང་རང་སེམས། ང་རང་སེམས་འདི་ལ་ཡང་སེམས་འདི་ལ་ནི་ཅིག་ད་གཟུགས་ནང་བཞིན་གཡས་དང་གཡོན་དང་དེ་རེད་ཟེར་མེད་རེད་ད། ཁོ་ལ་ནི་འདི་ཆ་ཤས་འདུ་བྱེད་མེད་རེད། ཤེས་པ་དང་དུས་ཆ་ཤས་དགོས་རེད་བ། དུས་ཀྱི་ཆ་ཤས། དཔེར་ན་ད་རིང་ང་སེམས་སྐྱིད་པོ་འདུག་ལབ་པ་ཡིན་ན། འོ་ད་ད་རིང་ཟེར་དུས་ཆུ་ཚོད་24་ཡོད་རེད་བ། ད་རིང་ཟེར་ཆུ་ཚོད་24་ཡོད་རེད་བ། ཆུ་ཚོད་24་ཆུ་ཚོད་དང་པོའི་སེམས། ཆུ་ཚོད་གཉིས་པའི་སེམས། ཆུ་ཚོད་གསུམ་པའི་སེམས་ཟེར་ནས་དུམ་བུ་24་ཆགས་སོང་ཨ། ཆ་ཤས་24་བསྡུས་ནས་ད་རིང་གི་ཆུ་ཚོད། ད་རིང་གི་ཨ་ནི་སེམས་ཟེར་ཆགས་སོང་ཨ། ད་ཆུ་ཚོད་དང་པོའི་སེམས་ལབ་པ་ཡིན་ན། ཆུ་ཚོད་དང་པོའི་སེམས་དང་ཡང་ཆུ་ཚོད་གཅིག་ལ་སྐར་མ་60་ཡོད་རེད་བ། ད་སྐར་མ་དང་པོའི་སེམས། སྐར་མ་གཉིས་པའི་སེམས། སྐར་མ་གསུམ་པའི་སེམས་ཟེར་ནས་ཡང་སྐར་མ་སྐར་མ་ལ་ཆད་འགྲོ་གི་འདུག་བ། ཨ་ནི་སྐར་ཆ་ལ་ཆད་འགྲོ་གི་འདུག་བ། འདུག་བཞིན་ད་འདི་ཚོ་གི་ཆ་ཤས་མང་པོ་བསྡུས་ནས་ཨ་ནི་ཤེས་པ་ཟེར་འགྲོ་གི་འདུག་བ། ང་རང་ཚོ་ད་དཔེར་ན་ད་རིང་གི་ཤེས་པ། སང་ཉིན་གྱི་ཤེས་པ། ཞོགས་ཀའི་ཤེས་པ་ཟེར་དེ་ཁོ་རང་གི་ནང་ལོགས་ཀྱི་ཆ་ཤས་མང་པོ་ཞིག་བསྡུས་བྱས། བསྡུས་བྱས་འགྲོ་གི་འདུག་བ། ད་སོང་ཙང་ད་ལྟ་དེ་ང་ཚོས་ལབ་ལབ་ཚུགས་པའི་སྐབས་ལ་རྣམ་པ་ཚོས་ཡིན་གཅིག་མིན་གཅིག་འདི་ཚོ་གྲོས་བསྡུར་གནང་རོགས་གནང་། ལམ་སང་ཁོ་རང་ནས་དྲི་བ་རྙོག་དྲ་ཚ་པོ་དེ་འདྲ་བཏང་མ་བཞག་པ་བྱས། ལྷག་པར་དགོངས་པ་བཞེས་ན་རེད་བ། ད་ད་ནས་ང་ཚོ་བོད་སྐད་ནང་ལོགས་དེ་འདྲ་འཛིན་གྲྭ་ཚུགས་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་བཞིན་ད་ཉི་མ་10འི་ནང་ལོགས་ལ་འཛིན་གྲྭ་བེད་དུ་ད་ཟབ་སྦྱོང་འགྲོ་བཞིན་དེ་ཚོ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། འདི་ནི་གསར་པ་མང་པོ་ཡོད་རེད། གསར་པ་མང་པོ་ཟེར་དེ་འོ་སྙིང་རྗེ། ད་ཁོང་ཚོ་ལ་ངའི་ཁོ་ཚོ་ག་རེ་ཕན་ཐོགས་བྱེད་ཐུབ་ས་རེད་དགོངས་པ་བཞེས་ནས། ངས་དོན་ག་རེ་ཕན་ཐོགས་བྱེད་ཐུབ་ས་རེད། ཨ་ནི་ལམ་སང་སོ་སོའི་དྲི་བ་རྙོག་དྲ་ཚ་པོ་ནས་བཏང་མ་བཞག་པ་བྱས། ཨ་ནི་ཁོ་རང་ཚོ་ཕར་ཁ་གྲག་བཅུག་ལྷག་པར་གསར་པ་ཚོ་ལ་ཁ་གྲག་བཅུག་རེད་བ། ཨ་ནི་ཁོ་ཚོས་འདི་བྱས་པའི་སྐབས་ལ་ཁྱེད་རང་གིས་བསམ་ཚུལ་བཤད། ཁྱེད་རང་ཐག་ཆོད་མདོག་ཁ་པོ་ཞིག་མ་བྱེད་པ་བྱས། རེད་བ། འགའ་ཤས་ཡང་ཐག་ཆོད་མདོག་ཞུ་བྱེད་མཁན་འདི་རུ་ཡོད། ད་ཐག་ཆོད་མ་ཆོད་ཡག་པོ་དངོས་གནས་ཡག་པོ་ཡོད་རུང་ཅིག་འགྲིག་འདུག་སྟེ། ཡང་ནོར་བ་ཡིན་པ་ལ་ཐག་ཆོད་མདོག་ཁ་པོ་ཞིག་བཤད་ན་ནི་ཕར་ཕྱོགས་ཡིན་པ་རེད་དྲན་ནས་རེད་བ། ཡིན་པ་རེད་དྲན་ན་ད་ག་རེ་ཡིན་པ་རེད་དྲན་ནས་བག་ཆགས་ངན་པ་ཞིག་འཁྱེར་འགྲོ་གི་རེད་བ། ང་དེ་དྲན་གྱི་འདུག་ལབ། ཨ་ནི་སྐད་ཆ་མང་པོ་མ་བཤད་པ་ཅིག་སྐར་མ་1་སྐར་མ་2་མང་ན་སྐར་མ་2་དེ་འདྲ་ཞིག་བཤད། ཨ་ནི་མི་གཞན་པ་བཤད་བཅུག་དེ་ཡང་རེད་བ། གོང་དུ་གནང་རོགས་གནང་། གོ་སྐབས་མི་གཞན་པར་ག་ཚོད་མང་མང་སྤྲད་རོགས་གནང་། འདི་གལ་ཆེན་པོ་ཅིག་རེད། ཨ་རེ་དང་པོ་དེ་ལ་འཛིན་གྲྭའི་ནང་ན་ག་རེ་ཚུགས་སོང་། འཛིན་གྲྭའི་ནང་ཚུགས་བཞག་པ་དེ་ཁྱེད་རང་ཡག་པོ་ཅིག་བསྒྲིགས་དང་། ད་ཉི་མ་ཉི་མ་ཉི་མ་བཞིན་བསྒྲིགས་པ་ཡིན་ན་དེ་གི་ཕན་ཐོགས་ག་རེ་ཡོད་ཟེར་བསམ་པ་ལ། ཨ་ནི་ཅིག་གུང་འགྲིག་པོ་ཟེར་དེ་ཤེས་ཀྱི་རེད། གུང་འགྲིག་པོ། གུང་འགྲིག་པོ་ཟེར་ན་ཨིན་ཇི་ནང་འདི་ཟེར་སིས་ཊེ་མེ་ཊིག་ཟེར་བ། གུང་འགྲིག་པོ་ཟེར་ཡ་དེ་སིས་ཊེ་མེ་ཊིག་ཨོ་གུང་འགྲིག་པོ་ཤེས། གུང་འགྲིག་པོ་ཤེས་དེ་གི་མི་དེ་ཨ་ནི་གསོག་འགྲོ་རེད། སློབ་སྦྱོང་དེ་སློབ་སྦྱོང་དེ་དཔེ་ཁ་སོ་རེད། དཔེ་འབོར་མ་ཟེར་ནས་འབོར་ཨ་ནི་ཆེ་རུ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 ། སློབ་སྦྱོང་དེ་རྒྱ་ཆེ་རུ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 ། དེ་མ་གཏོགས་གསོག་རྒྱུ་མེད་མཁན་ཅིག་ཡོད་རེད། གུང་མ་འགྲིག་ན་ག་རེ་ཡིན་གཅིག་ལབ་རྒྱུ་ཡོད་དེ་ངས་ཨ་ནི་ཁྱེད་རང་འདིའི་ཐོག་ལ་ད་ཆུ་ཚོད་1་ཐུབ་ཐུབ་ཀྱི་ལབ་དང་ལབ་ན་ལབ་ཡས་ཡོད་མ་རེད། སྐར་མ་2་3་ནས་རྫོགས་ཚར་རེད། ཡང་སྐད་ཆ་གཞན་པ་བཤད་སོང་ཁོ་ལ་བཤད་ཡས་ཡོད་རེད། ཡང་ཡིན་ཐུག་རྒྱབ་ཐུབ་ཀྱི་ཡོད་མ་རེད། ག་རེ་ཞིག་ལབ་ཀྱི་ན་གུང་འགྲིག་གི་ཡོད་མ་རེད་བ། གུང་འགྲིག་པོ་ཤེས་ཀྱི་ཡོད་མ་རེད། གུང་འགྲིག་པོ་ཤེས་པ་ལ་ག་རེ་བྱེད་དགོས་རེད། ང་ཚོ་འཛིན་གྲྭ་རེ་རེ་ཚུགས་བཞག་པ་དེ་ཕ་གིའི་ནང་སླེབས་ནས་ལམ་སང་ཁོ་རང་མཐོ་སྙེག་མཐོ་སྙེག་ཟ་དགོས་ཡོད། མཐོ་སྙེག་ལབ་པ་ནི་མ་གི་རྩིག་གདན་དེ་བས་ཁོ་རང་འགྲོ་འདུག་མ་བྱེད་པ་ལམ་སང་ཁོ་རང་མཐོ་པོ་མཐོ་པོ་ཅིག་སྐད་བཤད་བཞག་རེད། སོ་སོ་ལ་མ་ཕན། ཨ་ནི་གཞན་པ་ཚོ་ལ་ཆོས་ཀྱི་གེགས་འདྲ་པོ་ཆགས་འགྲོ་གི་ཡོད་རེད། གཞན་པ་སེམས་ཤུགས་ཆག་འགྲོ་གི་ཡོད་རེད། དོན་དག་རྡོག་རྡོག་ང་རང་ཚོ་ཅིག་སོ་སོའི་ཅིག་ཆོས་ཉམས་ལེན་བྱེད་པ་དང་སློབ་སྦྱོང་བྱེད་པ་འདི་བྱེད་པའི་སྐབས་ལ་ཨ་ནི་གཞན་པ་གསར་བུ་བ་ཚོ། གསར་བུ་བ་ཟེར་ན་བི་གི་ནར་སི་ལབ་ཀྱི་ཡོད་རེད། གསར་བུ་བ་བི་གི་ནར་སི་འདི་ཚོས་མ་ནི་སེམས་ཤུགས་འཕར་རེད། ཨ་ཕོ་ཅོ་ལགས་དེ་དཔེ་ཡག་པོ་འདུག་ང་ཚོ་ལས་དཔེ་ཁ་གྲག་བཅུག་འདུག་ང་ཚོ་ལས་དཔེ་ཁོ་རང་ད་དཔེ་ཡག་པོ་ཞེ་པོ་འདུག་དེ་དཔེ་ཁོ་རང་ནི་ང་ཚོ་ལ་དེ་གས་ཚོས་ཨ་ཅག་ལགས་དེ་འདྲ་ཡག་ལ། དཔེ་ཡག་པོ་འདུག་ང་ཚོ་ལ་སྐད་ཆ་བཤད་བཅུག་ང་ཚོ་བསམ་འཆར་བཤད་བཅུག་འདུག་ང་ཚོས་དྲི་བ་བཏང་པ་ལ་ལན་དེ་འདྲ་ཡག་པོ་རྒྱག་གི་འདུག་ཟེར་ནས་དཔེ་ཁོ་དཔེ་ང་ཚོས་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨ་ཟེར་ནས། ཨ་ནི་འགའ་ཤས་དཔེ་ཁོ་རང་ནས་ཅིག་བཤད་ཡོང་ན་མང་ཐབས་ཤེས་བཤད། རྙོག་དྲ་ཚ་ཐབས་ཤེས་བཤད། ཨ་ནི་མི་གསར་པ་དེ་ཞེ་དྲག་འཁུམས་ནས་ད་དེ་ལ་ཁ་གྲག་མི་འདུག་ད་ཚང་མ་དེ་བས་སངས་རྒྱས་བྱ་བ་ཤ་སྟག་རེད་ཤག་དྲན་ནས། སངས་རྒྱས་ཤ་སྟག་རེད་ཤག་ག་རེ་བཤད་ཤེས་འདུག་ཨ། ཁ་ཚུམ་བསྡད་འདུག་རེད་བ། ད་དེ་ཁྱེད་རང་གནོད་ཀྱི་ཡོད་རེད། ཕར་ཕྱོགས་ལ། སེམས་ཅན་གྱི་དོན་བྱེད་ཀྱི་ཡོད་མ་རེད། སེམས་ཅན་ལ་གནོད་ཀྱི་ཡོད་རེད། ཁྱེད་རང་གིས་ལབ་ཡོང་དུས་ག་རེ་ཞིག་ཁྱེད་རང་གིས་བཤད་བཤད་ཆོག་རེད། བཤད་པའི་རྐྱེན་གྱིས་ཕར་ཕྱོགས་གསར་པ་ཚོ་སེམས་ཤུགས་འཕར་ཡས་ཅིག་དགོས་ཀྱི་ཡོད་རེད། འོ་ང་ཡི་སློབ་སྦྱོང་བྱེད་དགོས་འདུག་ད། ཨ་ནི་ཨ་ཅག་སློབ་སྦྱོང་ག་འདྲ་བྱེད་དགོས་རེད། ཅོ་ཅོ་སློབ་སྦྱོང་ག་འདྲ་བྱེད་དགོས་རེད་ཟེར་ཅིག་རེད་བ། ཁྱོད་རང་སློབ་སྦྱོང་ག་འདྲ་ག་པར་བྱས་ཡིན་པ། མོ་དེ་འདྲའི་སྐད་ཆ་དེ་གི་འདུག་ན་ཁྱེད་རང་སེམས་ཤུགས་སྤར་གྱི་ཡོད་པའི་རྟགས་རེད། སེམས་པ་བཟང་པོ་ཡོད་པའི་རྟགས་རེད། སེམས་ཤུགས་སྤར་གྱི་ཡོད་པའི་རྟགས་རེད། ཨ་ནི་མི་ཚང་མ་འཁུམས་འདུག་ཞེད་འགྲོ་གི་འདུག་ན་ཁྱེད་རང་མཐོང་ཡོང་དུས། ཨ་ནི་ཇོ་ལགས་བཀྲ་ཤིས་བདེ་ལེགས་ཟེར་ནས་དེ་ག་ཅིག་མ་གཏོགས། ཨ་ནི་ཁ་གྲག་མི་འདུག་བསྡད་འདུག་འདུག་ན་ཁྱེད་རང་གི་གནོད་ཀྱི་ཡོད་པའི་རྟགས་རེད། ཕན་གྱི་མེད་པའི་རྟགས་རེད། གང་ལྟར་ཡང་སྙིང་ག་རེ་ཡིན་ནའི་མིན་ནའི་མི་ཕར་ཕྱོགས་དེ་སློབ་སྦྱོང་བྱེད་ལ་སྤྲོ་བ་སྐྱེ་བཅུག་ཡ་ཞིག་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཁྱེད་རང་གི་སེམས་པ་བཟང་པོའི་རྟགས་རེད། དེ་ཆོས་ཉམས་ལེན་ངོ་མ་དེ་རེད། འོ་ཚོ་དགོངས་པ་བཞེས་རོགས་གནང་། ལགས་སོ། ད་བྱས་ནས། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་རོ། ད་འདུ་བྱེད་ཐམས་ཅད་མི་རྟག་པ་འདུ་བྱེད་ཟེར་བྲིས་སོང་ང་། ད་འདུ་བྱེད་ནང་ལོགས་བྱས་པ་ཡིན་ན་འདུ་བྱེད་ཕར་བྱས་ཡོང་དུས་ཙམ་པ་ལ་འདུ་བྱེད་དང་སྤྱིར་བཏང་བྱས་པ་འདུ་བྱེད་དང་མི་རྟག་པ་ཡིན་དོན་དག་གཅིག་པ་ཡིན་གསུང་གི་རེད། འདུས་བྱས་དང་མི་རྟག་པའི་དོན་དག་གཅིག་པ་ཡིན་གསུངས་རེད། ད་ཡང་འདུས་བྱས་ལ་འདུས་བྱས་ག་རེ་མི་རྟག་པ་རེད་དེ་འདྲས་མ་གསུངས་པ་བྱས། འདུས་བྱས་ལབ་པ་ཡིན་ན་ཨ་ནི་རྒྱུ་དང་རྐྱེན་གྱིས་འདུ་བྱས་པ་ལ་བརྟེན་ནས་གྲུབ་པའི་ཆོས་ཅིག་ལ་འདུ་བྱེད་ཟེར་གྱི་རེད་གསུངས་ན། ཡང་དེ་མིན་ན་ཨ་ནི་ཆ་ཤས་རེད་བ། གཟུགས་ཅན་གྱི་ཆ་ཤས་དང་གཟུགས་ཅན་གྱི་ཆ་ཤས་དང་ཨ་ནི་ཤེས་པའི་ཆ་ཤས་མང་པོ་འདུས་པ་ལ་བརྟེན་ནས་གྲུབ་པའི་ཆོས་དེ་ལ་འདུ་བྱེད་ཟེར་གྱི་རེད། གཟུགས་ཀྱི་ཆ་ཤས་དང་ཨ་ནི་ཤེས་པའི་ཆ་ཤས། གཟུགས་དང་ཤེས་པ་གཉིས། འོ་གཟུགས་ཀྱི་ཆ་ཤས་དང་ཤེས་པའི་ཆ་ཤས་གཉིས། ཆ་ཤས་རེད་བ། གཟུགས་ཀྱི་ཆ་ཤས་སམ། ཤེས་པའི་ཆ་ཤས། དེ་རྣམས་འདུས་པ་ལ་བརྟེན་ནས་བྱུང་བའི་ཆོས་དེར་འདུ་བྱེད་ཟེར་གྱི་རེད། ཡང་ཆ་ཤས་འདུས་པ་ལ་བརྟེན་ནས་བྱུང་བར་གསུང་གི་ཡོད་མ་རེད་ད། ཆ་ཤས་འདུས་པ་ལ་བརྟེན་ནས་ཟེར་གྱི་ཡིན་ན་ཆ་ཤས་སམ་ལབ་ཀྱི་ཡིན་ན། དེ་རྟག་པ་དང་མི་རྟག་པ་གཉིས་པ་གོ་གི་ཡོད་རེད། མི་རྟག་པ་གཅིག་པོ་གོ་གི་མ་རེད། རྟག་པ་ལ་ཡང་གོ་འགྲོ་གི་རེད། ཆ་ཤས་ཙམ་མ་གསུངས་པ་བྱས། གཟུགས་ཀྱི་ཆ་ཤས། གཟུགས་ཀྱི་ཆ་ཤས་སམ། སམ་ཟེར་ན་ཡང་ན་ཟེར་གྱི་ཡོད་རེད་བ། གཟུགས་ཀྱི་ཆ་ཤས་དང་ཡང་ན་ཨ་ནི་ཤེས་པའི་ཆ་ཤས། ཤེས་པའི་ཆ་ཤས་དེ་ཚོ་འདུས་པ་ལ་བརྟེན་ནས་བྱུང་བའི་ཆོས་དེ་ལ་ཨ་ནི་འདུ་བྱེད་ཅེས། འོ་དེ་ལྟ་བུའི་གི་འདུ་བྱེད་ཅིག་གི་འདུ་བྱེད་ཀྱི་ཆོས་ཡིན་ཕྱིན་ཆད་ངེས་པར་དུ་མི་རྟག་པ་ཡིན་དགོས་རེད་ཅེས། འདུ་བྱེད་རེད་བ། འདུ་བྱེད་ཐམས་ཅད་མི་རྟག་པ་གསུང་ཡ་དེ་འདུ་བྱེད། ད་དེ་ནས་འདུ་བྱེད་འགྲིག་སོང་། ད་མི་རྟག་པ་ཟེར་དེ། ད་མི་རྟག་པ་ཟེར་དེ་ནི་མི་རྟག་པ་དང་གོ་བ་གཉིས་ཡོང་གི་ཡོད་རེད། མི་རྟག་པ་རགས་པ། མི་རྟག་པ་ཕྲ་མོ། ཡིན་གཅིག་མིན་གཅིག་སེམས་འདི་སྐྱོ་རོགས་ན་ང་རང་ཚོ་འདུག་སེ་འདུག་ས་དེ་ལྟ་ལས་སླ་པོ་རེད་བ་བསམ་པ་ཡོང་གི་འདུག་བ། མི་རྟག་པ་དང་ཕྲ་མོ་ཡིན་དང་ཡིན་བསམ་པ་ཡོང་གི་འདུག་བ། རེད་དེ་ང་རང་ཚོ་ནམ་རྒྱུན་རྒྱུན་ལྡན་བསམ་དེ་འདྲ་བསམ་བཏང་གི་ཡོད་མ་རེད། ད་བསམ་བློ་བཏང་པ་ཙམ་དུ་མ་ཟད་ལབ་ལབ་བཟོ་བའི་སྐབས་ལ་ཡིན་པ་ནས་དེ་ཚོ་རེ་རེ་མར་གྲོས་བསྡུར་བྱས་ནས་ད་ད་ཅི་ལྟ་བ་བཀའ་རྟགས་ཕྱག་རྒྱ་ཆེན་ཕྱག་རྒྱ་ག་རེ་བྱས་ནས་ལབ་རེད་ཟེར་བ། ཕྱག་རྒྱ་ག་རེ་བྱས་ནས་ལབ་རེད། ཨ་ནི། ཅིག་ད་དེ་འདུ་བྱེད་ཐམས་ཅད་འདུ་བྱེད་ཟེར་ག་རེ་ཟེར་གྱི་རེད། འདུ་བྱེད་དང་གོ་བ་མི་འདྲ་བ་གཉིས་སྦྱར་སོང་། གོ་བ་མི་འདྲ་བ་གཉིས་དེ་ག་རེ་རེད། ད་དེ་ནི་མི་རྟག་པ་ཟེར་ནས་མི་རྟག་པ་དེ་ལ་ནི་ཕྲ་རགས་གཉིས་ཡོད་རེད་ཟེར། ཕྲ་རགས་གཉིས་དེ་ག་རེ་རེད། འོ་འདུག་བཞིན་རེ་རེ་བྱས་ཨ་ནི་དེ་ཚང་མ་ཚར་སོང་ན་ཨ་ནི་དེ་ག་ནས་དྲི་བ་བཏང་ཡོད་ན་བཏང་རོགས་གནང་། རེད་བ། འོ་འདུག་བཞིན་ཡར་གྱི་ད་རྩིག་གདན་བཏིང་དགོས་ཡོད་རེད། ད་སོ་ད་འདུ་བྱེད་ཐམས་ཅད་མི་རྟག་པ་ཟེར། མི་རྟག་པ་དེ་ལ་གཉིས། མི་རྟག་པ་ཕྲ་རགས་གཉིས་བྱས། ད་མི་རྟག་པ་རགས་པ་ཟེར་ལབ་པ་ཡིན་ན་རེད་བ། འོ་ནི་ད་ངས་སུས་ཤིན་ད་མི་རྟག་པ་རགས་པ་ཟེར་ག་རེ། མི་རྟག་པ་རགས་པ་གོ་བ་ཅིག་སྦྱར་ན་ཡོད་པས། མི་རྟག་པ་རགས་པ་ག་འདྲས་ཅིག་རེད་གསུངས་ད་ཡོད་པས། མི་རྟག་པ་རགས་པ་འོ་འདི། འདི་ཁ་བ་ན་གསུང་རོགས་གནང་། མི་རྟག་པ་རགས་པ་མཐོང་བསྡད་ཡོད། ད་མི་རྟག་པ་རགས་པ་སུས་མཐོང་རྒྱུ་ཡོད་དེ་ངེས་རེད་བ། མཐོང་རྒྱུ་ཡོད་དེ་བ་ཞེས་གཞན་པ་ཡོད་པས། མི་རྟག་པ་རགས་པ་ག་རེ། རྣམ་གསལ་ཡོད་ཀྱི་རེད། ད་མི་རྟག་པ་རགས་པ་ག་རེ། མི་རྟག་པ་རགས་པ། ག་པར་ཡོད་པ། ག་པར་ག་པར་ཡོད། ག་པར་གཅིག་བསྡད་བཞག་ན་ཡག་པོ་འདུག་འོ་འདི། དགེ་བཤེས་ལགས། མཚན་གཞི་དགེ་བཤེས་ལགས། ཨེག་ཛམ་པལ། ཨེག་ཛམ་པལ་ལའང་དགེ་བཤེས་ལགས། ད་ལྟ་གི་ལཱས་ཅིག་ཡོད་ན་དགེ་བཤེས་ལགས་ནི་གི་ལཱས་དེ་ད་ལྟ་སོ་ལིཌ་ཕོརམ་ལ་ཡོད་དོ་དེ་མ་ཚ་བ་ད་དགེ་བཤེས་ལགས། གི་ལཱས་ཆགས་ཀྱི་རེད། ད་ནི་གི་ལཱས་དེ་རང་ཆགས་དེ་གི་མིན་ད་དགེ་བཤེས་ལགས་འོན་ཏེ། འོ་རེད། ད་མི་རྟག་པ་རགས་པ་ཟེར་བ་ཡིན་ན་ད་ལྟ་དེ་འདི་རྣམ་གསལ་ལ་གསུངས་ཡོད་ལ། ང་ཚོའི་ཤེལ་གྱི་ཕོར་པ་དེ་ཡོད་རེད་བ། ཤེལ་གྱི་ཕོར་པ་དེ་དཔེ་ནི་དང་པོ་ད་ཤེལ་གྱི་ཕོར་པ་རང་ཡོད་རེད། ཨ་ནི་ག་རེ་བྱས་མར་ས་ག་ལ་མར་ཟགས་པ་སང་ཆག་འགྲོ་འདུག་བ། ཆག་ཚར་ནས་ཨ་ནི་ཤེལ་གྱི་ཕོར་པ་སྔོན་མ་ཡོད་བསྡད་པའི་ཤེལ་གྱི་ཕོར་པ་དེ་མི་འདུག་བ། ད་བརླག་འགྲོ་འདུག་བ། དེ་ཡིན་པ་སང་ཁོ་སྔོན་མ་ཡོད་བསྡད་པ་ནི་མེད་པ་ཆགས་སོང་ཨ། ད་ལྟ་ཇོ་ལགས་གསུང་ཡ་དེ་རེད་བ། མཐོང་གི་མཐོང་གི་ལ་ཅིག་ཡོད་པ་མཐོང་གི་མཐོང་གི་ལ་མེད་པ་ཆགས་འགྲོ་འདུག་བ། འོ་དེ་ཨ་ནི་མི་རྟག་པ་རགས་པ། ད་དེ་ལ་ཞིབ་ཏུ་བཤད་པ་ཡིན་ན་མི་རྟག་པ་རགས་པ་ཟེར་དུས་ཙམ་པ་ལ་རྒྱུན་གྱི་མི་རྟག་པ་ཟེར་གྱི་ཡོད་རེད། རྒྱུན་གྱི་མི་རྟག་པ། མི་རྟག་པ་རགས་པ། རྒྱུན་གྱི་མི་རྟག་པ་རགས་པ་ཟེར་བ་ཡིན་ན་རྒྱུན་གྱི་མི་རྟག་པ་ལ་སྦྱར་གནང་དགོས་རེད། རྒྱུན་གྱི་མི་རྟག་པ་ཟེར་ན་ག་ཚོད་ཡོད་རེད། དཔེར་ན་ད་ལྟ་དེ་ག་ཚོད་རེད། རྣམ་གསལ་ལ་གསུངས་ཡོད་འདུག་བ། ཤེལ་གྱི་ཕོར་པ་ཟེར་བ་ཡིན་ན་ཤེལ་གྱི་ཕོར་པ་དེ་ཁོ་རང་འདུག་བྱས་ནས་ས་ལ་མ་གཡུག་པ་བྱས་ནས་འདུག་བཞག་བཞག་གི་ཡིན་ན། འདུག་བྱས་བཞག་བཞག་གི་ཡིན་ན་ཁོ་གསེར་གྱི་ཕོར་པ་མུ་མཐུད་ནས་གསེར་གྱི་ཕོར་པ་མ་ག་ཚོད་རེད། ཤེལ་གྱི་ཕོར་པ་རང་བསྡད་བསྡད་ཀྱི་འདུག་བ། མུ་མཐུད་ནས་ཤེལ་གྱི་ཕོར་པ་བསྡད་འདུག་ད། ཤེལ་གྱི་ད་ཕོར་པ་འདུག་བསྡད་བསྡད་ཡོད་རེད། ད་དེ་ནས་ཁོ་རྒྱུན་དུ་མུ་མཐུད་གནས་ཀྱི་འདུག་བ། རྒྱུན་གནས་ཀྱི་འདུག་བ། ད་དེ་ནས་ཁོ་ཅིག་ག་ཚོད་ས་ག་མར་ཟགས་པ་དང་ཨ་ནི་དེ་ག་ཚོད་ད་ཆུ་སྣོད་རེད་བ། ད་ཤེལ་གྱི་ཆུ་སྣོད། ཆུ་སྣོད་དེ་དང་པོ་བར་དུ་དཔེར་ན་འདུག་བཞིན་དེ་གང་ལ་བཞག་ནས་ཆུ་ཚོད་1་བཞག་པ་ཡིན་ན། ད་སྐར་ཆ་ག་ཚོད་སྐར་ཆ་ག་ཚོད་ཡོད་རེད། སྐར་མ་ག་ཚོད་ཡོད་རེད། སྐར་མ་60་ཡོད་རེད་བ། སྐར་མ་60་རིང་ལ་ཨ་ནི་དེ་ཤེལ་གྱི་ཆུ་སྣོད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 ་སྐར་མ་60་རིང་མུ་མཐུད་གནས་ཀྱི་འདུག་བ། མུ་མཐུད་གནས་སོང་། དེ་ནས་ག་རེ་བྱས་ཧོབ་ཏེ་ངའི་ལག་པ་རུ་ཞིག་ལག་པ་རུ་དེ་ག་ནས་ཁྱེར་བྱས་མར་ཟགས་ནས་ཆག་སོང་ན་ད་ཤེལ་གྱི་སྣོད་དེ་མེད་པ་ཆགས་སོང་། ཤེལ་གྱི་སྣོད་མེད་པ་ཆགས་སོང་། ཁོ་ཆག་སོང་། ད་ཆུ་བླུགས་ས་མེད་རེད་བ། ད་ཆུ་བླུགས་སོང་ཁོ་སིམ་ཐུབ་མ་རེད་བ། ཤེལ་གྱི་སྣོད་མེད་པ་ཆགས། ཁོ་རྒྱུན་དེ་མེད་པ་ཆགས་སོང་། ད་སྔོན་མ་རྒྱུན་གནས་འདུག་རྒྱུན་འདི་མེད་པ་ཆགས་སོང་། རྒྱུན་གནས་རྒྱུན་གང་གནས་པའི་གི་རྒྱུན་འདི་མེད་པ་ཆགས་ཡག་རིགས་དེ་ལ་མི་རྟག་པ་རགས་པ་ཟེར་བ་རེད། དཔེར་ན་ང་རང་ཚོ་མི་བྱ་དཔེར་ན་མི་ལ་བྱ་བ་ཡིན་ན་རེད་བ། ད་རེད། ཁ་སང་ཡིན་པ་དང་ཁ་སང་རང་རེད། ཨོ་ཁ་སང་བྱས་ནས་ངས་ངོ་ཤེས་པ་བརྗོད་ཁ་སང་ངས་ཆོག་ཅིག་ཞུ་ཡིན། ངས་ངོ་ཤེས་པ་ཁོ་རང་གི་བཟའ་ཟླ་དེ་ཀེན་སར་སྙུང་སོང་། དེ་ད་བཟའ་ཟླ་དེ་ཚོ་སྙུང་བྱས། དེ་ཨ་ཅག་ལགས་དེ་སྙུང་ནས་དགའ་ཆེན་འགྱུར་རུང་ཐལ་སོང་། ཨ་ནི་ང་ཚུར་མ་ཡོང་གོང་ལ་དེ་རྡོ་རྗེ་གདན་མ་ཡོང་གོང་ལ་ཁོ་རང་ཅིག་ཐུག་ག་འགྲོ་བ་ཡིན། ཕར་ཐུག་ག་འགྲོ་ད་ཉེ་འཁྲིས་ལ་ཕར་ལྷག་བསྡད་ཤག་འོ་འདུག་བྱས་ནས་ཨ་ནི་ཁ་སང་ཁྱེད་གཉིས་ཀ་ང་ཁོ་རང་དེ་ཅོ་ལགས་དེ་གི་ལན་འབྱོར་ནས་ད་ངས་ད་དུང་འདི་ལབ་པས་ད་ང་ཉི་མ་10་རྗེས་ལ་ང་ཡོང་གི་ཡིན་ད་ཟེར་ཡིན། ངས་རྐང་བཙུགས་ཕར་ཕྱོགས་འདི་སེམས་བློ་བདེ་པོ་ཡོང་ཚོ་ད་ང་འགྲོ་གི་ཡོད་རེད་པ། འགྲོ་ཡོང་དུས་ཡང་ཕར་ཕྱོགས་སེམས་མ་སྐྱིད་སེམས་སྡུག་སྡུག་གི་རེད་དྲན་ནས་ང་ཉི་མ་10་རྗེས་ལ་ཕར་རྡོ་རྗེ་གདན་འགྲོ་ཤག་ནས་ཡར་ཡོང་གི་ཡིན་ད་ངས་སྨོན་ལམ་རྒྱག་གི་ཡིན་ད་ཟེར་ལབ་ཡིན་ངས། ཨ་ནི་ད་ཁ་སང་ཁྱེད་གཉིས་ཀ་བྱས་ནས་སེམས་པ་ལ་ཅོ་ལགས་ང་ལ་ཚུར་ལན་སླེབས་ཡོང་གི་འདུག་དྲན། ལན་ལན་ནི། ད་ཉི་མ་10་རྗེས་ཁུངས་འཁྱོལ་ས་མ་རེད་ཟེར་འདུག་ད་དཔེ་ཁོ་རང་ད་ཁ་ལག་ཟ་གི་མི་འདུག་ཨ་ནི་དཔེ་ཁོ་རང་མིག་ཁོ་རང་གདངས་གི་མི་འདུག་འདུག་བསྡད་ཤག་ཟེར་འདུག་ཨ་ནི་དེ་ད་ཁ་སང་ཨ་ནི་གྲོངས་སོང་ཟེར་འདུག་ཨ་དེ་ད་ང་རང་ཚང་མ་གཅིག་པ་རེད་པ། ད་ང་རང་ཚང་མ་གཅིག་པ་རེད། ད་ད་ལྟ་ངས་ཕར་ཕྱོགས་དཔེ་བཞག་རེད་མ་གཏོགས་ང་རང་ཚང་མ་གཅིག་པ་རེད་ད། ཅིག་འོ་དེ་འདྲ་བྱས་ནས་ད་ག་ད་རྒྱུན་གྱི་མི་རྟག་པ། ད་ཨ་ཅག་ལགས་དགུང་ལོ་ག་ཚོད་ཡིན་ནམ། ད་དགུང་ལོ་ག་ཚོད་ཡིན་པ་ནས་དཔེར་ན་དགུང་ལོ་60་70་ག་རེ་ཡིན་པ་ནས་ད་དགུང་ལོ་གཅིག་ཡིན་པ་ཡིན་ན་འོ་ད་དགུང་ལོ་སྐྱེས་པ་ནས་བཟུང་སྟེ་མུ་མཐུད་ནས་རྒྱུན་དེ་གནས་རེད་བ། ཨ་ཅག་ལགས་དེ་མིང་འདིར་དཔེར་ན་ཅིག་ག་ཚོད་ད་དཔེར་ན་ག་རེ་ཟེར་ཡོད་ན་ད་སི་ཏཱ་ལབ་ཀྱི་ཡོད་ན་ཨ་ཅག་དེ་ཨ་ཅག་མིང་ལ་འདི་རེད་དེ་ག་ཚོད་ཨར་ཏི་ཟེར་རེད། ཨ་ཅག་མཚན་ལ་ཨར་ཏི། ཨ་ཅག་མཚན་ཨར་ཏི། ད་ཨར་ཏི་ལོ་གཅིག་ནས་ད་ལོ་ག་ཚོད་གནས་ཡིན་ནའི་ཁོ་རང་ལོ་ཚེ་ཚད་ག་ཚོད་བསྡད་ཡིན་ནའི་དེ་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་རྒྱུན་དེ་མུ་མཐུད་ནས་གནས་རེད་བ། རྒྱུན་མཐུད་གནས་རེད་བ། ལོ་དེ་ག་ཚོད་མང་པོ་གནས་རེད། གནས་ནས་ཨ་ནི་ཁ་སང་ད་དགོངས་པ་རྫོགས་འགྲོ་རེད་བ། ཨ་ནི་རྒྱུན་དེ་ཆད་འགྲོ་རེད། ད་རྒྱུན་དེ་འགག་འགྲོ་རེད། འོ་ད་དེ་ལ་ཨ་ནི་རྒྱུན་གྱི་མི་རྟག་པ་ཟེར་རེད་བ། ད་དེ་ད་ལྟ་དེ་མི་རྟག་པ་རགས་པ་དེ་ལ་བསམ་བློ་གཙོ་བོ་དེ་རང་གི་རྒྱུད་ཀྱི་འཆི་བ་མི་རྟག་པ་ཟེར་ལམ་རིམ་ནང་བྱས་པ་ཡིན་ན་འཆི་བ་མི་རྟག་པ་ཟེར་འདི་དགོངས་པ་བཞེས་དགོས་རེད། བློ་ལྡོག་རྣམ་བཞི་ནང་ལ་འཆི་བ་ལམ་རིམ་དེ་ཚོ་ནང་བྱས་པ་ནི་འཆི་བ་མི་རྟག་པ་ཟེར་དགོངས་པ་བཞེས་དགོས་ཡོད་རེད། ད་ག་ན་ཡིན་ང་ཟེར་ཉི་མ་གཅིག་རྒྱུན་ཆད་འགྲོ་རེད་བ། རྒྱུན་གྱི་མི་རྟག་པ་ཟེར་དེ་མི་རྟག་པ་རགས་པ་རེད། མི་རྟག་པ་རགས་པ། ད་ག་ན་ཡིན་དུས་ཚོད་གཅིག་གི་སྐབས་ལ་གནས། ཨ་ནི་གཅིག་གི་སྐབས་ལ་ཨ་ནི་ཁོ་འགག་འགྲོ་ཡ་དེ་དེ་ལ་རྒྱུན་གྱི་མི་རྟག་པ་ཟེར་མི་རྟག་པ་རགས་པ་དེ། ད་དེ་ནས་མི་རྟག་པ་རགས་པ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡོད་རེད། ད་མི་རྟག་པ་རགས་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་གལ་ཆེན་པོ་གསུངས་པ་རེད། ད་ང་རང་ཚོ་མི་རྟག་པ་རགས་པ་དང་ཕྲ་མོ་དེ་གཉིས་བྱས། མི་རྟག་པ་དང་རགས་པ་དང་མི་རྟག་པ་དང་རགས་པ་དང་ཕྲ་མོ་བྱས་ནས་ཨ་ནི་ཕྲ་མོ་ལ་གལ་ཆེན་བཟོ་ཁག་རགས་པ་ཞིག་དང་རགས་པ་བཟོ་དུས་ཨ་ནི་དེས་ག་ཚོད་རེད། ཅིག་སྐྱོ་བ་འགྲོ་ཡིན་པའི་བཟོ་དེ་འདྲས་མ་རེད། རགས་པ་དེ་བསམ་བློ་བཏང་ནས་ཕྲ་མོའི་སྒང་འགྲོ་དགོས་ཡོད་རེད་བ། རགས་པ་བསམ་བློ་བཏང་དགོས་ཡོད་རེད། རགས་པར་བསམ་བློ་བཏང་དགོས་ཞེ་པོ་ཅིག་གལ་ཆེན་པོ་བཀའ་གནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ག་ཚོད་རེད། རྗེས་ཐམས་ཅད་ཀྱི་ནང་ནས་ད་ནི་གླང་པོ་ཆེ་གི་རྗེས་མཆོག་ཡིན་ནོ་གསུངས་པ་རེད། རྗེས་སམ་རྐང་པའི་རྗེས། རྐང་པའི་རྗེས་ཐམས་ཅད་ཀྱི་ནང་ལས་གླང་པོ་ཆེ་གི་རྐང་པའི་རྗེས་མཆོག་ཡིན་ནོ་གསུངས་པ་རེད། ཨ་ནི་སྒོམ་ཐམས་ཅད་ག་ཚོད་རེད། ད་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་ནོ་གསུངས་པ་རེད། དཔེ་སྦྱར་ནས་གསུངས་གནང་གི་འདུག་བ། ད་རྐང་པའི་རྗེས་ནང་ལོགས་ནས་གླང་པོ་ཆེ་གི་རྐང་པའི་རྗེས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། རྗེས་ཐམས་ཅད་ལ་གླང་པོ་ཆེ་གི་རྐང་པའི་རྗེས་མཆོག་ཡིན་ནོ་གསུངས་པ་རེད། ད་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་ནོ། མི་རྟག་པ་སྒོམ་ཡས་དེ་གལ་ཆེ་ཤོས་རེད་གསུངས་པ་རེད། མི་རྟག་པ་སྒོམ་ཡས་འདི་མཆོག་ཡིན། མཆོག་ཟེར་ཡག་པོ་ཟེར་བ་རེད། ཡག་ཤོས་ཟེར་བ་རེད། མི་རྟག་པ་འདུ་ཤེས་སྒོམ་ཡས་ལས་མི་རྟག་པ་འདུ་ཤེས་སྒོམ་ཡས་འདི་ཡག་ཤོས་རེད་གསུངས་པ་རེད། ཨ་ནི་སྟོང་ཉིད་སྒོམ་ཡས་འདི་གལ་ཆེ་ཤོས་རེད་བ། ཨ་ནི་འདི་འདུ་ཤེས་ཐམས་ཅད་ཀྱི་ནང་ནས་སྟོང་ཉིད་ཀྱི་འདུ་ཤེས་མཆོག་ཡིན་ནོ་ཟེར་ག་རེ་བྱས་མ་གསུངས་པ་རེད། མི་རྟག་པ་འདུ་ཤེས་མཆོག་ཡིན་ནོ་ཟེར་ག་རེ་བྱས་བཀའ་གནང་བ་རེད། ཡ་ད་རྣམ་པ་ཚོས་ཅིག་གསུངས་དང་ཡོད་པས། འོ་འདི་ད་འདི་བྱིན་རླབས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་གསུངས་འདུག་ད་འདི་བྱིན་རླབས་བཀྲ་ཤིས་ཁ་པར་ཡོད་པས་འདི། འོ་འདི། ད་ལྟ་མི་རྟག་པ་དེ་ཕྲ་མོ་དེ་སྒོམ་ཡོང་དུས་སེམས་ལ་ག་ལེ་བྱས་ནས་ཛ་དྲག་ཚོར་བ་སླེབས་པ་གིས་ལ། ཛ་དྲག་ཚོར་བ་སླེབས་ཡོང་དུས་ཨ་ནི་དེ་ནས་ཐར་ཡག་གི་ལམ་བརྗོད་ན་སྟོང་པ་ཉིད་རེད་བ་ནི། དེ་ལ་ཕ་གིའི་དོ་སྣང་བྱས་ཏེ་ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་མ་གཏོང་བ་བྱས་ནས། ཨོ་རེད། ཨོ་རེད། སོང་ད་བྱིན་རླབས་བཀྲ་ཤིས་རྡོ་རྗེ་ལགས་གསུངས་འདུག་ད། མི་རྟག་པ་དེ་སྒོམ་པ་ཡིན་ན་ཟེར་བ། མི་རྟག་པ་དེ་སྒོམ་པའི་དེའི་རྐྱེན་གྱིས་སེམས་ནང་ལ་ཡ་དེ་ག་ཚོད་རེད་ད། དེ་ཛ་དྲག་གི་ཚོར་བ་དེ་འདི་རེད། ཛ་དྲག་གི་ཚོར་བ་དེ། ཛ་དྲག་གི་ཚོར་བ་སླེབས་ཡོང་དུས་ཨ་ནི་ང་ཚོ་འགུལ་སྐྱོད་རྒྱག་ཡོང་གི་རེད་ཟེར་བ་ད། ག་ད་ཡིན་འོ་ད་ཛ་དྲག་འཁོར་བ་འདི་ཛ་དྲག་རེད་ཤག་ཟེར་ནི་ད་ཐམས་ཅད་མཁྱེན་སེམས་དཔའ་སངས་རྒྱས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་དོན་འབད་བརྩོན་བྱེད་དགོས་འདུག་ཟེར་དཀའ་ལས་ཞེ་པོ་རྒྱབ་ཐུབ་རེད། མི་རྟག་པ་འདི་དྲན་པ་ཡིན་ན། མི་རྟག་པ་འདི་མ་དྲན་པ་ཡིན་ན་ཨ་ནི་ང་ཚོ་སློབ་སྦྱོང་ཅིག་བྱས་ཨ་ནི་འདོད་པ་རུ་ཅིག་ཁེངས་ནས་འདུག་བསྡད་བསྡད་མཁན་ཅིག་རེད་བ། དཔེ་འདྲ་བོ་ཅིག་ང་རང་ཚོ་དེ་འདྲས་རེད་བ། ཨ་ལས་ངས་དཔེ་འདྲ་བོ་ཞུས་པ་ཡིན་ན། ཨ་ནི་ཕ་གིའི་ད་ལྟ་རྒྱལ་སྒོའི་འགྲམ་དེ་བ་ལ་ད་ཁང་པའི་ཅིག་ག་ཚོད་རེད། དེ་གཞུང་སྒོ་གཞུང་སྒོ་དེ་གི་འགྲམ་དེར་སྦྲུལ་ཞིག་ཡོད་ན། ཨ་ནི་ཕལ་ཆེར་ངས་འདི་ལ་ལྟོ་ཁོ་མ་རེད་བ། ང་དྲག་ཞིང་ཆུང་ལྟོ་ཁོ་མ་རེད་བ། ཨ་ནི་སི་ཏུ་ལོ་ཕ་གི་སྦྲུལ་དེ་འདི་ཅི་མེད་པ་བཟོས་དང་སེམས་པའི་ཕ་སྐྱེས་དང་སི་ཏུ་ཁོ་རེད་བ། ད་དུས་འཕྲུལ་དེ་བ་ཡོད་པ་ཡིན་ན་སི་ཏུ་དེ་སྦྲུལ་ཅི་དང་འདི་མེད་པ་བཟོས་དང་སི་ཡང་ཡོང་། ལ་སྦྲུལ་ཐིག་ཐིག་དེ་བ་ཡོད་ན། ལ་ལམ་སང་མཆོང་གི་རེད་པ། ཕ་གིའི་ལས་སམ་ཕ་གིའི་སྦྲུལ་ཡོད་རེད། དེ་སྦྲུལ་གཅིག་པ་རེད་པ། ཕ་གིའི་ཡོད་དུས་ང་མཆོང་གི་མི་འདུག་པ། དེའི་འཁྲིས་ལ་ཡོད་དུས་མཆོང་གི་འདུག་པ། ག་རེ་བྱས་ནས་མཆོང་གི་ཡོད་རེད། དེའི་འཁྲིས་ལ་ཡོད་དུས་ཕ་གིའི་ཡོད་དུས་ག་རེ་བྱས་ནས་མཆོང་གི་ཡོད་མ་རེད། ཕ་གི་ལ་སོ་སྐྱེ་ཉག་ག་དེ་ཡོད་རེད། ཕ་གི་དེ་སོ་སོ་ཡོད་ཀྱི་རེད་པ། ལ། ཨོ་ད་དེ་ཛ་དྲག་རེད་ཟེར་བ། ཚེ་དོན་གྲུབ་ལ་དེ་སྦྲུལ་སོ་འདུག་ལ་ཟེར་སོང་མ་ལ་ཚུལ་ཚུལ་ཕ་ནས་སུ་ལང་ཀ་ཆེ་ག་སླེབས་མ་ཚར་བར་དུ་སྦྲུལ་དེ་སོ་བརྒྱབ་ཚར་གི་རེད་བ། རེད་བ། དེ་མ་དེ་ཛ་དྲག་ཆགས་ཀྱི་ཡོད་རེད། ཛ་དྲག་ཆགས་ཡོད་ད་ནི་ལམ་སང་མཆོང་གི་འདུག་བ། ཨོ་ད་ཛ་དྲག་ཚོར་བ་སྐྱེ་དགོས་དེ་ང་ཚོ་ད་ཚང་མ་སློབ་གྲྭ་འགྲོ་མྱོང་བ་ཤ་སྟག་རེད་བ། སློབ་གྲྭ་འགྲོ་མྱོང་བ་ཤ་སྟག་རེད། ངས་ཁྱོད་ཚོར་སྐད་ཆ་དྲིས་ཡིན་ད། ཁྱོད་ཚོར་སྐད་ཆ་དྲིས་ཡིན་ད། ཡིག་ཚད་བཏང་མྱོང་། ཡིག་ཚད་བཏང་མྱོང་རེད་བ། ཡིག་ཚད་བཏང་ཡིན། ཡིག་ཚད་ཟླ་བ་གཅིག་གི་རྗེས་ལ་ཡིག་ཚད་ཡིན་པ་ཡིན་ན། ད་སློབ་སྦྱོང་བྱས་ན་ཡག་ག་ཤེས་ཀྱི་འདུག་སང་ཉིན་གནངས་ཉིན་ཡིག་ཚད་ཡིན་ན་ད་རེས་སྦྱངས་ན་ཡག་ག་ཤེས་ཀྱི་འདུག་ཟླ་བ་གཅིག་སྔོན་ལ། སང་ཉིན་གནངས་ཤེས་མི་འདུག་ཨོ་ད་ཁྱོད་ཚོ་རོགས་པ་རེད་ཤག་ང་ཚོ་ཁྱོད་ཚོ་རོགས་པ་རེད་ཤག་ད་གཞན་པ་ཚོ་ཉམས་མྱོང་ག་རེ་ཡིན། ཡིག་ཚད་སྐབས་མཚམས་འདི་ལ་སློབ་སྦྱོང་བྱས་ན་ཡག་ག་ཤེས་ཀྱི་འདུག་མང་ཤེས་ཀྱི་འདུག་ཡིག་ཚད་ཐག་རིང་པོ་ཡོད་མང་ཤེས་ཀྱི་འདུག་ལ། ཡ་ཆ་ཤང་ཆ་ཤང་ད། ལ། རྒན་ཉི་མ་ལ་ཡིན་ད། རྒན་ཉི་མ་ལགས་འདིར་ད་འདི་ཚན་རིག་གི་རྒན་ལགས་རེད། འདི་གང་ལ་ད་ལྟ་ཅིག་ག་ཚོད་རེད། འདི་དགེ་ཆོས་གཞོན་པ་རེད། མར་དགེ་བཤེས་རེད་པ། དགེ་བཤེས་རང་རེད། ཨོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དགེ་བཤེས་ལགས་ད་ལྟ་དགུན་ཁ་ཁོང་ཚོ་འཛིན་གྲྭ་10་པ་གི་ད་ལྟ་རྒྱལ་ཡོངས་ཡིག་ཚད་སྦྱོང་བརྡར་འགྲོ་བསྡད་ཡོད་རེད་པ། ད་ཁ་སང་རང་ཡིན་ར་ཕྲུ་གུ་གཅིག་གིས་ང་ལོ་གཅིག་འདི་མ་ཤེས་པའི་ད་ལྟ་ཟླ་བ་གཅིག་ནང་ལ་ཡ་ཁྱེད་ལ་ཡག་ག་ཤེས་སོང་ཞེས་ཁོ་རང་འདི་གསུང་གི་འདུག་ར། འདི་སྲིད་དུ་ཏིས་ད་ཛ་དྲག་སླེབས་བསྡད་ཡོད་ར་ལ། རེད་རེད་རེད་རེད། ཨོ་ད་འདི་གའི་ཉི་མ་ལགས་ཀྱིས་ད་ལྟ་སློབ་ཕྲུག་ཅིག་གསུངས་རེད་པ། སློབ་ཕྲུག་དེ་དངོས་གནས་རང་དཔེ་ག་ཚོད་རེད། ཨ་ནི་མིག་མཐོང་ལག་ཟིན་གྱི་དཔེ་ཅིག་རྒྱག་གནང་རེད་པ། ད་ང་རང་ཚོ་སོ་སོའི་ཉམས་མྱོང་ཐོག་ཡོད་དེ་ག་ཚོད་ཡོད་ཆ་ཤང་ད། ཡིག་ཚད་སྐབས་མཚམས་འདིར་དཔེ་ཡག་པོ་ཤེས་ཀྱི་འདུག་ཟེར་མཁན་དེ། ཇོ་ལགས་ཀརྨ་ཕུན་ཚོགས་ལགས་གཅིག་བྱས། ཨ་ཅག་བྱང་ཆུབ་ལགས་གཉིས་བྱས། ཨ་ཅག་སྐལ་བཟང་ལགས་བྱས་ཏེ། ཨ་ཅག་ཚེ་རིང་ལགས། ཨ་ཅག་ཚེ་རིང་ལགས་བྱས་ཏེ། ཇོ་ལགས་གསུམ་ལ་ཇོ་ལགས་གསུམ་ལ་ཉམས་མྱོང་གསུངས་གནང་དང་། འདི་ཁ་པར་ནང་གསུངས། ཁ་པར་ནང་ཁ་པར་ཁ་པར་ཁ་པར། ད་འདི་གི་ཤ་ལ་ད་ད་ཨེག་ཛམ་པལ་ད་ད་ར་འགྲོ་ཆ་དེ་ར་ཉི་མ་མ་སྦྱང་ང་ཚོ་ད་ནང་ཆོས་གི་ཤ་ལ་འདི་འདྲ་ཁྲིད་དེ་ཁྲིད་དེ་རེད་དེ། ད་ལྟ་བར་དུ་ང་ར་མ་སྦྱང་བ་བྱས་ད་ཛ་དྲག་ཡིན་པ་ཧ་གོ་འདུག་ད་ལས་རེད། དེ་ད་ད་ལྟ་བེད་ཁོ་བེད་ཁོ་དཔེ་འདི་གསོན་པོ་གསོན་པོ་རེད་འདུག་ད། ད་ལྟ་གསོན་པོ་གསོན་པོ་རེད་འདུག་བཤད། དེ་ཡག་པོ་འདུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཨ་ཅག་བྱང་ཆུབ་ལ་ཉམས་མྱོང་གསུང་ཡོད་པས། ཨ་ཅག་བྱང་ཆུབ་ལ་གསུང་ཡོད་པས། གཅིག་གསུང་ན་ད། དགོངས་དག་ཉམས་མྱོང་དམིགས་བསལ་ཞུ་ཡས་ཁྱད་མེད། ལགས་ལགས། ཡིན་ནའི་ད་སོ་སོ་བགྲེས་ཡོལ་སྔ་སྣུར་ཕྱིན་པ་རེད་བ། དེ་བགྲེས་ཡོལ་སྔ་སྣུར་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ། སོ་སོས་ད་མ་ཤི་བའི་གོང་ནས་ཅིག་བྱེད་སྙིང་འདོད་པ་དེ་བྱེད་ཆོག་བྱེད་ཐུབ་ཡས་ཀྱི་འབད་བརྩོན་བཟོ་བྱས། དེ་བྱེད་སྙིང་འདོད་ཡས་གཙོ་བོ་དེ་ཉི་མ་རྟག་པར་ཞིག་ཞལ་འདོན་སྐྱོར་གྱི་ཡོད་རེད། དེའི་ཚིག་དོན་དེ་ཚོའི་སྒང་ལ་བསམ་བློ་བཏང་ཡག་གི་དུས་ཚོད་རེ་ཞིག་རག་འགྲོ་གི་འདུག་བ། སོ་སོ་རང་དེ་ཡིན་དུས། དེ་ཡིན་དུས་ད་ལོ་ཡར་ཡར་རྒས་འགྲོ་དུས་ཙམ་པ་ནི་སླེབས་འགྲོ་གི་འདུག་བ། ས་མཚམས་ལ། འདི་ཛ་དྲག་ཆེར་ཆེར་འགྲོ་གི་འདུག་ཨོ་དེ་རེད་དེ་རེད། ཐུགས་རྗེ་གནང་། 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 ཐུགས་རྗེ། ཡ་ཆོས་ལགས་ཀརྨ་ཕུན་ཚོགས་ལགས་ཡིན་ད། ཆོས་ལགས་ཀརྨ་ཕུན་ཚོགས་ཅིག་གསུངས། དགེ་བཤེས་ལགས་ངའི་ཉམས་མྱོང་འདི་འདྲ་ཞིག་འདུག་ལགས། འདི་ཡང་སེ་ཡང་སེ་ཅིག་ག་ཟེར་རེད། ལས་འགན་གལ་ཆེན་པོ་ཞིག་འཕྲད་དུས་གང་ནས་ད་དུས་ཚོད་མང་པོ་ཞིག་ག་ཟེར་རེད། དེ་ལས་ཚད་ཅིག་ཡོད་དུས་གང་ནས་དེ་ལས་མ་འགྲིག་ན་དངངས་སྐྲག་ཞེ་པོ་ཅིག་འདུག་ལགས། དངངས་སྐྲག་ཞེ་པོ་ཅིག་སྐྱེས་དུས་གང་ནས་འོ་ད་དུས་ཚོད་ཉུང་ཉུང་ནང་ལ་རྦད་དེ་རིག་པ་ཆ་ཚང་དྲི་མེད་ཡོད་ཚད་མེད་ཚང་མ་བློ་བཞག་དུས་གང་ནས་རྦད་དེ་ཅིག་ནམ་རྒྱུན་ལ་མ་ཤེས་པའི་ཅིག་དུས་ཚོད་ཞེ་པོ་ཅིག་འགྱངས་ཅིག་མ་ཤེས་པ་ཅིག་ཚང་མ་དུས་ཚོད་ཚོད་དུས་དེ་ནང་ལ་རྦད་དེ་དངངས་སྐྲག་དེ་གི་རྦད་རིག་པ་དྲི་བ་དེ་གི་རྦད་མགྱོགས་པོ་ཞེ་པོ་ཤེས་ཤེས་ཀྱི་འདུག་དེ་ཡིན་འདྲ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ངས་ལོ་རྒྱུས་ཞུ་བ། བོད་ཁང་ལ་རེད་ད། ད་གི་བོད་ཁང་འདི་ངའི་མིང་འབོད་གི་མིན་ད། ད་ང་ཚོའི་ལས་བྱེད་ཅིག་ཡོད་རེད། ལས་བྱེད། ད་འདི་ལོ་མང་པོའི་གོང་གི་ད་ལྟའི་ལས་བྱེད་མ་རེད་ཡང་། ད་ཡང་སྲིད་དོན་ལོ་མེད་འགྲོ་དྲན་སྲིད་རོ། ད་ཁོ་རང་མ་རེད། ཁོ་རང་མ་ཕེབས་གོང་གི་ལོ་རྒྱུས་རེད། ལས་བྱེད་ཅིག་ད་མིང་འབོད་གི་མེད། ལས་བྱེད་ཏེས་ལས་བྱེད་བུ་མོ་ཞིག་ཡོད་རེད། ཏེས་ཉོབ་སི་སི་ཡོད་རེད། ཏེས་ཉོབ་སི་སི་ཡོད་རེད་པས། ཏེས་རྒན་ལགས་སྙན་པོ་འདྲ་ཞིག་ཡོད་རེད། ཏེས་ཉོབ་སི་སི་འདྲ་ཞིག་ཡོད་རེད། དེ་ནས་ཐེངས་མ་གཅིག་ང་ཚོ་ཛ་དྲག་ཅན་སྐྱབས་མགོན་རིན་པོ་ཆེ་ཉི་མ་གསུམ་དེ་འདྲ་ཞིག་ནས་ཀྱི་བ་ག་རུ་ཚ་ད་སངས་རྒྱས་སྐྱེད་ཚལ་བུདྡྷ་ཇ་ཡན་ཏི་པཱརྐ་ལྡི་ལིར་ཡོད་རེད་པ། ད་དེ་ཁོང་ཐུགས་ཡིན་སང་ཞིག་ཡོད་རེད། འོ་དེ་རྗེས་སྐྱབས་མགོན་རིན་པོ་ཆེ་ཆུ་དེ་འདྲ་ཞུ་ཡས་བྱས་ནས་ཨ་ནི་ཐུགས་གཏན་འཁེལ་ཚང་མ་དེ་འདྲ་རེད། ད་འདི་བར་དུ་ང་ཚོས་ཕྱག་དཔེ་སྟོན་དགོས་ཡོད་རེད། ཕྱག་དེབ་ཆེན་པོ་ཡོད་མ་རེད། ད་འདི་ནང་ལོགས་སྐབས་སུ་བབས་པའི་ཞལ་འདོན་འདོན་ན་ད་ཆོག་ཅིག་སྟོན་གྱི་ཡོད་རེད། འདི་སྟོན་དུས་བུ་མོ་དེ་འདི་རེད། འཛིན་རིམ་འགན་འཛིན་རེད། བོད་ཁང་གི་འཛིན་རིམ་འགན་འཛིན་རེད། ད་དེ་ཚང་མ་འཛིན་རིམ་འགན་འཛིན་གྱི་ལས་འགན་རེད། ད་ཕྱག་དེབ་འདི་དེབ་དེ་བཏོན་ནས་ཡིན་གཅིག་མིན་གཅིག་ང་ལ་ཞིག་བསྟན་དགོས་ཡོད་ར། འགྲིག་འདུག་འགྲིག་མི་འདུག་ཟེར་བསྟན་དགོས་རེད། ད་དུས་ཚོད་ཡོད་མ་རེད། སང་ཉིན་གཅིག་བྱས་གནངས་ཉིན་བྱས་ནས་གཞེས་ཉིན་ང་སྐྱབས་མགོན་ཞུ་གནང་གི་ཡོད་རེད། ད་འདི་དེབ་བཏོན་དུས་ཚོད་དགོས་ཀྱི་ཡོད་རེད། པར་རྒྱག་དུས་ཚོད་འགོར་གྱི་ཡོད་རེད། ཨ་ནི་ཞུ་དག་བཏང་དགོས་ཡོད་རེད། ངས་ཅིག་བཏང་ནས་ཨ་ནི་འགྲིག་གི་འདུག་འགྲིག་གི་མི་འདུག་ཁོ་རང་ཚོ་དེ་བྱས་ཡང་ང་ཚོ་དེ་བར་དུ་ལས་ཡང་རྒྱུ་མང་བྱེད་དགོས་རེད། ད་དེ་ནས་ང་ཆུ་ཚོད་ལས་ཁུངས་ཆུ་ཚོད་5་ཕྱེད་ཀ་གྲོལ་འགྲོ་གི་ཡོད་རེད། ད་དེ་ནས་ཆུ་ཚོད་5་པ་ནས་མི་ཆུ་ཚོད་6་པ་དུ་ད་དུང་བེད་ཁོ་རང་ནས་ཚོགས་འདུ་ཚུགས་བསྡད་ཡོད་རེད། དེ་ནས་ཨ་ནི་ད་ལྟ་བུ་མོ་དེ་གིས་ལས་ཁུངས་འཛིན་རིམ་འགན་འཛིན་གྱིས་ང་དེབ་བསྟན་སོང་། དེབ་ནང་ནོར་འཁྲུལ་ཞེ་པོ་ཞིག་འདུག་དེ་ནོར་འཁྲུལ་ཞེ་པོ་ད་ནོར་འཁྲུལ་ཞེ་པོ་ཡོད་པ་ཡིན་ཙང་ནི་ད་ལོ་ན་ཆུང་ཆུང་རེད། ད་ང་ཚོས་བཟོ་བཅོས་བརྒྱབ་བྱས། བཟོ་བཅོས་བརྒྱབ་བྱས་ཨ་ནི་ངས་དེ་ལ་ཀྱང་དེ་ངས་ཆ་ཚང་བཟོ་བཅོས་བརྒྱབ་བྱས་ངས་ནོར་འཁྲུལ་ག་རེ་ག་རེ་ཆ་ཚང་ངས་ལབ་རེད། ནོར་འཁྲུལ་འདི་འདུག་བ་འདི་འདུག་བ་འདི་འདུག་བ་འདི་བཟོ་བཅོས་རྒྱག་དགོས་རེད། ད་ཁྱེད་རང་མ་འགྲོ་ཨ་ཟེར་ན་ཡིན། ད་རིང་བད་ཁོ་རང་ཚར་བ་བྱེད་དགོས་རེད་ད། ཚར་བ་བྱེད་དགོས། ཚར་ནས་འགྲིག་གི་ཡོད་མ་རེད། ཚར་ནས་ཡང་བསྐྱར་བད་ཁོ་ཚོས་བཟོ་བཅོས་བརྒྱབ་ཚེ་ང་ལ་བསྟན་དགོས་རེད། ཡང་བསྐྱར་ངས་བསྟན་འདི་ནོར་འཁྲུལ་འདུག་མི་འདུག་ལྟ་དགོས་རེད། ལས་སླ་པོ་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་འདི་ལབ་རེད། དེ་ག་ཚོད་རེད། དེ་ད་ཁྱེད་རང་དེ་ནས་ད་རིང་ཚར་བ་བྱེད་དགོས་རེད་ད། ཚར་ནས་མ་གཏོགས་འགྲོ་ཡ་ཡོད་མ་རེད་ལབ། དེ་ནས་ང་ཚོགས་འདུ་ཚོགས་དེར་ཚོགས་འདུ་ཚར་བ་དང་དེ་ད་ལས་ཁུངས་ངའི་ལས་ཁུངས་ཕར་ཕྱོགས་དེ་ད་ལས་ཁུངས་ཨ་མ་དེ་རེད་བ། ལས་ཁུངས་ཨ་མ་དེ་ཅང་ཐད་ཐད་རེད་ཤག་མི་ཡོད་པའི་ཤུལ་ཁོ་རང་མི་འདུག་ད་ག་འདྲ་ཡོད། འདི་སྔོན་ལ་ཚར་བས་ནི་ང་ལབ་དགོས་རོགས། ད་ང་ཚར་སོང་ལ་ནི་ང་འགྲོ་གི་ཡིན་ད་ལབ་མཁན་ཡོད་མ་རེད། ལས་ཁུངས་ནང་དུ་ལས་ཁུངས་ཚང་སྟོང་སྟོང་ཡང་རེད། མི་གཅིག་ཡང་མི་འདུག་ཨ་ནི་ད་ཛ་དྲག་ཛ་དྲག་ཐུག་ཡོད་རེད། རྒྱལ་བ་རིན་པོ་ཆེ་གནང་གི་ཡོད་རེད། ཨ་ནི་སྐྱབས་མགོན་ཆེན་པོ་གནང་སར་ཕྱག་དེབ་ནོར་བ་དེ་སྐྱབས་མགོན་རིན་པོ་ཆེ་སྤྱན་དེ་ཞེ་པོ་ཅིག་གི་སྤྱན་པས་གསལ་པོ་ཡོད་རེད། ཚང་མ་དེ་འདྲའི་གཟིགས་ཞིབ་གནང་གི་རེད། ཐུགས་ཕམ་གི་རེད། ཨ་ནི་ང་ཏོག་ཙམ་བློ་བདེ་པོ་བྱུང་མ་སོང་། ཨ་ནི་སང་ཉིན་དེ་ལ་ངས་དེ་ལབ་ཡིན། སང་ཉིན་དེ་ལ་ཁྱེད་རང་ངའི་སྐད་ཆ་བཤད་པ་ཉན་མ་སོང་ཨ་ཟེར་ལབ་ཡིན། ཉན་མ་སོང་ཨ་ཟེར། ད་མོས་ཧ་གོ་ག་རེད། མ་ར་ཧ་གོ་ད་ཉན་མེད་པ་མ་ར་ཉན་ཡོད་མ་རེད་བ། དེ་ནས་སྐད་ཆ་མ་རེད་མ་རེད་ཟེར། ངས་བད་ཁོ་སང་ཉིན་བད་ཏག་ཏག་བད་ཆ་ཚང་འདི་བ་ངས་བཟོ་དགོས་ཟེར་འདུག་འདི་བ་ངས་བཟོ་དགོངས་དག་དགོངས་དག་ཟེར་འདུག་བད་འདི་བ་བཟོ་དགོས་ཟེར་འདུག་ད་ང་ཡིད་ཆེས་དེ་མེད། ག་ཚོད་ནི་ཁོ་རང་ཚོ་དེབ་ཞུ་དག་དང་དེ་ཉམས་མྱོང་ཡོད་མ་རེད། ཉམས་མྱོང་ཡོད་མ་རེད་བ། གསར་པ་ར་ལོ་ཆུང་ཆུང་རེད་བ། ཨ་ནི་ད་བཀའ་བརྒྱུད་ལ་ནི་མི་འདུག་ལས་ཀ་ཚར་དགོས་ཡོད། བཀའ་བརྒྱུད་ལས་ཀ་ཚར་མ་རེད་བ། ཨ་ནི་ངས་རླུང་རེ་དེ་ཁ་ནས་ཅིག་མ་སྡོད་དུ་འདུག་རེ་བྱས་བྱས་འདུག་བྱ་བྱ་རེད། ད་སང་ཉིན་མ་ཚར་ན་ཁྱེད་རང་དངོས་གནས་བྱས་པ་ཡོད་རེད། ད་སང་ཉིན་རྙེད་པ་ཡོད་རེད། ཨ་ནི་སང་ཉིན་བལྟས་ནས་བསམ་པ་ལ་སང་ཉིན་དེ་ཡིད་མ་ཆེས་རེད་ཤག་སང་ཉིན་ཤོག་གྲངས་དང་ཤོག་གྲངས་ཡིག་ཕྲེང་གཅིག་དང་གཉིས་ཚང་མ་ལབ་ཡོད་འདུག་ ཤོག་གྲངས་འདི་སྒང་ལ་སྐྱོན་འདི་ཡོད་རེད། སྐྱོན་འདི་ངས་བཟོས་ཡིན། ཤོག་གྲངས་འདི་སྒང་ལ་ཡིག་ཕྲེང་འདི་རེད། ཡིག་ཕྲེང་འདི་ལ་སྐྱོན་འདི་རེད། དེ་འདྲའི་དཔེ་ཆ་དེ་འདྲའི་ཞུ་དག་བཏང་མཁན་དེབ་ཞུ་དག་བཏང་མཁན་གྱི་ལས་ཀ་བྱས་ན་ད་མོ་ཨང་ཀི་དང་པོ་ཆགས་ས་རེད། དེ་འདྲའི་སྤུས་དག་པོ། ནམ་རྒྱུན་དེ་འདྲ་ཡོད་མ་རེད། ད་ལས་ཀ་ཆུང་ཆུང་ཅིག་ལས་པའི་ཐོག་ལ་ནོར་འཁྲུལ་མང་ཐག་ཆོད་བཟོ་གི་རེད། ད་དེ་དུས་སེམས་ནང་ལ་དངངས་སྐྲག་སྐྱེས་རེད་བ། ཞེ་དྲག་སྐྱེས་ནས་ད་པའི་ཐོག་ལ་ད་དཔེ་སངས་སོང་ཟེར་པའི་ཐོག་ལ་ནི་ཕྱག་དེབ་སྟོན་རིན་གྱི་ཡོད་རེད། སྐྱབས་མགོན་ཆོས་ཞུ་གནང་གི་ཡོད་རེད། ཨ་ནི་ངས་ལབ་ཡིན། རྒྱུ་མཚན་བཤད་ཡིན། རྒྱལ་བ་རིན་པོ་ཆེ་གནང་གི་ཡོད་རེད། ད་ཕྱག་དེབ་ནོར་བ་པར་གཏོང་མ་ནི་སྐྱབས་མགོན་ཆེ་ག་ཚོད་ཐུགས་ཕམ་གི་རེད། སྐྱབས་མགོན་ཆེ་སྐུ་ལས་འདི་ག་སྐྱོན་གྱི་ཡོད་རེད། སྐྱབས་མགོན་ཆེ་ང་ཚོ་བོད་ཁང་ཐུགས་རེ་ཆེ་གནང་གི་ཡོད་རེད། བོད་ཁང་གི་ཁ་དོག་འདི་རུ་ད་པད་ཁོ་འདི་འདྲའི་པད་ཡིག་ནོར་དེ་འདྲ་མང་པོ་འདུག་བ་ཟེར་ག་ཚོད་ཐུགས་ཕམ་གི་རེད། ང་ཚོའི་ལས་ཀ་བྱེད་པ་ཚང་མ་རྐང་གཅིག་ལག་བསུབ། སྐྱབས་མགོན་ཆེ་ཐུགས་ཕམ། ཚང་མ་གནོད་གི་འདུག་བ། འདི་ལམ་ད་ཚོགས་དེ་ལས་ཡིན་ས་རེད་བ། དེ་ནས་འདིའི་རྗེས་ལ་ད་ཡི་གེ་འབྲུ་ག་བ་ཡོད་མེད་ཆ་ཚང་མིག་མཐོང་དགོས་ས་རེད། དེ་འདྲའི་པད་ཁོ་ཆ་ནས་ཧ་ལས་རེད་ཤག་སོང་ཙང་ཛ་དྲག་ཚོགས་དེ་སླེབས་ཡོང་དུས་ཨ་ནི་པད་ཁོ་རང་ཅིག་ག་ཡར་རྒྱས་འགྲོ་ཞེ་པོ་འགྲོ་གི་འདུག་བ། དུས་ཚོད་ཐུང་ཐུང་ཞིག་ནང་ལ་སོང་ཙང་མི་རྟག་པ་སྒོམ་ཡ་དེ། འོ་ད་ག་ཚོད་རེད། རྐང་རྗེས་ཐམས་ཅད་ཀྱི་ནང་ནས་མཆོག་གླང་པོ་ཆེ་གི་རྐང་རྗེས་ཡིན་ནོ་ཞེས། ཨ་ནི་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་ནོ་གསུང་ཡ་གི་མི་རྟག་པ་དེ་བསྒོམས་པ་ཡིན་ན་ཨ་ནི་དེ་ལ་ཛ་དྲག་ཚོར་བ་དེ་སླེབས་ཡོད་རེད། ཛ་དྲག་ཚོར་བ་དེ་སླེབས་སོང་དུས་མཐའ་མ་དེར་ག་ནས་སློབ་སྦྱོང་བྱེད་པའི་དགོས་པ་དེ་ལ་རེད་བ། ཁ་ལག་བཟོ་སྟངས་ཀྱི་རེ་སི་པི་དེ་སྦྱངས་ཚར་ནས་ལས་ཀ་ག་རེ། ཁ་ལག་བཟོ་ཡ་གི་རེ་སི་པི་དེ་སློབ་སྦྱོང་བྱས་ཚར་ནས་དགོས་པ་དེ་ག་རེ་རེད། ཁ་ལག་བཟོ་དགོས་ཡོད་རེད། ད་འགུལ་སྐྱོད་རྒྱག་དགོས་ཡོད་རེད། དེ་ནང་བཞིན་བྱས་ནས། ནི་ཅིག་ག་ཚོད་རེད། ཆོས་སློབ་སྦྱོང་ཆ་ཚང་བྱེད་པའི་དགོས་པ་དེ་ལ་ཨ་ནི་ཉམས་ལེན་བྱེད་དགོས། ལག་ལེན་བསྟར་དགོས་ཡོད་རེད། ད་ལག་ལེན་ག་ཚོད་བསྟར་ཐུབ་རེད་ལབ་ཀྱི་ཡིན་ན་ལག་ལེན་འདི་བསྟར་ནི་ཁུངས་འཁྱོལ་ལ་ག་ཚོད་ཡོང་གི་རེད། སྤུས་དག་ལོས་ག་ཚོད་ཡོང་གི་རེད། ད་ཅིག་ག་ཚོད་འགྱུར་ཁྱད་ག་ཚོད་ཡོང་གི་རེད་ལབ་ཀྱི་ཡིན་ན་ཛ་དྲག་ལ་ཚོར་བ་དེ། སོང་ཙང་ངས་ཁ་སང་ཞུས་ཡིན་པ། མི་སློབ་གྲྭ་ཡོད་པའི་སྐབས་ཀྱི་སློབ་སྦྱོང་ཡག་པོ་ཡོད་རེད་ཟེར་དེ་ཡག་པོ་རེད། ད་སློབ་གྲྭ་ཐོན་ཚར་ནས་སློབ་སྦྱོང་ཡག་པོ་ཆགས་ཀྱི་འདུག་ན་འདི་དངོས་གནས་ཡག་པོ་རེད། ཁ་སང་སློབ་གྲྭ་ཡོད་པའི་སྐབས་ལ་སྐྱོར་རྒྱག་གི་ཡོད་རེད། ཁོ་རང་གི་རྣམ་དཔྱོད་རིག་པ་གཅིག་བྱས། ཨ་ནི་སློབ་གྲྭའི་ཁོར་ཡུག་གི་དགེ་རྒན་དང་དེ་འདྲའི་གི་ཤུགས་གཅིག་རྒྱབ་ཤུགས་གཉིས་བསྡོམས་ནས་འགྲོ་གི་ཡོད་རེད། ད་དེ་ནས་དཔེར་ན་བྱ་མ་སོང་ནས་བྱ་གཤོག་པ་གཉིས་དང་ལྡན་པ་བྱ་འདབ་གཤོག་གཉིས་ལྡན་རུ་ཆགས་རེད་བ། གཡས་དང་གཉིས་བསྡོམས་ཡིན་ན་ནི་འཕུར་གྱི་ཡོད་རེད་བ། ད་སློབ་གྲྭ་ཐོན་ཚར་དུས་ཙམ་པ་ལ་སློབ་གྲྭའི་གི་ཁོར་ཡུག་གི་ཤུགས་རྒྱབ་མཁན་དེ་ཡོད་མ་རེད། ད་སོ་སོ་རང་རྒྱབ་དགོས་རེད། ཚང་མ་ལ་གཡས་གཡོན་ནས་གཉིས་ཀ་ལ་འདབ་གཤོག་གཉིས་ཀ་ལ་སོ་སོས་བཟོ་དགོས་ཡོད་རེད། ད་དེ་ལ་ནི་ཅིག་སློབ་སྦྱོང་བྱེད་ཡག་གི་འདོད་པ་དེ་ནང་ལོགས་གཏིང་ནས་སྐུལ་མ་ནང་ནས་ཐེབས་དགོས་ཡོད་རེད། སྐུལ་མ་ནི་ནང་ནས་ཐེབས་པ་ཡིན་ན་མི་དེ་རིག་པ་ནམ་རྒྱུན་རིག་པ་ཡོད་མ་རེད་ཟེར་མཁན་མི་དེ་ཧ་ལས་པ་ཡག་པོ་ཆགས་ཀྱི་རེད། ད་ནམ་རྒྱུན་རིག་པ་ཡག་པོ་ཞིག་ཡག་པོ་ཡོད་རེད་ཟེར་མཁན་དེ་ཞུ་ཅིག་སོ་སོའི་སྐུལ་མ་ནང་ནས་མ་ཐེབས་ན་རིག་པ་ཡག་པོ་ཡོད་ན་འདུག་ལྷག་དེ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་ནང་ལོགས་ཀྱི་སྐུལ་མ་དེ་དེ་ལ་ནི་མི་རྟག་པ་འདུ་ཤེས་དེ། མི་རྟག་པ་འདུ་ཤེས་དེ་སླེབས་ཡོང་དུས་ཨ་ནི་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་འདི་འདུ་ཤེས་དེ་སླེབས་ཡོང་དུས་ཨ་ནི་སེམས་ནང་དངངས་སྐྲག་ཞིག་སྐྱེ་གི་ཡོད་རེད། དངངས་སྐྲག་ད་འཁོར་བའི་འདི་འགྲིག་མི་འདུག་བ། འཁོར་བ་ནས་གྲོལ་དགོས་འདུག་ཐར་དགོས་འདུག་བསམ་པ་ཞིག་དེ་ཡོང་གི་ཡོད་རེད། འོ་སོང་ཙང་ངས་ད་ནི་ཁ་སང་ཞུ་ཡས་དེ། ད་ནི་ངས་ཅོ་ལགས་ཅིག་ཞུས་སོང་། དེ་ཁོ་རང་གི་བཟའ་ཟླ་གྲོངས་མཁན་ཁ་སང་གྲོངས་པ་རེད་ལ། དེ་ངས་སྨོན་ལམ་འདོན་ཡ་དེ་ཅིག་བྱས་པ་ཡིན། སོ་ཁོ་རང་འདི་གསུང་གི་འདུག་ཁོ་རང་ནང་པ་མ་རེད་བ། ཁོ་རང་དང་པོ་ནས་ཁོ་རང་དེ་མུ་སྟེགས་པ་རེད་བ། ད་ཧིན་དུ་རེད་བ། བྱས་ནས་ཁོ་རང་ལས་ཀྱི་སྨོན་ལམ་ག་རེ་ལས་ཀྱི་འབྲེལ་བ་ག་རེ་ཡིན་ན་ནང་པའི་ཆོས་ལ་ཡིད་ཆེས་འདྲ་བོ་ཅིག་ལས་ཨ་ནི་བོད་ག་ནི་ཨ་ནི་སྒོམ་རྒྱག་དང་དེ་འདྲའི་ཅིག་སྐམ་པོ་རིན་བཙལ་ཡིན་ཟེར་གྱི་འདུག་བཙལ་ནས་བོད་ཁང་འདི་ཐོན་ཟེར་གྱི་འདུག་བོད་ཁང་ཐོན་བོད་ཁང་ཚུར་སླེབས། བོད་ཁང་སློབ་ཚན་ག་རེ་ག་རེ་འདུག་དེ་ནི་བོད་ཁང་སློབ་ཚན་དེ་སང་སློབ་སྦྱོང་བྱེད་འགོ་བཙུགས་ཡོང་དུས་ད་ལོ་གཉིས་འགྲོ་གི་རེད། ལོ་གཉིས་གསུམ་འགྲོ་གི་རེད། ཁོ་རང་གསུང་གི་འདུག་བ། ད་ཁོ་རང་ད་ལྟ་དགུང་ལོ་60་རེ་གྲངས་ཕལ་ཆེར་70་ཟིན་མ་ཟིན་ཡིན་གྱི་རེད། 60་རེ་གྲངས་ཡིན་གྱི་རེད། ཁོ་རང་གསུང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་པ་ད་གཅིག་དང་གཉིས་ཚང་མ་ད་ངས་མིག་མཐོང་གི་འདུག་ཟེར་འདུག་དངོས་གནས་བདེན་པ་རེད་ཤག་ཟེར་གྱི་འདུག་སངས་རྒྱས་བཅོམ་ལྡན་བཀའ་གནང་པ་དེ་ཚོ་གཅིག་དང་གཉིས་མེད་པ་ཚང་མ་བདེན་པ་རེད་ཤག་ད་ང་རང་ལམ་ཁ་ཧ་གོ་སོང་ཟེར་གྱི་འདུག་ད་ཁོ་རང་གི་བུ་དེ་ད་བུ་དེ་ཁོ་རང་མི་ཚེ་རུ་ཅིག་གཏན་དུ་འཁེལ་ཚར་རེད། བུ་མོ་དེ་མི་ཚེ་གཏན་འཁེལ་རོགས་བྱས་ན་ད་སེམས་ནང་ལ་དཔེ་ཁོ་རང་གཡས་དང་གཡོན་གང་ཡང་མེད། ད་དཔེ་ཁོ་རང་ཅིག་ག་སོ་རེད། ཤར་བསྐྱོད་བྱས་ཡིན། ཤར་བསྐྱོད་བྱས། ད་ག་ནང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ད་ག་རང་ག་ལ་ཤར་བསྐྱོད་བྱས་ཡིན། ད་སངས་རྒྱས་བཅོམ་ལྡན་བཀའ་གནང་པ་དེ་དངོས་གནས་རང་མིག་མཐོང་རབ་འཕྲོད་བྱུང་ཡག་གི་ཆོས་རེད་འདུག་ཟེར་གྱི་འདུག་འོ་སོང་ཙང་དཔེ་རྩ་ཆེན་པོ་རེད། ང་རང་ཚོ་དེ་ལ་ད་དང་པོ་ནས་སྐྱེས་བསྡད་ཡོད་རེད་བ། མང་ཆེ་བ་དང་པོ་ནས་སྐྱེས་བསྡད་ཡོད་རེད། འོ་དེ་ཡིན་པ་ཙང་འདི་གལ་ཆེན་པོ་ཤག་འདུ་བྱེད་ཐམས་ཅད་མི་རྟག་པ། ད་མི་རྟག་པ་རགས་པ་དེ་འདྲ་སོང་། ད་མི་རྟག་པ་རགས་པ་དེ་དྲན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་གི་འདུག་བ། འོ་ད་འདི་ག་སོ་རེད། བསགས་པའི་ཐ་མ་འཛད་པ་གསུངས་འདུག་བ། བསགས་པའི་ཐ་མ་འཛད་པ་བྱས་ནས་ཨ་ནི་འཕྲད་པའི་ཐ་མ་བྲལ་བ། དེ་ནས་སྐྱེ་བའི་ཐ་མ་ཤི་བ་གསུང་གི་འདུག་བ། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་སངས་རྒྱས་བཅོམ་ལྡན་བཀའ་གནང་བ་བསགས་པའི་ཐ་མ་ཟད་པར་བྱས་ནས། ད་ང་ཚོ་རྒྱུ་ནོར་ལོངས་སྤྱོད་བསགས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 ་བྱས་ནས་ག་རེ་བྱུང་རྒྱུ་ནོར་ཚོ་སྟོང་འདྲ་འདུག་བ། གནའ་སྔ་མོ་བེད་ཁོ་རང་ནས་གྲོང་ཚོ་འདིའི་ནང་ལོགས་ནས་ཕྱུག་ཤོས་རེད་ཟེར་མཁན་འདི་ཨ་ནི་ལོ་ཁ་ཤས་ཤིག་ནས་བེད་སྤྲང་པོ་སྤྲང་པོ་ཆགས་ཏེ་ཡོང་གི་འདུག་བ། བེད་ཁོ་ནས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དངོས་གནས་འདི་རང་རེད་འདུག་བ། བསགས་པའི་ཐ་མ་ཟད་པ་ཟེར་ཟད་པ་སོང་རྫོགས་འགྲོ་བ་ཟེར་ཡོད་རེད། རྒྱུ་ནོར་ལོངས་སྤྱོད་ག་རེ་འདི་བྱས་པས་ནས་ཨ་ནི་ངོ་མ་སྐབས་ཅིག་ལ་ངས་སྐབས་རེ་སྐབས་རེ་ངས་ཞུ་གི་ཡོད། ད་རྣམ་པ་ཚོ་མང་ཆེ་ང་ཚོ་སློབ་ཚན་ཚུགས་ཡིན་མིན་ཟེར་གསན་ཡོད་རེད། ང་ངོ་མ་སྐབས་ཅིག་ལ་ངའི་གྲོགས་པོ་ཞིག་ཡོད། ཁོ་རང་གིས་ད་ང་ལ་ཡིད་ཆེས་བྱས་ནས། ཁོ་རང་གིས་ཅིག་ག་སོར་སྐུ་མཆེད་དེ་འདྲ་ཆགས། སྐུ་མཆེད་བཟའ་ཚང་གཉིས་གཉིས་ཀ་གྲོངས་འདུག་བ། བཟའ་ཚང་གཉིས་གྲོངས་བྱས་ད་འདི་གི་གཉིས་ཀ་གི་ཨ་ནི་གསེར་ཆས་དང་དངུལ་ཆས་དང་ད་ང་རང་ཚོ་གསེར་ཆས་དངུལ་ཆས་རེད་བ། ད་ལག་པའི་མཛུབ་དཀྲིས་དང་ཨ་ལོང་དང་གསེར་རེད་ད་ཚང་མ་དེ་འདྲའི་བ་ད་སྦར་གང་ཅིག་ངའི་ལག་པར་རྩིས་སྤྲད་སོང་། ངའི་ལག་པར་རྩིས་སྤྲད་ད་འདི་རྒྱལ་བ་རིན་པོ་ཆེ་ལ་ཕུལ་རོགས་ཞེས་ཟེར་འདུག་འདི་རྒྱལ་བ་རིན་པོ་ཆེ་ཕུལ་རོགས་ཟེར། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་སྔོན་མ་ནས་ལོ་བའི་ཁ་ནས་ལོ་ལྔ་དྲུག་བདུན་གྱི་གོང་ནས་ངས་ཁོ་རང་གི་སྐུ་མཆེད་དེ་སྐོར་ཏོག་ཙམ་གོ་གི་ཡོད། སྐུ་མཆེད་དེ་འདྲ་ད་ལྟ་སྐུ་མཆེད་སྐུ་མཆེད་ལབ་གི་ལབ་གི་ལ་ཧོབ་ག་རེ་ངའི་ལག་པའི་ནང་ལ་བེད་ཐོག་གསེར་སྦར་གང་། མཛུབ་དཀྲིས་དང་དེ་འདྲ་ཤ་སྟག་རེད་ད། མཛུབ་དཀྲིས་དང་ཨ་ལོང་དང་ད་དེ་འདྲ་ཤ་སྟག་རེད། ཨ་ཕ་དེ་འདྲ་གི་གསེར་སྦར་གང་ཞིག་ད་དེ་ག་རེ་ཟེར་ཙམ་པ་ལ་ངའི་སྤུན་ཀྱག་ཅིག་དེ་ངས་གོ་མྱོང་ཡོད་ཤ་སྟག་རེད། སྔོན་མ་གསོན་པོ་ཡོད་མཁན་ཅིག་སྔོན་མ་གསོན་པོ་ཡོད་བསྡད་པ་ཅིག་གིས་ད་བེད་ཁོ་རང་ནས་ད་དེ་ད་ད་ལྟ་བེད་ཁོ་རང་ཡས་སམ་ད་དེ་དཔང་པོ་དེ་རེད་དེ། ད་དེ་བྱས་པས་ཨ་ནི་ལག་པའི་ནང་དེ་འདྲ་ད་གསེར་དེ་གཅིག་གཅིག་ཐུག་རོ་ཁྲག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 ་ཟེར་འདུག་བ། ཁྲག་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 ངའི་བསམ་བློ་ནང་ནས་བེད་ཁོ་ད་འཆི་བ་མི་རྟག་པ་དྲན་ཡོང་འདུག་བ། འཆི་བ་མི་རྟག་པ། ད་མི་ད་ལྟ་ཡོད་ཀྱི་ཡོད་ཀྱི་གྲོངས་ཚར་ར། ད་ད་ལྟ་ཡོད་ཀྱི་ཡོད་ཀྱི་གྲོངས་ཚར། ད་བེད་ཁོ་རང་སྔོན་མ་ནས་གསེར་དེ་བཟོས་ལ་ག་ཚོད་དཀའ་ལས་རྒྱག་ཡོད་རེད། རེད་བ། དེ་བཟོས་ལ་ཨ་ལེ་ཐང་གསེར་བཟོ་བྱས་ཅིག་འགྲོ་རྒྱུ་རེད་བ། ང་ལ་གསེར་བཟོ་ད་དེ་འདྲ་ཅིག་བཟོ་རོགས་བྱེད། གཉིས་བཟོ་རོགས་བྱེད། གསུམ་བཟོ་རོགས། ཨ་ནི་ཨ་ལོང་དེ་འདྲ་བཟོ་རོགས་བྱེད། གཉིས་བཟོ་རོགས། གསུམ་བཟོ། ག་ཚོད་ག་ཚོད་ད་ལོ་དང་ལོ་བསྒྲིགས་ཡོད་རེད་བ། ལོ་དང་ལོ་བསྒྲིགས་དེ་འདྲ་ཅིག་བཏང་ཡོད་རེད། ད་ད་ལྟ་བེད་ཁོ་རང་ནས་ཚང་མ་གཡུག་བཞག་འགྲོ་དགོས་འདུག་བ། དེ་མཐོང་དུས་ཙམ་པ་ལ། སྐད་ཅིག་ད་བེད་ཁོ་རང་སྐད་དེ་གོ་ཡོང་དུས་ད་ལྟ་དྲན་ཡོང་དུས་སེམས་མ་བདེ་སི་སི་བྱས་ནས་བེད་ཁོ་རང་སྐྱོ་ལྷང་ལྷང་འགྲོ་དྲན་གྱི་འདུག་བ། འོ་འདི་འདྲ་བཞིན་པ་ད་དེ་མི་རྟག་པ་རེད་བ་བསམ་པ་རོ་བཞིན། སྦར་གང་ད་དེ་སྔོན་མ་ག་རེ་ངའི་མཛུབ་དཀྲིས་ལ་ནི་ད་མི་ལ་བེད་སྟོན་མ་ཕོད་པའི་འདྲ་བོ་ཞིག་དང་ཨ་ནི་བ་ག་རེ་ད་ང་ཚོ་ག་རེ་ལ། ལོ་ཀར་ནང་བླུགས་བཞག་རེད་ད། རེད་བ། བོད་སྐད་ནང་ལ་རེད། ལ། བང་མཛོད་ར་དང་བང་མཛོད་ཆུང་ཆུང་ཞིག་ནང་ལ། རེད་བ། ཁྱིམ་ཚང་གི་བང་མཛོད་བང་མཛོད་ཆུང་ཆུང་གི་ཆེན་པོ་ཡིན་མ་རེད་བ། འོ་ད། ད་གཏེར་མཛོད་ཡིན་ནའི་འདྲ་བང་མཛོད་ཡིན་ནའི་འདྲ་དེའི་ནང་ལ་སྒོ་ལྕགས་བརྟན་པོ་ཞིག་བརྒྱབ། སྒོ་ལྕགས་གཉིས་གསུམ་བརྒྱབ་ཡོད་ཀྱི་རེད་བ། སྒོ་ལྕགས་གཉིས་གསུམ་བརྒྱབ་ཡོད་དྲན་འདུག་ད་དེ་ཡོད་མ་རེད། ད་སྔོན་མ་དཔེ་ཤོག་གཅིག་ལྟར་དུ་འཛིན་པ་ཡོད་བསྡད་ས་དེ་ད་འཛིན་པ་བྱེད་མཁན་ཁོ་རང་མེད་པ་ཆགས་ཚར། ད་དེ་ལྷག་འདུག་ཅ་ལག་ལྷག་བསྡད་ཡོད་རེད། ཅ་ལག་ལྷག་ཨ་ནི་འགའ་ཤས་ད་དཔེ་ཁྱད་མཚར་པོ་འདུག་བ། ཨ་ཕོ། ས་ཆ་ཆུང་ཆུང་གཅིག་གི་དོན་དག་ལ་ཁྱིམ་མཚེས་མཉམ་དུ་རྒྱག་རེས་རྒྱབ། ཡར་རྒྱག་རེས་རྒྱབ། མར་རྒྱག་རེས་རྒྱབ། ཨ་ནི་ཁྱོད་ཀྱི་ཆ་ཆ་ནས་ཅིག་མར་ཐོན་ཤག་ཟེར་ནས་ཡར་རྒྱག་རེས་རྒྱབ། མར་རྒྱག་རེས་རྒྱབ། ཨ་ནི་དེ་ནས་ག་རེ་བྱས་ནས་ཁང་པ་དེ་ཁྱད་མཚར་ད་དེ་འདྲ་མང་པོ་མཐོང་ཡོང་དུས་དངོས་གནས་ཁྱད་མཚར་པོ་འདུག་བ། ཨ་ནི་ག་རེ་བྱས་ནས་སྔོན་མ་དེ་འདྲ་ཅིག་བྱུང་བ་རེད་ཟེར་གྱི་འདུག་དེ་ག་ཚོད་རེད། ཁྱིམ་ཚང་གཉིས་ཁྱིམ་མཚེས་གཉིས་འདུག་བ། ཁྱིམ་མཚེས་གཉིས། ཁྱིམ་མཚེས་གཉིས་བྱས་ནས་ཨ་ནི་ཁྱིམ་མཚེས་ས་ཆ་ཆུང་ཆུང་ཞིག་དང་ཅིག་ཅིག་རྒྱག་རེས་རྒྱབ། ད་ག་ཚོད་སེམས་ནང་ཁོང་ཁྲོ་ཡོད་རེད་ད། རེད་བ། ད་ང་ཚོ་ཉམས་མྱོང་ཏོག་ཙམ་ཡོད་ཀྱི་རེད་ད། ཨ་ནི་ལྷག་པར་དུ་ཕར་ཕྱོགས་ཀྱི་ཚུར་བེད་ཁོ་བརྙས་བཅོས་བཤད་པ་ཡིན་ད། སེམས་ཕམ་ཡང་ཕམ། སྐྱོ་ཡང་སྐྱོ། ཁོང་ཁྲོ་ཁོང་ཁྲོ་ཟ། དེ་འདྲས་བྱས། ཨ་ནི་ག་རེ་བྱས་ནས་ག་རེ་བྱས་པ་བསམ་པ་ལ་ཕར་ཕྱོགས་ཁྱིམ་མཚེས་དེ་གི་བུ་མོ་དེ་ཚུར་ཕྱོགས་ནང་མི་དེ་གི་མནའ་མ་སླེབས་འདུག་བ། མནའ་མ་སླེབས། ད་མནའ་མ་སླེབས་ནས་ཨ་ནི་ག་རེ་བྱས་ནས་དེ། ད་ག་རེ་བྱས་ནས་མནའ་མ་སླེབས་ནས་ཨ་ནི་ག་རེ་བྱས་ནས་པ་ཕ་མ་ད་གྲོངས་འགྲོ་རེད། ད་གྲོངས་འགྲོ་རེད། ད་བུ་དང་མནའ་མ་གཉིས་ཡོད་རེད་བ། ག་རེ་བྱས་ནས་བུ་ཡང་གྲོངས་འགྲོ་རེད། བུ་གྲོངས་ཚར་བས་ད་འདི་གི་འདི་ནང་ལོགས་ཀྱི་བུ་མོ་རེད་བ། ཅིག་པཱ་ལགས་ཨ་མ་ལགས་གྲོངས་མཁན་འདི་གི་བུ་མོ་ཡོད་རེད་བ། བུ་མོ་ད་ནང་བཞིན་པ་འགྲོ་ཚར་རེད་བ། ད་སྔོན་མ་བུ་མོས་རྒྱག་རེས་རྒྱག་གི་ཡོད་རེད། ཁྱོད་བེད་ཐོག་འདི་ཚེ་ཁྱོད་འདི་ས་འདི་བེད་ང་ཚོའི་བེད་ཐོག་བྱས་ང་ཚོའི་ས་ཆ་ང་ཚོའི་ས་རྒྱག་རེས་རྒྱག་དུས་ད་བུ་མོ་ནང་བཏོན་ཚར་རེད། མནའ་མ་ཁང་པ་དེ་མནའ་མ་ཡང་བེད་མག་པ་གསར་པ་ཞིག་ཁྲིད་ཡོང་རེད། ཁང་པ་དེ་མི་གཞན་པར་སྤྲོད་རེད། ད་ཁང་པ་ཡོངས་རྫོགས་ སྔོན་མ་བེད་ཁོ་རང་ས་ཆ་རྒྱག་རེས་རྒྱབ་སྟེ་ས་ཆ་དེ་ས་བེད་ཁོ་རང་ཁྲིམས་ཐོག་ནས་ཕར་ཕྱོགས་ཐོབ་འགྲོ་རེད་ད། དེ་འདྲ་ཡོང་གི་ཡོད་རེད་ད། མི་རྟག་པ་ཟེར་སོང་ཡིད་མ་ཆེས་རེད་ད། ང་རང་ཚོ་ཤི་གཏམ་ཚན་བྱས་མི་འདུག་བ། བསམ་བློ་ཡག་པོ་ད་ཡང་བེད་གཏམ་ཚན་བྱས་མི་འདུག་ད་ནི་ཚང་མ་ལ་ཕར་ཕྱོགས་དེ་གི་བརྙས་བཅོས་ག་རེ་བྱས་ནས་བཤད་བཅུག་ཡ་རེད་དེ་མ་རེད་བ། ཡང་དེ་ཚོའི་དགོངས་པ་བཞེས་དགོས་འདུག་བ། ད་ག་ནི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་ཞུ་བཞིན་འདུག་བ། ཨ་ནི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་ནི་ག་རེ་ཡིན་གོ། དེ་ག་རེ་འགའ་ཤས་ཀྱིས་དེ་ཤཱ་རིའི་བུ་བཞུགས་འདུག་འགའ་ཤས་ཀྱིས་འཕགས་པ་དེ་རྟ་ཐུལ་བཞུགས་འདུག་འཕགས་པ་འགའ་ཤས་ཀྱིས་འཕགས་པ་ཀ་ཏྱ་ཡ་ན་བཞུགས། ད་ཐུགས་ཀྱི་མི་འདུག་ག་ནི་དགྲ་བཅོམ་པ་ཞིག་རེད། དགྲ་བཅོམ་པ་ཞིག་དེ་བསོད་སྙོམས་ལ་མར་ཕེབས་པའི་སྐབས་ལ་ད་དེ་འདྲའི་ཅིག་ཞིག་འདུག་བ། བསོད་སྙོམས་ལ་ཕེབས་པའི་སྐབས་ལ་ཨ་ནི་ཕ་གིར་ཕེབས། དེ་ད་བུ་མོ་ལོ་ཆུང་ཆུང་ཅིག་གིས་ཁོ་རང་གི་སྤུ་གུ་དེ་རྨ་བྱ་དེ་པང་པ་ལ་གཟིམས། ཨ་ནི་ཅིག་ཁྱི་དེ་ཨ་ནི་མོ་རང་ཉ་ཤ་ཞིག་ཟ་བསྡད་འདུག་བ། ཉ་ཤ་ཞིག་ཟ། ཨ་ནི་ཁོ་རང་གི་ཁང་པའི་གི་སྒོ་ཁྱི་དེ་ད་ཤ་ཞིག་རག་གི་རེད་དྲན་ནས་སྒུག་བསྡད་ནས་དེ་བྱས་པ་ད་ཨ་ནི་མོས་ཁྱི་དེ་ལ་རྡུང་རྒྱག་གཞུ་གི་འདུག་བ། ཟ་ཡ་དེ་ཉ་ཤ་ཟ་བསྡད་ཡོད་རེད། ཁྱི་དེ་ལ་རྡུང་རྒྱག་གཞུས། སྤུ་གུ་ཆུང་ཆུང་དེ་པང་པ་ལ་བེད་ཚུར་ཁྲིད་དེ་པང་པ་ལ་ཉར་ནས་ཞེ་པོ་ཅིག་གཅེས་པོ་བྱས་ནས། འོ་དེ་འདྲ་བྱས་ཏེ་ད་ཕ་གི་དགྲ་བཅོམ་པ་དེ་གིས་ཨ་ནི་བསོད་སྙོམས་ཕེབས་དགྲ་བཅོམ་པ་དེ་སུ་ཡིན་བསམ་པ་དེ་གསུངས་གནང་གི་འདུག་བ། ཕ་ཤ་ཟ་ཞིང་མ་ལ་རྡུང་། རང་གི་དགྲ་བོ་པང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་སྙིང་ནས་སྐྱེ་གསུངས་འདུག་བ། རེད་བ། ག་རེ་གསུང་གི་ཡོད་རེད། ད་མི་རྟག་པ་རེད་བ། དེ་འདྲས་དེ་སྔོན་མ་བེད་ངའི་ཕ་མ་ངའི་ཕ་མ་ངའི་ཕ་མ་ངའི་དགྲ་ངའི་དགྲ་ངའི་དགྲ་ཟེར་དུས་སྐྱེ་བ་ཅིག་འཕོས་དུས་ཁ་བསྒྱུར་ནས་ལྡོག་ཕྱོགས་ཆགས་ནས་སོ་སོའི་དགྲ་བོ་བེད་དང་མ་དེ་སྔོན་མ་བེད་ཁྱིམ་མཚེས་རྒྱག་རེས་རྒྱབ་བསྡད་མཁན་གྱི་དགྲ་བོ་དང་མ་དེ་ཤི་ནས་སོ་སོའི་སྤུ་གུར་སྐྱེ་བ་ལས་ད་འདི་ར་ཞིག་གཅེས་པ་ཞིག་ཡོད་རེད། སྔོན་མ་བེད་སོ་སོའི་ཕ་མ་སྡུག་པོ་བཏང་ཡ་དེ་དེ་རེད། ད་དེ་སྤུ་གུ་གཅེས་པ་ཞིག་ཡོད་རེད། ད་དེ་ནས་སོ་སོའི་ཕ་མ་ལ་ནི་ཞུ། ངའི་པཱ་ལགས་ཨ་མ་ལགས་ཁྱོད་ངའི་པཱ་ལགས་ཨ་མ་ལགས་ལ་བརྙས་བཅོས་བྱེད་ཀྱི་འདུག་ལ་རྒྱག་རེས་རྒྱབ་ས་པཱ་ལགས་ཨ་མ་ལགས་འདི་ད་ཕ་ཤ་ཟ་ཞིང་ཕ་འདི་ཉ་ལ་སྐྱེ་བ་ནས་ཉ་འདི་ཤ་ཟ་བསྡད་ཡོད་རེད། མ་ལ་རྡུང་། མ་འདི་ཤི་ནས་ཕ་གི་ཁྱི་ལ་སྐྱེ་བ་ལེན་ད་ཁྱི་རྡུང་གི་ཡོད་རེད། ད་ཕ་ཤ་ཟ་ཞིང་མ་ལ་རྡུང་། རང་གི་དགྲ་བོ་པང་དུ་འཁྱུད། རེད་བ། ཨ་ནི་རང་གི་དགྲ་བོ་དང་མ་འདི་སོ་སོའི་སྤུ་གུར་སྐྱེས་ནས་སྤུ་གུ་འདི་སོ་སོའི་པང་ནང་ཉར་ནས་པང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ་བལྟས་ན་སྐྱོ་བ་གཏིང་ནས་སྐྱེ་གསུངས་རེད་བ། འཁོར་བའི་གནས་ཚུལ་དེ་འདྲ་རེད་འདུག་བ། ད་ང་རང་ཚོ་སོང་ཙང་འོ་དེ་འདྲ་བཞིན་དུ་དེ་དགོངས་པ་བཞེས་དགོས་ཟེར་བ། དགོངས་པ་བཞེས་པ་ལ་ང་ཚོ་བསམ་བློ་བཏང་ན་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཅིག་འོ་དེ་ཡིན་ས་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཟེར། ད་མི་རྟག་པ་རགས་པ་བྱས། ད་དེ་ནས་མི་རྟག་པ་རགས་པ་བྱས་ནས་ད་མི་རྟག་པ་རགས་པ་འདི་ལ་གོ་བ་ཡག་པོ་ཅིག་ཆགས་ནས་ཨ་ནི་མི་རྟག་པ་ཕྲ་མོའི་སྐོར་ལ་དགོངས་པ་བཞེས་དགོས་ཡོད་རེད། ད་ཨ་ལས་མི་རྟག་པ་རགས་པ་སྐོར་ལ་མང་པོ་སྒོམ་དེ་བྱུང་ན་རེད་བ། སོ་སོའི་ཉམས་མྱོང་མང་པོ་ཡོད་རེད། སོ་སོའི་ཉམས་མྱོང་ཡོད་བསྡད་པ་དེ་ཚོ་ཡས་བར་དུ་བྱུང་སེམས་ཆུང་ན་ཟིན་བྲིས་རྒྱབ་ཐོ་ཞིག་རྒྱབ། ཨ་ནི་སོ་སོ་བསམ་བློ་བཏང་པའི་སྐབས་སྒོམ་རྒྱབ་པའི་སྐབས་ལ་དེ་ཚོ་ཡང་ཁྲིད་དགོས་ཀྱི་ཡོད་རེད། སོ་སོའི་ཉམས་མྱོང་ཡོད་བསྡད་པ་ཚོ་ཁྲིད་དགོས་ཀྱི་ཡོད་རེད། དཔེར་ན་ངས་ད་དྲན་ཐོ་ལ་འདི་ཡིན། ཕལ་ཆེར་ང་དུས་ཚོད་ལོ་21འདྲ་བ་ཞིག་ཡིན། ད་རྡ་རམ་ས་ལ་སེང་གེ་སློབ་གྲྭ་ཡོད་པའི་སྐབས་ལ་ཡིན། ལོ་21ཡིན་པའི་སྐབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་འབྲས་སྤུངས་ལ་འབྲས་སྤུངས་ཚོགས་ཆེན་ལ་དེ་ལམ་རིམ་བཀའ་ཆོས་གནང་གི་འདུག་དེ་དུས་ཅིག་སོག་པོ་ཁ་ཤས་ཅིག་སོག་རིགས་ད་སོག་རིགས་རེད་བ། སོག་རིགས་ཁ་ཤས་ཅིག་ང་ཚོའི་གཞུང་འབྲེལ་ཐོག་ནས་སོག་རིགས་ཁ་ཤས་ཅིག་རྡ་རམ་ས་ལ་ཅིག་ཁོང་ཚོ་མ་གི་དེ་ག་གསུང་ཆོས་གནང་ས་ལ་མ། དེ་ཁྲིད་རོགས་བྱེད་ཟེར་ནས་ང་ལ་འགན་ཞིག་སྤྲད་སོང་། ཨ་ནི་ངས་ཁོ་ཚོ་མར་ཁྲིད་དེ་བྱས་ཡོང་དུས་ཨ་ནི་གསུང་ཆོས་ང་རང་གསུང་ཆོས་བཅར་དགོས་རེད་ད། ད་གསུང་ཆོས་བཅར་དགོས་ལ་སྐྱབས་མགོན་ལམ་རིམ་བཀའ་ཆོས་གནང་པའི་སྐབས་ལ་མི་རྟག་པའི་སྐབས་ལ་བཀའ་ཆོས་ཤིག་བྱུང་སོང་། དེ་དུས་སྐྱབས་མགོན་རིན་པོ་ཆེས་དེ་འདྲ་ཞིག་བཀའ་ཆོས་གནང་སོང་། མི་རྟག་པ་བཀའ་གནང་དུས་དེ་དུས་བླ་མ་ཆུང་ཆུང་ཞིག་ཡོད། བླ་མ་དེ་ཡང་སྲིད་ངོས་འཛིན་གནང་ཟེར་ཤག་བླ་མ་ཆུང་ཆུང་རེད་ད། ད་ལྟ་དགུང་ལོ་ཕལ་ཆེར་40་36ཡོད་ཀྱི་རེད་ད། ཕལ་ཆེར་40ཟིན་ཚར་ཡོད་ཀྱི་རེད། དེ་དུས་ཁོ་རང་དགུང་ལོ་7འདྲ་བོ་ཞིག་རེད་ཤག་དགུང་ལོ་7སྒང་ལ་ཡང་སྲིད་ངོས་འཛིན་གནང་ཟེར་ཤག་ཨ་ནི་སྐྱབས་མགོན་བཞུགས་ཁྲིའི་འོག་དང་འདུག་བ་ཁོ་རང་། ཨ་ནི་སྐྱབས་མགོན་མི་རྟག་པ་བཀའ་གནང་བར་དེ་བཀའ་གནང་སོང་། ད་ལྟ་གསལ་པོ་དྲན་གྱི་འདུག་ད་ལྟ་བླ་མ་དེ་དྲན་གྱི་མེད་གང་ཞིག་ད། བླ་མ་དེ་དགུང་ལོ་7རེད་ད། བཞུགས་ཁྲིའི་རེ་བ་རྒྱག་ཡ་ད་མི་འདུག་བ། དེ་བཀའ་གནང་སོང་། ད་རྦད་ཁོ་རང་ནས་ད་མི་རྟག་པ་བཀའ་གནང་པའི་སྐབས་ལ་རེད། ད་དེ་བླ་མ་ཆུང་ཆུང་དེ་ཕྲུ་གུ་ཆུང་ཆུང་དེས་བཀའ་གནང་སོང་། ད་རྗེས་མ་ཁོ་རྦད་ཆེན་པོ་ཞིག་ཁོ་རྒན་འཁོགས་རུ་ཆགས་ཡོང་སོང་ཁོས་ལབ་ཀྱི་རེད། སྔོན་མ་ལོ་མང་པོ་ཅིག་གོང་ལ་ནི་ང་ཆུང་ཆུང་ཡིན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ལམ་རིམ་བཀའ་ཆོས་གནང་སོང་ཟེར་ཅིག་དེ་འདྲ་ཅིག་ལབ་ཀྱི་རེད། འོ་དེ་ཅིག་བཀའ་གནང་སོང་། མི་རྟག་པ་གསུང་ཡ་དེ་ལ། དེ་མི་རྟག་པ་རེད། འོ་དེ་འདྲ་བྱས་ནས་ཨ་ནི་འོ་འདི་ཚོ་དགོངས་པ་བཞེས་དགོས་འདུག་བ། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་ཚོ་བྱིན་རླབས་ཆེན་པོ་རེད་བ། འོ་དེ་འདྲའི་དང་སོ་སོའི་ཉམས་མྱོང་ཤོར་ཡོད་འདི་ནང་ཚུད་ཡ་དེ་གཅིག་བྱས། ད་དེ་ནས་དགོངས་པ་བཞེས་པས་ན་ད་ནང་ང་རང་ཚོ་འདི་བ་ང་ཚོ་ནང་མི་ནང་དུ་ནང་མི་ཚོ་རེད། སོ་སོའི་སྤུན་མཆེད་དང་ནང་མི་དང་ད་ག་བར་བལྟས་པ་ཡིན་ནི། ད་མང་ཆེ་ག་ན་གིན་ གཅིག་ག་འདི་རེད་འདུག་བ། གཅིག་ག་སོ་རེད། ད་སུས་སྤུ་གུ་ཡོད་མེད་ད་ངའི་སྤུ་གུ་ག་རེ་བྱེད་ཀྱི་རེད། ངའི་སྤུ་གུ་ག་རེ་བྱེད་ཀྱི་རེད། ད་སློབ་སྦྱོང་བྱེད་ཀྱི་མི་འདུག་སློབ་སྦྱོང་བྱེད་ཀྱི་མི་འདུག་ད་སློབ་སྦྱོང་ཐོན་ཚར་སོང་ན་ལས་ཀ་རག་གི་མི་འདུག་ལས་ཀ་རག་གི་མི་འདུག་སེམས་དེ། ད་ལས་ཀ་ཅིག་རག་ཚར་སོང་ན་ཨ་ནི་ཡང་ཁོ་ད་ལྷིང་འཇགས་ཀྱི་མི་འདུག་ལྷིང་འཇགས་ཀྱི་མི་འདུག་ཟེར་ཨ་ཕོ་སེམས་དེ། དེ་འདྲ་ལབ་ཀྱི་ལབ་ཀྱི་ལ་སོ་སོ་སྐྲག་དཀའ་བོ་སྐྱེ་འགྲོ་འདུག་བ། སྐྲག་དཀའ་བོ་སྐྱེ། ཨ་ནི་ཅིག་རྒན་གོག་ཆགས་འདུག་ཨ་ནི་དེ་འདྲ་བྱས་ད་ཁོ་སྤུ་གུ་དེ་ལྷིང་འཇགས་ཚར་སོང་ཨ་ནི་ང་ཆོས་ཉམས་ལེན་བྱས་དེ་དུས་ཆོས་ཉམས་ལེན་བྱས་ཤུགས་རྫོགས་ཚར་འདུག་བ། གཟུགས་པོར་ཤུགས་མི་འདུག་བ་ད། རེད་བ། འོ་དེ་འདྲའི་བསམ་བཏང་ཡོང་དུས་བསམ་པ་དེ་ད། ལོ་200འི་གོང་ལ། ལོ་200འི་གོང་ལ་ད་ག་རང་ང་ཚོ་ནང་བཞིན་བྱུང་ཡོད་རེད། གཅིག་པ་གཅིག་རྐྱང་། རེད་བ། གཅིག་པ་གཅིག་རྐྱང་བྱུང་ཡོད་རེད། ད་ད་ལྟ་ལོ་30 40 50་དེ་ནང་བཞིན་ལོ་30 40 50་ཡོད་རེད། ཡང་སྤུ་གུ་ཆུང་ཆུང་ད་ལྟ་ཆུང་ཆུང་དེ་ཚོ་རེད་བ་ཆ་བཞག་ན་དེ་ཚོ་རེད་བ་ཆ་བཞག་ན་དེ་ཚོ་ནང་བཞིན་ཆུང་ཆུང་ཡོད་རེད་འདི་སྐབས་ཀྱི། རེད་བ། ད་འདི་སྐོར་གཅིག་པ་གཅིག་ཡང་སྤུ་གུ་ཚོས་མ་ན་ད་སེམས་ཁྲལ། སློབ་གྲྭ་ཐོན་རོགས་མ་བྱེད་པའི་སེམས་ཁྲལ། ལས་ཀ་རག་རོགས་མ་བྱེད་པའི་སེམས་ཁྲལ། ད་དུང་ལྷིང་འཇགས་རོགས་མ་བྱེད་པའི་སེམས་ཁྲལ་བྱས་ནས་དེ་ཡང་ནི་ཕ་མ་ཚོས་མ་ན་ད་ཡང་སྤུ་གུ་དོན་དུ་སེམས་ཁྲལ་བྱས་མ་ཚར་ཟེར། འོ་དེ་འདྲའི་བྱས་ནས་བེད་སྤྱོད་བྱས་ན་ད་ད་ནི་མི་འདི་ཚོ་ག་བ་ཡོད་རེད། ཁོ་རང་གི་དམིགས་ཡུལ་འགྲུབ་ཡོད་ནའི་འདྲ་འགྲུབ་མེད་ནའི་འདྲ། ངེད་ཀྱི་མ་འོངས་པའི་དམིགས་ཡུལ་མ་འོངས་པའི་དམིགས་ད་དམིགས་ཡུལ་འགྲུབ་ཡོད་མི་འདི་མི་ཁོ་རང་ཡལ་ཚར་ད་བརླག་ཚར་ད། ཁོ་མི་འདུག་ཁོ་རྦད་དེ་གསར་པ་འགྱུར་བ་ཐེབས་ཚར་རེད། ད་ད་ལྟ་ང་རང་ཚོ་མི་ཡོད་དེ་འཛམ་བུ་གླིང་འདི་ནང་ལོགས་ལ་མི་འདི་ག་ཚོད་དེ་ཐེར་འབུམ་8་རུ་བཞི་ཡོད་རེད། དེ་བི་ལིན་8་རུ་བཞི་ཡོད་རེད། ཐེར་འབུམ་8་རུ་བཞི་ཡོད་རེད། ད་ལོ་200འི་མཚམས་ལ་ཕྱིན་ཡོང་དུས་ད་ནི་མི་གཅིག་ལྷག་ཡོད་མ་རེད། ད་དོན་དག་ཐོག་ཐོག་ང་རང་ཚོ་ད་ལྟ་ཡོད་དེ་བ་གསོན་པོ་ཅིག་མཐོང་བསྡད་ཀྱི་འདུག་བ། ཅིག་ཡོད་མ་རེད། འོ་ཁོ་ཅིག་ཅིག་ན་ཤག་གཉིས་ན་ཤག་མོ་ཅིག་ཅིག་ན་ཤག་གཉིས་ན་ཤག་ཨེག་སི་ཌེན་ཊི་འདུག་བྱས་ནས་གང་ལྟར་ཡིན་རྒྱུ་དང་རྐྱེན་རྒྱུ་མཚན་འདྲ་རེ་རེ་བཤད་ནས་ཡལ་འགྲོ་རེད་ད་འཛམ་བུ་གླིང་ནང་ལ། འོ་དེ་འདྲའི་བྱས་ཤིང་ངོ་མ་ད་ལྟ་རྗེ་བཙུན་མར་པ་རེད། རྗེ་བཙུན་ར་ལོ་ཙཱ་བ་རེད། ཁོ་རང་གཉིས་ཀ་ལོ་རྒྱུས་འདྲ་བོ་འདུག་བ། ཁོ་རང་གཉིས་ཀ་ལོ། དཔེར་ན་རྗེ་བཙུན་མར་པ་འདྲ་བོ་ཆ་ན། རྗེ་བཙུན་མར་པ་བེ་ཏོ་ཀ་ར་ཅིག་ག་སོ་རེད། ད་རྒྱ་གར་ལ་ཐེངས་མ་ཐ་མ་དེ་ཆིབས་བསྒྱུར་གནང་པའི་སྐབས་ལ། ཐེངས་མ་ཐ་མ་ཆིབས་བསྒྱུར་གནང་པའི་སྐབས་ལ། ཨ་ནི་རྗེ་བཙུན་ནཱ་རོ་པ་ད་ག་ནང་ཡིན། ཅིག་ག་སོ་རེད། རྗེ་བཙུན་འདུག་སྟེ་རྗེ་བཙུན་མར་པ་དགུང་ལོ་60། 55 60་དེ་ཕེབས་ཡོད་ས་རེད། 60་དེ་ཕེབས་ས་རེད། ཕེབས་ཡོད་དུས་ཙམ་པ་ལ། དེ་ཡུམ་བདག་མེད་མ་གིས་དེ་གསུངས་འདུག་ད་བེད་ཁོ་རང་ནས་ཅིག་བླ་མ་མར་པ་ཁྱེད་རང་ཕེབས་དགོས་མི་འདུག་བ། ཁྱེད་རང་གི་སློབ་མ་ཅིག་བཏང་བཞིན་འདུག་བ། ཨ་ནི་རྗེ་བཙུན་མར་པ་དཔེ་ཞེ་ས་མ་ཞིག་གཏུམ་པོ་རེད་བ། གཏུམ་པོ་ཟེར་བ་ནི་བེད་ཁོ་རང་དྲག་པོ་རེད་བ། དྲག་པོ་ཡིན་པ་རྗེ་བཙུན་མར་པས་དེ་གསུངས་འདུག་ངའི་བླ་མ་ལ་བླ་མ་རྗེ་བཙུན་ནཱ་རོ་བཞུགས་ཡོད་རེད་ད། རྗེ་བཙུན་ནཱ་རོ་གིས་ཐ་མ་འདི་བཀའ་གནང་གི་འདུག་བ། ཨ་ནི་ཁྱེད་རང་བེད་ཁོ་རྒྱ་གར་ལ་ཡིན་ཀྱང་ཐེངས་མ་གཅིག་ཤོག་ཟེར་བཀའ་གནང་གི་འདུག་བ། འོ་འདི་ཞལ་ཏ་ཡོད་པ་ཡིན་ཙང་ཞལ་ཏ་ཟེར་བཀའ་སློབ་ཅིག་ཡོད་པ་ཡིན་ཙང་། རྗེ་བཙུན་མར་པས་འདི་གསུངས་ཙང་ངས་བླ་མ་ལ་འདི་ཞུས་མེད། ངས་དགེ་ཕྲུག་ཅིག་བཏང་དགོས་ངས་ཞུས་མེད། ང་རང་ཡིན་ངས་ཞུས་པ་ཡིན། ད་དེ་ནས་ད་དེ་འདྲའི་མེད་ནས་ཞབས་ཕྱི་ཞིག་མཉམ་དུ་ཁྲིད་རོགས་བྱས། ཁྱེད་རང་ལོ་ཡར་ཕེབས་ཡོད་རེད། ཞབས་ཕྱི་མཉམ་དུ་ཁྲིད། ངས་དགེ་ཕྲུག་ཁྲིད་ཀྱི་ཡོད་ངས་ཞུས་མེད། རྗེ་བཙུན་མར་པ་སྐུ་ཉམས་ཐད་རེད་ད། ད་འདི་ག་ལ་གནམ་གྲུ་ནི་ཡོད་མ་རེད། གྲུ་གཟིངས་ནི་ཡོད་མ་རེད། རི་ལི་ནི་ཡོད་མ་རེད། མོ་ཊ་ནི་ཡོད་མ་རེད། ད་སུ་ཞབས་ལམ་ཕེབས་དགོས་ཡོད་རེད། འོ་འདི་སྐུ་མཉེལ་པ་ཞུ་བཞིན་ཕེབས་བྱས་ཨ་ནི་བལ་ཡུལ་ལ་དང་པོ་བལ་ཡུལ་འབྱོར་གནང་རེད་བ། བལ་ཡུལ་ལ་འབྱོར་གནང་བྱས་ཨ་ནི་བལ་ཡུལ་ལ་ད་བླ་མ་དཔལ་ལྡན་པ། བླ་མ་དཔལ་ལྡན་པ་གྲུབ་ཆེན་ནཱ་རོ་པའི་གི་སློབ་མ་རེད། ཨ་ནི་རྗེ་བཙུན་མར་པའི་གི་བླ་མ་རེད། ཨ་ནི་རྗེ་བཙུན་མར་པའི་བླ་མ་དཔལ་ལྡན་པ་སྐུ་མདུན་བཅར་བྱས། ཨ་ནི་དེ་བཞིན་བླ་མ་དཔལ་ལྡན་པ་ད་ཁྱེད་རང་ག་པར་འགྲོ་ཟེར་གང་བླ་མ་རྗེ་བཙུན་མར་པ་མཇལ་ག་རྗེ་བཙུན་ནཱ་རོ་མཇལ་ག་དེ་ཡིན། རྗེ་བཙུན་ནཱ་རོ་མཇལ་ཡོད་མ་རེད། རྗེ་བཙུན་ནཱ་རོ་ད་དེ་རིང་སང་སྤྱོད་པ་ལ་གཤེགས་ཚར་རེད། སྤྱོད་པ་ལ་གཤེགས་པ་ཟེར་འདི་ཟེར་གྱི་ཡོད་རེད། སྤྱོད་པ་ལ་གཤེགས་པ་ཟེར་ན་སྔགས་ཀྱི་རྟོགས་པ་མཐོན་པོ་ཞིག་ཕེབས་དུས་མིའི་གསེང་ལ་བཞུགས་ཀྱི་ཡོད་མ་རེད། མིའི་གསེང་ལ་མ་བཞུགས་པ་བྱས། ཨ་ནི་སོ་སོའི་ཤིང་ནགས་དང་ད་གང་དག་ཡིན་པའི་ཁོང་གི་ག་ཚོད་རེད། དེ་མི་དང་མི་དེ་མི་མ་ཡིན་པའི་མི་མ་ཡིན་ཟེར་བ། མི་མ་ཡིན་གྱི་ཁྲོད་ལ་བཞུགས་ཡོད་རེད། འོ་དེ་འདྲ་བྱས་ནས་སྤྱོད་པ་ལ་གཤེགས་ཟེར་ཅིག་དེ་འདྲ་བཤད་ཡོད། ད་རྟོགས་པ་མཐོན་པོ་ཞིག་ཕེབས་དུས་གནང་ཡིན་ཡོད་རེད། ད་རྗེ་བཙུན་ནཱ་རོ་བེད་ཁོ་རང་ནི་སྤྱོད་པ་ལ་གཤེགས་ཚར་རེད་ད། སྤྱོད་པ་ལ་གཤེགས་ཚར་རེད། ད་ཁྱེད་རང་མ་མི་སུ་ཞིག་གིས་རྗེ་བཙུན་ནཱ་རོ་ག་པར་བཞུགས་ཡོད་མེད་ཧ་གོ་གི་ཡོད་མ་རེད། ཨ་ནི་ཁྱེད་རང་འགྲོ་བ་ཡིན་ནའི་རྗེ་བཙུན་ནཱ་རོ་མཇལ་ཁག་པོ་ཅིག་རེད་ཟེར། ད་ཡིན་ནའི་ཁྱེད་རང་ལོགས་ཀ་རེད། ཁྱེད་རང་རྗེ་བཙུན་ནཱ་རོའི་གི་ཞལ་སློབ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་པ་ཡིན་ཙང་ལྷག་པར་དུ་རྗེ་བཙུན་བླ་མས་ཀྱིས་ཁྱེད་རང་ལ་ཡ་ཤོག་ཟེར་ནས་ཨ་ནི་ཞལ་ཏ་ཡོད་པ་ཡིན་ན། བཀའ་གནང་ཡོད་པ་ཡིན་ན་ཏན་ཏན་བྱེད་ཀྱི་རེད། ཁྱེད་རང་ཡང་ལས་འཕྲོ་ཡོད་མཁན་གྱི་དེ་འདྲའི་སློབ་མ་ཅིག་རེད་བཀའ་གནང་ནས་ཨ་ནི་རྗེ་བཙུན་མར་པ་མར་རྒྱ་གར་ཕེབས། ད་མར་ཕེབས་ཡོང་དུས་ཙམ་པ་ལ་ད་ཚང་མ་ཁ་གཅིག་གྲགས་རེད། རྗེ་བཙུན་མར་ནཱ་རོ་ག་པར་ཡོད་པའི་ཁོ་ནི་བཞུགས་ཡོད་མེད་སུ་གཅིག་ཤེས་ཀྱི་ཡོད་མ་རེད། ཚང་མས་ག་རེ་ཤེས་ཀྱི་ཡོད་རེད། རྗེ་བཙུན་ནཱ་རོ་སྤྱོད་པ་ལ་གཤེགས་པ་རེད། འོ་དེ་ཤེས་ཀྱི་ཡོད་རེད། སྤྱོད་པ་ལ་གཤེགས་པ་ཟེར་ཙམ་པ་ད་གང་ལྟར་ཡིན་མི་མཉམ་དུ་བཞུགས་ཀྱི་ཡོད་མ་རེད། མི་མ་ཡིན་མཉམ་དུ་མི་མ་ཡིན་དུ་ཚོགས་འཁོར་བསྐོར་བྱས་མི་མ་ཡིན་གྱི་གསོལ་ཚིགས་རྒྱག་འོ་འདི་འདྲ་ཞིག་བཞུགས་ཀྱི་ཡོད་རེད། བྱས་ནས་ཨ་ནི་རྗེ་ རྗེ་བཙུན་མར་པ་ད་ག་རེ་ཡིན་ནའི་བླ་མས་ནི་ང་ལ་བཀའ་གནང་ཡོད། བཀའ་གནང་པ་ཡིན་ཙང་བླ་མའི་བཀའ་ལ་འཁྲུལ་བ་ཡོད་མ་རེད་ཟེར་ན་ནི་མུ་མཐུད་ནས་ཕེབས་བྱས། ཨ་ནི་ད་ག་ནས་དེ་འདྲའི་གཟིགས་སྣང་མང་པོ་བྱུང་བ་རེད། གཟིགས་སྣང་གཅིག་ལ་ག་རེ་བྱུང་བ་རེད། གཟིགས་སྣང་གཅིག་ལ་ཐང་སྟེང་ཆེན་པོ་གཅིག་སྒང་ལ་བད་ཁོ་རང་ནས་གཅིག་བྱ། བྱ་མང་བྱ་ཆུང་ཆུང་བྱ་ཆུང་བྱིའུ། བྱིའུ་མང་པོ་ཐང་སྟེང་སྒང་ལ་བབས་ནས་ཨ་ནི་གཅིག་ཟ་བསྡད་པ་ཞིག་མགོ་འཁོར་ནས་གཅིག་ཟ་བསྡད་པ་ཞིག་དེ་ནས་འོ་དེ་ད་བྱིའུ་སྟོང་ཕྲག་མང་པོ་ཡོད་བསྡད་པ་ཅིག་ཁོ་རང་གཅིག་མ་གི་ནང་གཅིག་འགྲོ་བསྡད་ནས་གཅིག་ཟ་བསྡད་ནས། ད་དེ་ནས་བྱིའུ་ཆེ་བ་ཅིག་སླེབས་བྱས། བྱིའུ་ཆེ་བ་ཞིག་སླེབས་ཏེ་མར་ཕེབས་བྱས་བྱིའུ་རེ་རེ་བཀྱག་འགྲོ་གི་ཡོད་རེད་ད། བྱིའུ་ཆེ་བ་དེ་ཆུང་བ་ཟ་ཡ་རེད་བ་ད། ཆུང་བ་བཀྱག་འགྲོ། ཆུང་བ་རེ་རེ་བཀྱག་འགྲོ་གི་རེད། བྱིའུ་གཞན་པ་ཚོ་ཧ་གོ་གི་ཡོད་མ་རེད། ཆུང་བ་བཀྱག་གི་ཡོད་པ་ཧ་གོ་གི་ཡོད་མ་རེད། ད་རྗེ་བཙུན་མར་པས་དེ་གཟིགས་རེད་བ། དེ་གཟིགས་འདུག་ཨ་ནི་འདི་གིས་ག་རེ་འཆི་བ་མི་རྟག་པ་དྲན་གནང་རེད། རྗེ་བཙུན་མར་པ་ལ་འཆི་བ་མི་རྟག་པ། ད་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡོད་པའི་མི་ཚང་མ་བྱིའུ་ནང་བཞིན་བྱས། བྱིའུ་ནང་བཞིན་བྱས་གཅིག་མགོ་རུ་འཁོར་ནས་གཅིག་ཟ་སྟེ། དེའི་ནང་ནས་དེ་ང་ཚོ་མ་ཟེར་ནས་ལས་གཤིན་ཟེར་བ་ད་ལས་གཤིན། འོ་ད་ལས་གཤིན་འདི་གི་ཨ་ནི་ཅེ་ཁ་སོ་རེད། ལས་གཤིན་གྱི་ད་མི་རེ་རེ་ག་ད་ང་ལ་མི་རེ་རེ་ག་ད་སྲོག་བྲལ་འགྲོ་གི་ཡོད་རེད། མི་རེ་ད་གཅིག་གཅིག་གྲོངས་སོང་གཉིས་གྲོངས་སོང་ལབ་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་སྙིང་རྗེ་ལབ་པ་སྙིང་རྗེ་ཟེར་རྒྱུ་ག་རེ་སོ་སོ་ཤི་ཡོད་ཧ་གོ་གི་ཡོད་མ་རེད། འོ་ད་ཕ་གི་ཅིག་ཁ་སོ་རེད། ཕ་གི་ཟ་ཡ་ཅིག་ལ་མགོ་རུ་ཅིག་འཁོར་བསྡད་པ་ནང་བཞིན་རེད། སོ་སོ་བད་ཁོ་རང་ནི་གཟུགས་པོ་དེ་མགོ་རུ་ཅིག་འཁོར་བྱས་ཤི་གི་ཡོད་དྲན་གྱི་ཡོད་མ་རེད། སྙིང་རྗེ། ཅིག་སྙིང་རྗེ། ད་ཕ་གི་གྲོངས་ད་སྐྱོ་བོ་ཞིག་གྲོངས་སོང་ལ་ས། སོ་སོ་ག་འདྲས་གྲོངས་ཡོད་ཧ་གོ་གི་ཡོད་མ་རེད། ཧ་གོ་ཡོད་མ་རེད་ད། ཁ་སང་ཨ་ཅག་ལགས་ཅིག་ད་བད་གྲོངས་བད་ལས་ལོ་ཞིག་གྲོངས་སོང་། ད་འདི་བར་དུ་ཏོག་ཙམ་མ་སྐྱིད་པ་རེ་ཡོད་རེད་དེ། ཡིན་ན་ཡང་སོ་སོ་འགུལ་སྐྱོད་རྒྱག་ཐུབ་ཡ་དང་ནི་ད་འགའ་ཤས་ད་བར་དུ་ལོ་གཉིས་གསུམ་བཞི་ལྔ་ཉལ་ཁྲི་ནང་བད་ཁོ་ད་vegetative state ཟེར་འདུག་བ། གོང་མ་ཡོང་གི་འདུག vegetative state ཡོང་གི་འདུག་ད་ག་ནས་བད་འགུལ་སྐྱོད་རྒྱག་ད་མི་རེད་མ་རེད་ཟེར་དེ་འདྲ་ཞིག་མྱངས་དགོས་འདུག་བ། སོ་སོའི་མྱངས་རྣམ་རོལ་ད་ག་འདྲས་བྱས་ནས་ཡིན་འགྲོ་ལབ་ཐུབ་ཡོད་མ་རེད། ཕར་ཕྱོགས་སྙིང་རྗེ་ད་དཀའ་ངལ་དེ་འདྲས་འཕྲད་སོང་ཟེར། སོ་སོ་དེ་འདྲས་ཆགས་ཡོང་བས་ང་ག་འདྲས་དེ་འདྲས་ཆགས་ཡོང་ལབ་ཐུབ་ཅེས་ཡོད་མ་རེད། འོ་ད་ཁོས་སྐད་ཆ་སྡུག་ཅག་དེ་བཤད་ཀྱི་འདུག་ད་བད་དེ་ག་ཚོད་རེད། རྟེན་འབྲེལ་བྱུང་བའི་སྐད་ཆ་ཁྱད་མཚར་པོ་དེ་བཤད་ཀྱི་འདུག་ཟེར་ཡོད་མ་རེད། དངོས་གནས་སུ་ལ་ག་རེ་སུ་ལ་ག་རེ་བྱུང་སུ་ལ་ག་རེ་མ་བྱུང་ཏན་ཏན་ཡོད་མ་རེད་བ། འོ་འདི་ཡིན་པ་ཡིན་ཙང་འོ་འདི་ག་ནི་རྗེ་བཙུན་མར་པ་གིས་འོ་ད་འདི་འཆི་བ་མི་རྟག་པ་རེད། བྱ་རེ་རེ་བྱ་ཆེ་བ་དེ་རེ་རེ་མར་འཁྱེར་བྱས་ནི་བྱ་ཆུང་བ་རེ་རེ་འཁྱེར་འགྲོ་འདུག་བ། དེ་འཆི་བ་མི་རྟག་པ་མི་རེ་གྲོངས་འགྲོ་གི་ཡོད་རེད་བ། འོ་འདི་བད་ཁོ་རང་ནི་དེ་འཆི་བ་མི་རྟག་པ་བསྟན་གནང་གི་ཡོད་རེད། འོ་ད་འདི་ག་ནི་འཆི་བ་མི་རྟག་པ་ཞིག་ན་ད་རྗེས་མ་ཐ་མ་ཐ་མ་རྗེ་བཙུན་མར་པ་རྗེ་བཙུན་ནཱ་རོ་ཞལ་གཟིགས་པའི་སྐབས་ལ། རྗེ་བཙུན་ནཱ་རོ་ཞལ་གཟིགས་པའི་སྐབས་ལ་ནི་རྗེ་བཙུན་མར་པ་གིས་ད་ག་ནི་ཡིན་ཅིག་ག་རེ་ཟེར་ད་རྗེ་བཙུན་ནཱ་རོ་ཟེར་སྐུ་ངལ་ཞེ་པོ་འཕྲད་རེད། ད་ནི་ངས་ལོ་རྒྱུས་སྟབས་བདེ་པོ་བཤད་རེད་མ་གཏོགས་དེའི་ནང་སྐུ་ངལ་ཞེ་པོ་འཕྲད་རེད། ད་ཞབས་དེ་གི་ཚང་མ་ཞབས་ཀྱི་ཞབས་ལྷམ་ཅིག་ཕར་དོན་ནས་ཞབས་ཀྱི་མཐིལ་ལ་རྦད་དེ་ཆུ་ལྒང་བསགས། འོ་དེར་ད་དུང་ཕེབས་ཡོད་རེད། འོ་དེ་ཕེབས་ཡོད་རེད། ཞལ་སྐོམ། སུ་ཟིན་མེད། ད་དུང་ས་ཆ་འདི་ལ་ཡོད་རེད་ཟེར་ནས་ཨ་ནི་གཅིག་འཐེན་ད་འགྲིག་འདུག་བ། ས་ཆ་འདི་ལ་ཡོད་རེད་ཟེར་ཡོད་མ་རེད་ད། ད་ག་བ་ག་བ་ད་ག་ནང་ཡིན་ཅིག་ག་ཚོད་རེད། ནག་ཁུང་ནང་འབར་ཉོན་རྒྱབ་པ་ནང་བཞིན་ཕེབས་ཀྱི་ཡོད་རེད། ག་བ་ག་ས་ད་ང་ཚོ་ཞེ་ས་མ་ཤོད་ན་ད་བད་མི་བད་ང་རང་ཚོ་ད་བད་ཆོས་པའི་གི་རྟོགས་པ་མཐོན་པོའི་གི་ཕྱག་ལས་རེད་མ་གཏོགས་ང་ཚོ་མི་སྒྱུ་མ་རེད་ཟེར་ན་སྨྱོན་པ་རེད་ཟེར་གྱི་རེད་བ་ད། འོ་དེ་ལས་ད་ལྟ་ཕེབས་ཀྱི་ཡོད་རེད། མཐའ་མ་དེ་རྗེ་བཙུན་ནཱ་རོ་ཞལ་གཟིགས་རེད་བ། རྗེ་བཙུན་ནཱ་རོ་ཞལ་གཟིགས་ཡོད་འདི་ལ་ལོ་རྒྱུས་ཏོག་ཙམ་གསན་དགོས་རེད། ཡག་པོ་ཡོད་རེད། འོ་འདི་སེམས་པ་བག་ཆགས་ཁྱད་པར་ཅན་བཞག་གི་རེད་བ། རྟོགས་པའི་དངོས་གནས་ཆོས་ཉམས་ལེན་དཀའ་སྤྱད་མཛད་ནས་ཆོས་ཉམས་ལེན་གནང་མཁན་ཚོས་ག་འདྲས་གནང་ཤག་རྗེ་བཙུན་མར་པ་གིས་རྗེ་བཙུན་ནཱ་རོ་གཟིགས་ཡོང་དུས་ཙང་མཐའ་མ་རྗེ་བཙུན་ནཱ་རོ་རྗེ་བཙུན་མར་པས་རྗེ་བཙུན་མར་པ་ལ་འཁྱུད་གནང་བྱས་རེད་བ། འཁྱུད་གནང་བྱས་ད་སྤུ་གུ་གི་བད་ཁོ་རང་ཕ་མ་རྒྱུན་རིང་པོ་མ་ཐུག་དུས་འཐམས་ནས་རྗེ་བཙུན་ནཱ་རོ་བད་རྗེ་བཙུན་མར་པ་ད་ག་རང་དྲན་པ་ཐོབ་གནང་རེད། ད་ཕལ་ཆེར་ཟླ་བ་མང་པོ་སྐུ་ལས་བསྐྱོན་གནང་ནས་རྩེ་ག་དུ་ག་བ་ཡོད་མེད་ཧ་གོ་གི་ཡོད་མ་ཡོད་པ་ཧ་གོ་ན་འགྲིག་འདུག་ཟླ་བ་འགོར་ནས་འགོར། ཧ་གོ་ན་ས་ཅིག་ལ་ཡོད་རེད་ཟེར་ནས། དེ་འདྲ་བཞིན་རྩེ་ག་ཕེབས། ད་བླ་མས་ཀྱི་བཀའ་གནང་བ་ད་ག་རང་ཡིད་ཆེས་བྱས་ནས་ད་བླ་མ་མཇལ་གྱི་རེད་ཟེར་ནས་འདུག་ཕེབས་བྱས། ཨ་ནི་རྗེ་བཙུན་ནཱ་རོ་གིས་རྗེ་བཙུན་མར་པ་བད་ཁོ་རང་ནས་སོ་སོའི་གི་པང་པ་སྒང་ལ་འདུག་ཉར་གནང་བྱས་ར་དབུ་དེ་པང་པ་སྒང་ལ་ཉར་གནང་བྱས། ཨ་ནི་འདུག་སེ་གསོས་གནང་ར་བ། གསོས་གནང་བྱས་ཨ་ནི་གསོས་ནས་ཨ་ནི་རྗེ་བཙུན་མར་པས་ཀྱི་བད་ཁོ་རང་ནས་རྗེ་བཙུན་ནཱ་རོ་གིས་འདི་གསུངས་པ་རེད། རྗེ་བཙུན་ནཱ་རོ་གིས་ཨ་ནི་དཀྱིལ་འཁོར་བསྟན་གནང་། ད་འདི་དཀྱིལ་འཁོར་འདུག་བ། དེ་འདི་ག་ཚོད་རེད། ལ་གོ་ག་ལ་དཀྱིལ་འཁོར་དྲངས་ན་བཞག་གནང་འདུག་འདི་ནང་བཞིན་བྱས་ནས་རྫུ་འཕྲུལ་གྱི་དཀྱིལ་འཁོར་བསྟན་གནང་བྱས། ཨ་ནི་རྗེ་བཙུན་མར་པས་རྗེ་བཙུན་འདི་ག་ཚོད་རེད། རྗེ་བཙུན་ནཱ་རོ་གིས་རྗེ་བཙུན་མར་པ་ལ་ད་ཁྱེད་རང་དཀྱིལ་འཁོར་ལ་ཕྱག་འཚལ་གྱི་ཡིན་པ། དཀྱིལ་འཁོར་ལ་ཕྱག་ངོ་འཚལ་གྱི་ཡིན་པ། བླ་མ་ལ་ཕྱག་ངོ་འཚལ་གྱི་ཡིན་པ་གསུངས་པ་རེད། ཨ་ནི་རྗེ་བཙུན་མར་པས་ཀྱིས་ཨོ་ད་དཀྱིལ་འཁོར་དེ་བླ་མའི་གི་རྫུ་འཕྲུལ་དེ་ནི་དེ་འདྲའི་གནང་བ་རེད། དེ་ང་ཚོ་ཡ་མཚན་བྱེད་ཡ་ནི་ཡོད་མ་རེད། དཀྱིལ་འཁོར་ལ་ཕྱག་དང་པོ་ཕུལ་བ་རེད། རྗེ་བཙུན་ནཱ་རོ་གིས་ཨོ་ད་བད་ཁོ་རང་ཏེ་རྟེན་འབྲེལ་འཆུག་སོང་གསུངས་པ་རེད། དེ་དེ་འདྲ་བྱུང་སོང་། དཀྱིལ་འཁོར་དེ་ཡང་བྱུང་ས་དེ་བླ་མ་རེད། རེད་བ། ཨ་ནི་འདི་བྱས་ཨ་ནི་རྗེ་བཙུན་ནཱ་རོ་རྗེ་བཙུན་མར་པ་ཡབ་རུ་མཚན་བྱས། སྔོན་མ་རྗེ་བཙུན་ནཱ་རོའི་བླ་མ་འདུག་སེ་རྩེ་ག་ཐེབས་པའི་སྐབས་ལ། བས་ཁོ་རང་ནི་ཅིག་ཤིང་སྡོང་གི་སྒང་ལ་དཀྱིལ་འཁོར་དུ་ཤར་ཡོང་གི་རེད། དཀྱིལ་འཁོར་ཤར་དགོས་དེ་རྗེ་བཙུན་ནཱ་རོ་རྗེ་བཙུན་མར་པས་ཕྱག་འཚལ་གྱི་ཡོད་མ་རེད། བླ་མ་མ་མཇལ་ན་ང་དཀྱིལ་འཁོར་མཇལ་ནས་ཅིག་དཀྱིལ་འཁོར་ནང་ལོགས་ལྷ་དང་ཚང་མ་ཡོད་རེད། སངས་རྒྱས་ཚང་མ་མཇལ་གྱི་ཡོད་རེད། མཇལ་གྱི་ཡོད་རེད་དེ་དཀྱིལ་འཁོར་མཇལ་ནས་ཅིག་ང་ཕྱག་འཚལ་གྱི་མེད། ངས་བླ་མ་མ་མཇལ་བར་དུ་ཕྱག་འཚལ་གྱི་མེད། བླ་མ་གཙོ་བོ་ཡིན། འདི་གསུང་གི་ཡོད་རེད། ཨ་ནི་རྗེ་བཙུན་མར་པ་རྗེ་བཙུན་མར་པ་ཨ་ཁྱེད་ས་ང་ག་རེ་བྱས་པ་རེད། སྔོན་མ་དཀྱིལ་འཁོར་དངོས་སུ་ང་མཇལ་བ་རེད། མཇལ་དུས་ངས་བས་ཕྱག་འཚལ་ཡོད་མ་རེད། ངས་བླ་མ་བས་གལ་ཆེ་བརྩི་གི་ཡོད་རེད། ད་ལྟ་ག་རེ་བདུད་ཀྱི་ཆོ་འཕྲུལ་འདྲ་པོ་ཞིག་ན་ག་རེ་ཡིན་ན་ང་ལ་བས་གནོད་པ་བཟོས་ནས་ངས་བས་དཀྱིལ་འཁོར་ངོ་ལ་ཕྱག་འཚལ་དེ་བས་ནོར་ཤག་ཟེར་ན་ཨ་ནི་རྗེ་བཙུན་ནཱ་རོ་གིས་འདི་བཀའ་གནང་རེད་བ། འདི་གཅིག་བྱས། ཨ་ནི་དེ་ནས་རྗེ་བཙུན་མར་པ་གིས་རྗེ་བཙུན་ནཱ་རོ་ལ་ད་གསེར་གྱི་འབུལ་བ་ཆ་ཚང་ཕུལ་རེད། གསེར་གྱི་འབུལ་བ་ཆ་ཚང་ཕུལ་བྱས་ནས་གསེར་གྱི་འབུལ་བ་དེ་རྗེ་བཙུན་ནཱ་རོ་གིས་བས་དེ་ཕྱག་བཞེས་ནས་ཆ་ཚང་བས་གཡུག་གཏོར་གནང་གཡུག་གནང་རེད་བ། གཡུག་གནང་ནས་ཨ་ནི་རྗེ་བཙུན་མར་པའི་སྐུ་ལས་ག་ཚོད་སྐྱོན་ཡོད་རེད། ད་བོད་ནས་གསེར་དེ་བསྣམས་ཕེབས་རེད་བ། ད་དེ་ཞལ་ལག་མཆོད་ཡོད་མར་ཞབས་སྡོད་ཡོད་རེད། ཆུ་ཁང་གསོ་ཡོད་རེད། ཚ་བ་ཀེ་ར་དེ་འདྲས་ཕེབས་ཀྱི་ཡོད་རེད། འདི་ནས་གསེར་བསྣམས་བླ་མ་ལ་ཕུལ་ཡག་གི། ཨ་ནི་འདི་བླ་མས་འདུག་གཏོར་རེད་འདི་བསམ་པ་ལ་རྗེ་བཙུན་ནཱ་རོ་རྗེ་བཙུན་མར་པ་ཏེས་ཕངས་སྣང་བྱུང་ད། ཨ་ཙི་ངས་དཀའ་ལས་འདི་ག་རྒྱག་ནས་འཁྱེར་ཡོང་པ་ཡིན། བླ་མས་བས་དེ་གཡུག་གནང་སོང་ཨ་ཟེར་ནས་ཕངས་སྣང་རུ་འཁྲུངས་དུས་ཨ་ནི་རྗེ་བཙུན་ནཱ་རོ་འདི་ལམ་སང་ཐུགས་དེ་ག་མངོན་ཤེས་མཁྱེན་གྱི་རེད་བ། མཁྱེན་ཡོང་དུས་ཨ་ནི་རྗེ་བཙུན་ནཱ་རོ་གི་བས་ག་རུ་ས་ལ་བས་ཞབས་བསྡམས་གནང་བྱས། ས་ལ་བསྡམས་པའི་གཡས་གཡོན་ཚང་མ་ལ་གསེར་ཆགས་པ་རེད། གཡས་གཡོན་ཚང་མ་ལ་གསེར་ཆགས་བྱས། ང་ལ་ཁྱེད་རང་གི་གསེར་གྱི་དགོས་པ་ཡོད་མ་རེད། ཁྱེད་རང་གསེར་དགོས་འདུག་དེ་ཚང་མ་གསེར་རེད། ཁྱེད་རང་གསེར་ཁྱེར་ནས་མང་པོ་ཁྱེར་མ་ཉུང་ཉུང་རེད། ཁྱེད་རང་གསེར་དགོས་ཀྱི་འདོད་པ་ཡོད་ན་དེ་ཚང་མ་གསེར་རེད་ལྟ་དང་། རྗེ་བཙུན་མར་པས་ཟེར་དེ་ཚང་མ་གསེར་རེད་དེ་རེད་བ། ཨ་ནི་དེ་ནས་བྱས་ནས་རྗེ་བཙུན་དེ་ག་ཚོད་རེད། རྗེ་བཙུན་ནཱ་རོ་པས་རྗེ་བཙུན་མར་པས་ད་ལོ་རྒྱུས་ཚང་ཞུས་རེད། སྔོན་མ་ཨ་ནི་དེ་འདྲའི་ཐང་དེ་འདྲའི་ཅིག་ག་ལ་བྱིའུ་མང་པོ་དེ་འདྲ་མཐོང་སོང་། ཨ་ནི་བྱིའུ་དེ་འདྲ་བྱེད་ཀྱི་འདུག་དེ་ག་ཚང་མ་རྗེ་བཙུན་ནཱ་རོའི་གི་བླ་མའི་གི་ཆོ་འཕྲུལ་རེད་འདུག་བ། བླ་མའི་གི་ཆོ་འཕྲུལ། ད་གཙོ་བོ་ཁ་སང་རྗེ་བཙུན་མར་པ་ང་ཚོ་ཞེ་ས་མ་ཞུ་ན་ད་ལྟ་ལས་སྒྲིབ་སྦྱངས་ནས་བས་རྟོགས་པ་འཕེལ་འགྲོ་ཡག་གི་འདི་གི་ཨ་ནི་ཆ་རྐྱེན་དེ་ལ་རྗེ་བཙུན་ནཱ་རོའི་གི་ཆེད་དུ་གཉེར་ནས་ཨ་ནི་བས་ཞལ་གཟིགས་མ་བྱུང་བ་བྱས། ཨ་ནི་རྣམ་འགྱུར་འདྲ་མ་འདྲ་བསྟན་གནང་། སྤྲུལ་པ་འདྲ་མ་འདྲ་བསྟན་གནང་བྱས། དེའི་ཐོག་ནས་ཨ་ནི་མི་རྟག་པ་སྒོམ་གནང་ཡ་དང་། ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་སྒོམ་ཡ་དང་། དེ་ག་ཚང་མ་ང་རང་ཚོ་ཞེ་པོ་ད་ལམ་རིམ་སྒོམ་ཡ་ཚང་མ་ལ་བློ་ལྡོག་རྣམ་བཞི་ལམ་རིམ་སྒོམ་ཡ་ཚང་མ་ལ་འདུག་བྱས་ནས་ད་ལྟ་གཟིགས་སྣང་དེ་མང་པོ་སྤྲུལ་གནང་བྱས། དེའི་ཐོག་ནས་ཨ་ནི་རྗེ་གི་རྟོགས་པ་འཁྲུངས་ནས་རྟོགས་པ་འཁྲུངས། ཨ་ནི་ཐ་མ་བླ་མ་མཇལ་རེད་བ། འོ་ད་དེ་ལོ་རྒྱུས་མང་པོ་ཡོད་རེད། ད་དུང་ལོ་རྒྱུས་དཔེ་བྱས་གནད་འགག་ཆེན་པོ་དེ་མང་པོ་ཡོད་རེད། ད་ཞུ་མོ་བྱས། ད་གཟོད་ད་དེ་ཨ་ལས་དང་པོ་འཆི་བ་མི་རྟག་པ་དེ་ཡིན། ད་དེ་མི་རྟག་པ་རགས་པ་དེ་བཤད། ད་མི་རྟག་པ་ཕྲ་མོ་དེ་སང་ཉིན་ཞུ་འགྲིག་འདུག་ད་ང་ཚོ་ཏོག་ཙམ་མགྱོགས་སུ་ཁྱེར་ཐེབས་དགོས་ཡོད་རེད། ད་ག་རེ་ཟེར་དེ་སྟོང་ཉིད་ལྟ་བ་ཆ་ཚང་འགྲོ་དགོས་ཡོད་རེད། བྱང་ཆུབ་སེམས་ཆ་ཚང་འགྲོ་དགོས་ཡོད་རེད། འོ་འདུག་བྱས་ནས་འོ་འདུག་སེ་ལགས་སོ། ད་དེ་ནས་འོ་ད་ད་ག་ཡིན། ད་ནི་ཅིག་ང་ཚོ་མཇུག་ཏུ་བརྒྱབ་པ་དེ་ང་ཚོ་བསྔོ་བ་སྨོན་ལམ་ཅིག་འདོན་ན། ད་ཤོག་གྲངས་62། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་གནོད་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་འདི་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེའི་མཐུ་ལས་ཚེ་རབས་ཀུན་ཏུ་བདག། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་གྲུབ། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་གེགས་དུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་ན། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྨོན་ལམ་ཐོབ་པའི་རྒྱལ་བའི་བསྟན་པ་ལ། ཁུ་བོའི་རྣལ་འབྱོར་སྲོག་ཤིང་སྲོག་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་ནི་སྤྱོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་